ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས། འདི་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་རྒྱལ་པོ་བདེ་བའི་ཁ་ལོ་སྒྱུར་བ་བླ་ན་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས། འདི་དེ་བཞིན་གཤེགས་པ་འདི་ནི་བསོད་ནམས་དག་གིས་རྒྱུད་བསྟན་པ་དགེ་བའི་སྲིད་པས་བརྒྱན་པ་བསོད་ནམས་ཀྱི་གཏེར་རྣམས་རྒྱས་ཤིང་དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ་མཚན་རྟགས་ཀྱི་མེ་ཏོག་རྒྱས་པ་བརྗིད་རིན་པོ་མཐོང་དང་མི་ལྡན་པ་མེད་པ་འདོད་པས་མོས་པ་རྣམས་ལ་མངོན་པར་དགའ་བ་ཤེས་རབ་ཟིལ་གྱིས་མི་ནོན་པ་སྟོབས་རྣམས་ལ་བརྩེ་བ་སེམས་ཅན་ཐམས་ཅད་ཀྱི་སྟོན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡང་འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་མྱ་ངན་གྲོལ་བ་རྣམས་ཀྱི་དེད་དཔོན་ཡེ་ཤེས་དཔག་ཏུ་མེད་པ་སྤོབས་པ་བསམ་གྱིས་མི་ཁྱབ་པ་བསོད་ནམས་ཡང་སྙིང་པོ་ཀུན་ཁྱབ་ལྟ་བས་ཆོག་མི་ཤེས་པ་ཀུན་བཟང་པོ་མེད་པ་འདོད་པ་དག་གིས་མ་གོས་པ་སུ་དག་གིས་ཉེ་བར་མ་སུ་མེད་པ་དག་དང་མ་འདྲེས་པ་སྡུག་བསྔལ་དག་ལས་རྣམ་པར་གྲོལ་བ་ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ་བ་ཁམས་རྣམས་དང་མི་སྐྱེ་མཆེད་རྣམས་དམ་པར་འདུས་པ་རྣམས་ཤིན་ཏུ་བྱེད་པ་ཡོངས་སུ་འདུ་བ་དག་ལས་རྣམ་པར་སྲིད་པ་ལས་གྲོལ་བ་ཆུ་བོ་ལས་བརྒལ་བ་ཡེ་ཤེས་ཡོངས་སུ་རྫོགས་པ་འདས་པ་དང་མ་བྱོན་པ་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ་མྱ་ངན་ལས་འདས་པ་ལ་མི་ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ་སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་སྟེ། འདི་དག་ནི་ཆེ་བའི་ཡོན་ཏན་ཡང་དག་པ་རྣམས་སོ། དམ་པའི་ཆོས་ནི་ཐོག་མ་དགེ་བ་བར་དུ་དགེ་བ་ཐ་མ་དགེ་བ་དོན་བཟང་པོ་ཚིག་འབྲུ་བཟང་པོ་མ་འདྲེས་ཡོངས་སུ་རྫོགས་པ་ཡོངས་སུ་དག་པ་ཡོངས་སུ་བྱང་བ་བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས་པ་ཡང་དག་པར་གནས་མེད་པ་འདུ་བྱེད་པ་མེད་པ་ཉེ་བར་སྟོན་པ་འདི་དུལ་བ་ལ་འདུན་པ་མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པ། བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འདུལ་བ་ལ་ལེགས་པར་བསྟན་པ་ངེས་པར་འབྱུང་བ་རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ་མི་སྟོན་པ་མི་ཤེས་འགྱུར་བར་བྱེད་པའོ། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ་རིགས་པར་ཞུགས་པ་དྲང་པོར་ཞུགས་པ་མཐུན་པར་ཐལ་མོ་སྦྱར་བའི་དབུས་སུ་གྱུར་པ་ཕྱག་བྱ་བའི་དབུས་སུ་གྱུར་པ་བསོད་ནམས་ཀྱི་ཡུལ་ཡོངས་སུ་གྱུར་པ་ཆེན་པོ་སྦྱིན་པའི་གནས་སུ་ཀུན་ཏུ་སྦྱིན་པའི་གནས་སུ་གྱུར་པ་ཆེན་པོའོ། སེམས་ཅན་ཐམས་ཅད་དུས་རྟག་པར་བླ་མ་ལ་སྐྱབས་སུ་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དཔའ་བོའི་སྡེ་ལ་ཕྱག་འཚལ་ལོ། དཔའ་སྐྱེས་ལ་ཕྱག་འཚལ་ལོ། རིན་ཆེན་མེ་ལ། རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། ཐུབ་དབང་བདེ་འོད་ལ་ཕྱག་འཚལ་ལོ། རིན་ཆེན་ཐར་པ་ལ་ཕྱག་འཚལ་ལོ། དྲི་མ་མེད་པ་ལ་ཕྱག་དཔའ་བྱིན་ལ་ཕྱག་འཚལ་ལོ། ཚངས་པ་ལ་ཕྱག་འཚལ་ལོ། ཚངས་པས་བྱིན་ལ་ཕྱག་འཚལ་ལོ། ཆུ་ལྷ་ལ་ཕྱག་ཆུ་ཡི་ལྷ་ལ་ཕྱག་འཚལ་ལོ། དཔག་བསམ་ལ་ཕྱག་འཚལ་ལོ། ཙན་དན་དཔལ་ལ་ཕྱག་འཚལ་ལོ། གཟི་བརྗིད་ཕྱག་འཚལ་ལོ། མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ། སྲེད་མེད་ཀྱི་བུ་ལ་ཕྱག་འཚལ་ལོ། མེ་ཏོག་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་ལ་ཕྱག་ནོར་བུ་ལ་ཕྱག་འཚལ་ལོ། དྲན་པའི་དཔལ་ལ་ཕྱག་འཚལ་ལོ། འཛིན་པ་ཤིན་ཏུ་ཡོངས་གྲགས་ལ་ཕྱག་འཚལ་ལོ། དབང་པོ་ཏོག་གི་རྒྱལ་མཚན་གྱི་རྒྱལ་པོ་ལ། ཤིན་ཏུ་རྣམ་པར་གནོན་པའི་དཔལ་ལ་ཕྱག་འཚལ་ལོ། གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག་འཚལ་ལོ། རྣམ་པར་གནོན་པའི་ཞི་བའི་དཔལ་ལ། ཀུན་ནས་རྣམ་པར་རྒྱལ་བའི་དཔལ་ལ་ཕྱག་འཚལ་ལོ། རིན་ཆེན་པདྨོ་རྣམ་པར་གནོན་པ་ལ་ཕྱག་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨའི་གདན་ལ་རབ་ཏུ། སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་དག་ལ་སོགས་ཏེ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་རྫོགས་པའི་སངས་རྒྱས་གང་ཇི་སྙེད་ཅིག་བཞུགས་ཏེ་སོ་ཞིང་གཤེགས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་དགེ་བ་འདི་དང་དགེ་བ་ཐ་མ་མ་བྱས་པ་ནི་འཁོར་བ་ན་འཁོར་བའི་སྐྱེ་གནས་ཐམས་ཅད་དུ་སྡིག་པའི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིད་པ་ལ་རྗེས་སུ་ཡི་རང་བ། མཆོད་རྟེན་གྱི་དཀོར་རམ་དགེ་འདུན་གྱི་ཕྱོགས་བཅུའི་དགེ་འདུན་གྱི་དཀོར་འཕྲོག་པ་དང་འཕྲོག་ཏུ་བཅུག་པ་དང་འཕྲོག་པ་ལ་མཚམས་མེད་པ་ལྔ་ཡི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིད་པ་ལ་རྗེས་སུ་མི་དགེ་བ་བཅུའི་ལས་ཀྱི་ལམ་ཡང་དག་པར་བསླབ་པ་ལ་འཇུག་འཇུག་ཏུ་སྩལ་བ་དང་འཇུག་པ་ལ་རྗེས་སུ་ཡི་རང་བ། ལས་ཀྱི་སྒྲིབ་པ་གང་གིས་བསྒྲིབས་ནས་བདག་སེམས་ཅན་དམྱལ་བར་མཆི་བ། དུད་འགྲོའི་སྐྱེ་གནས་སུ་མཆི་བའམ་ཡི་དྭགས་ཀྱི་ཡུལ་དུ་མཆི་བའམ་ཡི་དྭགས་འཁོར་དུ་སྐྱེ་བའམ་ཀླ་ཀློ། ལྷ་ཚེ་རིང་པོ་རྣམས་སུ་སྐྱེ་བའམ། དབང་པོ་མ་ཚང་བར་འགྱུར་བའམ། ལྟ་བ་ལོག་པར་འཛིན་པར་འགྱུར་བའམ། སངས་རྒྱས་འབྱུང་བ་ལ་ཉེས་པ་མི་དགེ་བའི་རྒྱུ་བས། འདི་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་སྐུ་ཡེ་ཤེས་སུ་གྱུར་པ། སྤྱན་དུ་གྱུར་པ། དབང་དུ་གྱུར་པ། མཚན་མར་གྱུར་པ། མཁྱེན་པས་གཟིགས་པ་འདི་དག་གི་སྤྱན་སྔར་མཐོལ་ལོ། མི་འཆབ་བོ། མི་སྦེད་དོ། སླན་ཆད་ཀྱང་ཕྱིན་ཆད་སྡོམ་པར་བགྱིད་ལགས་སོ། སངས་རྒྱས་བཅོམ་ལྡན་འདས་འདི་དག་ཐམས་ཅད་བདག་ལ་དགོངས་སུ། བདག་གིས་དགེ་བ་འདི་དག་སྐྱེ་བ་ཐོག་མ་དང་ཐ་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་གཞན་དག་ཏུ་སྦྱིན་པ་ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ་སའི་ཁམས་ཅི་ཙམ་འཚལ་བའི་དགེ་བའི་རྩ་བ་གང་ལགས་པ། བདག་གིས་ཚུལ་ཁྲིམས་བསྲུངས་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚངས་པར་སྤྱོད་པའི་དགེ་བའི་རྩ་བ་གང་ལགས། བདག་གིས་སེམས་ཅན་ཡོངས་སུ་སྨིན་པར་བགྱིས་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་དགེ་བའི་རྩ་བ་གང་ལགས་པ། འདི་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ཏེ་བསྡོམས་ནས་བླ་ན་གོང་ན་མ་མཆིས་པ་ན་གོང་མའི་གོང་མ་བླ་མའི་བླ་མ་ཡོངས་སུ་བསྔོ་བས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་བྱོན་པའི་བསྔོ་བར་འགྱུར་བ་དང་། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བ། དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ། སྡིག་པ་ཐམས་ཅད་ནི་སོ་སོར་བཤགས་སོ། བསོད་ནམས་ཐམས་ཅད་ལ་ནི། སངས་རྒྱས་ཐམས་ཅད་ལ་ནི་གུས་ཤིང་གསོལ་བ་འདེབས་སོ། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར། མི་མཆོག་དགེ་བ་གང་དག་ད་ལྟར་བཞུགས་པ་དང་། གང་དག་འདས་པ་ད་ལྟར་དེ་བཞིན་གང་མ་བྱོན་ཡོན་ཏན་ཐལ་མོ་སྦྱར་བར་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ། བྱང་ཆུབ་སེམས་དཔའ་གང་དག་སྙིང་རྗེ་སྟོབས་ལྡན་ཞིང་། དཔའ་བོས་སེམས་ཅན་ཀུན་ལ་ཕན་ཕྱིར་སྐྱོབ་བྱེད་པ། དེ་དག་རྣམས་ཀྱི་སྐྱབས་མེད་དེ་ཕྱིར། བྱང་ཆུབ་སེམས་དཔའ་དེ་དག་རྣམས་ལ་བདག་སྐྱབས་མཆི། བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་ཏེ། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་དྲིན་ལས་རྡོ་རྗེ་ཞེས་བགྱི་བའི་ཚེ། འཁོར་བ་ཐོག་མ་མེད་པ་ནས་ཐོག་མ་ད་ལྟ་ལ་ཐུག་གི། ཉོན་མོངས་པ་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་དབང་གིས་ལུས་དང་ངག་དང་ཡིད་ཀྱི་སྒོ་ནས་སྡིག་པ་མི་དགེ་བ་བཅུ་བགྱིས་པ། མཚམས་མེད་པ་ལྔ་བགྱིས་པ་དང་། དེ་དང་ཉེ་བ་ལྔ་བགྱིས་པ་དང་། སོ་སོར་ཐར་པའི་སྡོམ་པ་དང་འགལ་བ་བགྱིས། བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ་བགྱིས་པ་དང་། གསང་སྔགས་ཀྱི་དམ་ཚིག་དང་འགལ་བ་བགྱིས་པ་དང་། དཀོན་མཆོག་གསུམ་ལ་མ་གུས་པ་བགྱིས། ཕ་དང་མ་ལ་མ་གུས་པ་བགྱིས་པ་དང་། མཁན་པོ་དང་སློབ་དཔོན་ལ་མ་གུས་པ་བགྱིས་པ། གྲོགས་ཚངས་པ་མཚུངས་པར་སྤྱོད་པ་རྣམས་ལ་མ་གུས་པ་བགྱིས་པ་དང་། དམ་པའི་ཆོས་སྤངས་པ་དང་། གསུང་རབ་ཀྱི་ལུས་སུ་འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ་ལ་སོགས་པ་མདོར་ན་མཐོ་རིས་དང་ཐར་པའི་གེགས་སུ་གྱུར་ཞིང་འཁོར་བ་དང་ངན་སོང་གི་ལྟུང་བའི་ཚོགས་ཅི་བགྱིས་པ་དང་བགྱིད་དུ་སྩལ་བ་དང་གཞན་གྱིས་བགྱིས་པ་ལ་རྗེས་སུ་ཡི་རང་བ་བགྱིས་པ་དེ་དག་ཐམས་ཅད་བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་བོ། མི་སླན་ཆད་ཀྱང་ཕྱིན་ཆད་སྡོམ་པར་བགྱིད་ལགས་སོ། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དག་དང་། མི་དགེ་བཅུ་པོ་སོ་སོར་བཤགས། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་འདི་དག་ཐམས་ཅད་བདག་གིས་སོ་སོར་བཤགས། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་ལྔ། སེམས་ནི་ཉོན་མོངས་སྡིག་པ་ཐམས་ཅད་བཤགས་པར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་ཅུང་ཟད་བདག་གིས་ཅི་བསགས་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། གང་ཞིག་བྱང་ཆུབ་ཞི་བ་སྒྲུབ་འདོད་དུས་འདིར། ས་དང་མཁའ་ལ་ཀུན་ཁྱབ་ཅིང་། རྡོ་རྗེ་གདུང་དུ་བདག་ནི་འཁོར་ལོ་མེ་ཏོག་རི་དང་གངས་རི་བྲིས་པའི་ཆར་འབེབས་པ། རྫུ་འཕྲུལ་རྣམ་པར་འཕྲུལ་བྱེད་མེ་ཏོག་དག་བཞིན་བྱང་ཆུབ་རྡོ་རྗེ་བརྩོན་པ། འཇམ་པའི་བདུད་ཀྱིས་ལེགས་པར་ཕམ་མཛད། གང་ཉིད་དེ་ལ་གུས་ཕྱག་འཚལ། ཁྱོད་ཀྱིས་གཞན་གྱི་དོན་སླད་དུ། བསམ་དང་སྦྱོར་བ་ཕུན་ཚོགས་པས། བྱང་ཆུབ་དམ་པར་ཐུགས་བསྐྱེད། ས་ཡི་རྣམ་པ་དྲུག་ཏུ་ཡང་། སྦྱིན་དང་རྫུ་འཕྲུལ་ལས་གྲུབ་ཅིང་། བཟོད་དང་བརྩོན་འགྲུས་བསམ་གཏན་ཤེས་རབ་མཐར་ཕྱིན་པའི། ཕ་རོལ་ཕྱིན་ཚོགས་ཁྱོད་ཕྱག་འཚལ། འགྲོ་ཀུན་དང་པོ་དམ་པ་རྣམས། འཇིག་རྟེན་མཁས་པ་དག་མདུན་ན་ཤིན་ཏུ་གུས་པར་བགྱི། མུ་སྟེགས་བྱེད་པ་མཐའ་དག་སྐྲག། དེ་སླད་ཁྱོད་ཀྱི་བསྟན་པ་ནི། ཉི་མའི་འོད་བཞིན་ཕྲིན་ལས་ངང་། རྣམ་པ་ཀུན་ཏུ་རྩ་ལ་ཁྱོད་ལ་བདག་སྐྱབས་མཆི། ཁྱོད་ཀྱི་གསུང་རབ་སེང་གེའི་སྒྲ། ལྷར་བཅས་འཇིག་རྟེན་གྲགས་པ་རྣམས། ཚངས་དང་ཁྱབ་འཇུག་ལྐུགས་པར་གྱུར། ལྷ་ཡི་བླ་མ་ཐུབ་པ་དགའ་མོའི་བྲོ་གར་དང་། སྒྲ་སོགས་སྐྱེས་པ་གནས་ཕྱོགས་སུ། གྲགས་པ་ཐོབ་པ་དེ་དག་ཀུན། ཆོས་ཀྱིས་ཕམ་མཛད། ཁྱོད་ཀྱི་བྱང་ཆུབ་མཆོག་ཉིད་ནི། འགྲོ་བའི་དོན་མཛད་ངོ་མཚར་ཆེ། སྲིད་པའི་སྲིད་ལས་མ་གྲོལ་བར། སྐུ་གཟུགས་ལྟ་བས་མ་ཉིད་ཀྱི་སྐུ་གཟུགས་མི་ཟད་པ། དགེ་ལ་ཕན་པར་བྱའོ་ཞེས། མགོན་མེད་བདག་ཅག་རྗེས་སུ་བ། དགེ་བའི་བདུད་སྡེ་འདུལ་བ་དང་། མུ་སྟེགས་མ་ལུས་ཕམ་མཛད་དང་། ཉན་ཐོས་སློབ་མ་གྲངས་མེད་དྲངས། རྒྱལ་སྲས་དམ་པ་ལ་ འདི་འདྲའི་ལས་ཚོགས་ཐུབ་པ་རྣམས། ཁྱོད་ཀྱི་ཡོན་ཏན་དེ་མྱུར་བས། བྱང་ཆུབ་སླད་དུ་འཇུག་པ་དང་། སླར་ཡང་ཁྱོད་ཀྱིས་གཟིགས་ནས་འཇམ་པའི་དབྱངས། སློབ་མ་ཤ་ར་དྭ་ཏིའི་བུ། བྱམས་པ་རྒྱལ་སྲས་དང་། སེམས་ཅན་སུ་ཞིག་ཐེ་ཚོམ་ཟ། ཁྱོད་ཀྱི་ཡོན་ཏན་མི་ཤེས་སམ། སྲས་ཀྱི་ཡོན་ཏན་མཐོང་བས་ཀུན། སྐྱ་རེངས་ཤར་བའི་གསལ་པདྨོ་སྙིང་གའི་དབུས་སུ་བཀོད། ཇི་ལྟ་བ་དང་ཇི་སྙེད་ཅིག། ཁྱོད་ཀྱིས་རྣམ་པ་ཀུན་མཉེས་པའི། བཞེད་པའི་གྲུབ་པ་ཁྱོད་ལ་བདག་ཕྱག་འཚལ། འདི་ལྟར་འགྲོ་བའི་བླ་མ་ཤཱཀྱ་རིན། བུ་རམ་ཤིང་པའི་མདོག་གྱུར་ལས། བཅོམ་ལྡན་རྫོགས་པའི་སངས་རྒྱས་བསྟོད། འགྲོ་བ་ཀུན་གྱིས་མྱུར་དུ་ཐོབ་པར་ཤོག། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨོའི་གདན། བཀའ་དྲིན་ཆེན་པོ་ཁོ་ནས་རྗེས། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། གང་ག་རྡོ་རྗེ་མ་རུངས་རྒྱལ་པོ་དང་། ཉི་མ་གཟུགས་ནི་ཡོད་གང་ཉིད། ཉི་མའི་ལི་ཀ་རབ་ཀྱི་གཏུམ་མོ་དང་། བདུད་འདུལ་དབང་ཕྱུག་དགྲ་ལྷ་ཁྱོད་ཕྱག་འཚལ། ཐུགས་རྗེ་ཆེན་པོ་དང་ལྡན་པའི། རྟག་ཏུ་བྱིན་གྱིས། རྣལ་འབྱོར་དབང་ཕྱུག་ས་སྐྱ་པ། ཀུན་དགའ་སྙིང་པོ་ལ་ཕྱག་འཚལ། བསོད་ནམས་དཔག་མེད་ལས་འཕྲོ་ཅན། མཁྱེན་པའི་ཡེ་ཤེས་རབ་རྒྱས་པའི། འགྲོ་བའི་རྩེ་མོ་ལ་ཕྱག་འཚལ། ཆོས་རྣམས་ཀུན་གྱི་དེ་ཉིད་གཟིགས། གསང་སྔགས་རྒྱ་མཚོ་ཕ་རོལ་ཕྱིན། རྡོ་རྗེ་ལ་ཕྱག་འཚལ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པོ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། བསམ་ཡས་ཕྲིན་ལས་མཛད་པའི། འཇམ་མགོན་བླ་མའི་ཞབས་ལ་ཁྱོད་ཕྱག་འཚལ། དགྲ་སྡེ་ཀུན་ཏུ་འཇོམས་པ་རྣམ་པར་གྲོལ། རྩོད་པའི་བདུད་སྡེ་ཐམས་ཅད་མཁྱེན། འཛམ་གླིང་བསྟན་པའི་བདག་པོ་མངའ་གསོལ་བའི། ཆོས་རྒྱལ་འཕགས་པའི་ཞབས་ལ་གསོལ་བ་འདེབས། མདོ་རྒྱུད་ཀུན་གྱི་རྒྱ་མཚོ་ལས་བྱུང་བའི། གཟུངས་སྔགས་དཔལ་ལྡན་བ་མཆོག་བཟང་པོ་མཛོད། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། རྒྱ་ཆེན་བསོད་ནམས་ལུད་དུ་རབ་རྒྱས་ཤིང་། བདེ་གཤེགས་གསུང་རབ་སེང་གེ། སློབ་མ་རི་དྭགས་མཐའ་དག་སྒྲ་མཛད་པ། མཐུ་ལྡན་ཀ་རའི་སྐྱོང་བ་དེ་ལ་འདུད། རྒྱལ་ཁམས་འཇོམས་པའི་ཡངས་པའི་མི། ཤེས་ལྡན་བསོད་ནམས་ནམ་མཁའི་མཐའ་ཀླས་པ། ཀུན་སྤངས་ཆོས་ཀྱི་ཕྲིན་ལས་སྐྱོང་། བློ་བཟང་རྒྱ་མཚོའི་ཞབས་ལ་གསོལ་བ་འདེབས། དུས་གསུམ་རྒྱལ་བའི་བྱིན་རླབས་རྒྱ་མཚོ་ལས། དངོས་གྲུབ་ཡིད་བཞིན་ནོར་བུ། འགྲོ་ལ་ཕན་བདེ་ཁྱབ་པའི་ས་སྐྱ་པ། སྔགས་འཆང་ཆེན་པོའི་ཞབས་ལ་གསོལ་བ་འདེབས། ངག་དབང་ལྷ་ཡི་མཁྱེན་བརྩེ་ནུས། ཀུན་ནས་དགའ་བའི་ཐུགས་མཚོ་ལས་འབབ་པའི། བསོད་ནམས་ཡེ་ཤེས་མཆོག་ཏུ་བྱམས། ཀུན་དགའ་སེང་ཆེན་ཞབས་ལ་གསོལ་བ་འདེབས། རྒྱལ་བའི་ཡེ་ཤེས་གཅིག་ཏུ་མཁྱེན་པའི་སྡེ། མ་ཟད་འདི་ཡི་རྟེན་འབྲེལ་དཔལ་ལྡན་རྗེ་བཙུན་ས། ཀུན་དགའ་བློ་གྲོས་ཞབས་ལ་གསོལ་བ་འདེབས། དྲག་ཤུལ་ནུས་ལྡན་པདྨ་ཀ་ར་ཡི། ཕྲིན་ལས་སྒྱུ་འཕྲུལ་ཆེ་ཀུན་གཙོ། རིན་ཆེན་བསྟན་པ་སྤེལ་མཁས་ས་སྐྱ་པ། དཔལ་ལྡན་བླ་མའི། ངག་དབང་ལྷ་ཡི་རིགས་དྲུག་འཇམ་པའི་དབྱངས། མཐུ་སྟོབས་མངའ་ཐང་གུ་རུ་ས་བོན་དང་། ས་སྐྱ་རིག་པའི་དབང་ཕྱུག་གང་། ཡབ་ཆེན་རྡོ་རྗེ་འཆང་ཆེན་གསོལ་བ་འདེབས། ངག་ལ་དབང་བསྒྱུར་འཇམ་དབྱངས་ས་སྐྱ་པའི། ཀུན་ལ་ཁ་ཏའི་སྙན་བརྒྱུད་དང་། རིན་ཆེན་ཕྱིར་དུ་སྒྲུབ་པའི་མཁྱེན་བརྩེ་མཛད། ཀུན་གྱི་འདྲེན་མཆོག་བླ་མ་གསོལ་བ་འདེབས། ངག་དབང་ཀུན་དགའི་རྒྱལ་མཚན་འདྲ། མཚན་མཆོག་གསུམ་ལྡན་གདུང་དུ་རིམ་བྱོན་ལ། སླར་ཡང་བསམ་བཞིན་འགྲོ་ཀུན་དགའ་བའི། དཔལ་ལྡན་ཕྱོགས་ལས་རྣམ་རྒྱལ་མཚན་ཅན་དུ། ངག་གི་དབང་པོ་བྱིན་རླབས་ཐུགས་ལ་ཤར། བློ་གྲོས་ཆེན་པོ་རྒྱལ་བའི་དགོངས་པ། བཞེད་པའི་ཕྲིན་ལས་ཕྱོགས་བཅུ་ཀུན་ཏུ། སྙིང་པོ་བསྟན་འཛིན་མཆོག་ལ་གསོལ་བ་འདེབས། འཇམ་པའི་དབྱངས་དང་གཉིས་སུ་མི་ཕྱེད་པའི། མཁྱེན་པའི་རྟེན་འབྲེལ་ཆོས་ཀུན་ཤེས་པའི་ཉིན་བྱེད། དཔལ་ལྡན་འདྲེན་པ་བཟང་པོ་གསོལ་བ་འདེབས། གང་ཞིག་དད་པས་བླ་མའི། ཚེ་འདི་རྟག་ཏུ་གསོལ་བ་འདེབས་བྱས་ནས། བདག་སོགས་རྒྱུད་ལ་བླ་མ་གི། ཡེ་ཤེས་གཟིགས་པའི་བྱིན་རླབས་འཇུག་པར་ཤོག། རྒྱལ་བ་ཀུན་འདུས་ཡང་དག་བླ་མ་དང་། སྒྲ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ཟབ་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། རྒྱལ་རྣམས་འདུས་ཤིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི། འཐབ་རྩོད་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། དཀོན་མཆོག་རིན་ཆེན་གསུམ་གྱི་བདེན་དཔང་། རྒྱལ་བ་སྲས་བཅས་རྣམས་ཀྱི་བྱིན་རླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་། སྤྱོད་ཡུལ་རྣམ་པར་དག་པའི་གདན་དུ་གྱིས། སྣོད་བཅུད་བདེ་ཆེན་ཞིང་གི་འབྱོར་པ། ཡིད་འཕྲོག་ངོ་མཚར་བཀོད་པ་འབྱམས་ཀླས་ཤིང་། དངོས་ཤུགས་གཟུགས་རིས་མེ་ཏོག་གིས་སྤྲས། མཆོད་སྤྲིན་རྒྱ་མཚོ་གང་ཞིག་སྤྱོད་གྱུར་ཅིག། བདག་དང་མཁའ་མཉམ་སེམས་ཅན་མ་ལུས་ཀུན། དུས་མཐའི་གནས་སུ་བྱང་ཆུབ་སྙིང་པོ་བར། བླ་མ་མཆོག་དང་མི་ཕྱེད་གུས་པ་ཆེན་པོས་སྐྱབས་སུ་མཆི། བདག་དང་མཁའ་མཉམ་སེམས་ཅན་མ་ལུས་ཀུན། དུས་མཐའི་གནས་སུ་བྱང་ཆུབ། བླ་མ་མཆོག་དང་དཀོན་མཆོག་རྣམ་གསུམ་ལ། མི་ཕྱེད་གུས་པ་ཆེན་པོས་སྐྱབས་སུ་མཆི། བདག་དང་མཁའ་མཉམ་སེམས་ཅན་མ་ལུས་ཀུན། དུས་མཐའི་གནས་སུ་བྱང་ཆུབ། བླ་མ་མཆོག་དང་དཀོན་མཆོག་རྣམ་གསུམ་ལ། མི་ཕྱེད་གུས་པ་ཆེན་པོས་སྐྱབས་སུ་མཆི། བདག་དང་མཁའ་མཉམ་སེམས་ཅན་མ་ལུས། དུས་མཐའི་གནས་སུ་བྱང་ཆུབ་སྙིང་པོ་བར། བླ་མ་མཆོག་དང་དཀོན་མཆོག་རྣམས། མི་ཕྱེད་གུས་པ་ཆེན་པོས་སྐྱབས་སུ་མཆི། བདག་དང་མཁའ་མཉམ་སེམས་ཅན་མ་ལུས་ཀུན། དུས་མཐའི། བླ་མ་མཆོག་དང་དཀོན་མཆོག་རྣམ་གསུམ་ལ། མི་ཕྱེད་གུས་པ་ཆེན་པོས་སྐྱབས་སུ་མཆི། བདག་དང་མཁའ་མཉམ་སེམས་ཅན་མ་ལུས། དུས་མཐའི་གནས་སུ་བྱང་ཆུབ་སྙིང་པོ་བར། བླ་མ་མཆོག་དང་དཀོན་མཆོག་རྣམས། མི་ཕྱེད་གུས་པ་ཆེན་པོས་སྐྱབས་སུ་མཆི། བདག་དང་མཁའ་མཉམ་སེམས་ཅན་མ་ལུས་ཀུན། དུས་མཐའི་གནས། བླ་མ་མཆོག་དང་དཀོན་མཆོག་རྣམ་གསུམ། མི་ཕྱེད་གུས་པ་ཆེན་པོས་སྐྱབས་སུ་མཆི། འགྲོ་ཀུན་གཟིགས་ཤིང་བྱིན་རླབས་དྲ་བས། བདག་གིས་རྫོགས་པའི་སངས་རྒྱས་ཐོབ་པར་བྱ། དེ་ཡི་ཆེད་དུ་བསོད་ནམས་ཡེ་ཤེས་ཚོགས་གཉིས་འབུལ་བའི་མཆོད་པ་སྒྲུབ་པར་བགྱི། འགྲོ་ཀུན་གཟིགས་ཤིང་བྱིན་རླབས་དྲ་བས། བདག་གིས་རྫོགས་པའི་སངས་རྒྱས་ཐོབ་པར་བྱ། དེ་ཡི་ཆེད་དུ་བསོད་ནམས་ཡེ་ཤེས་ཚོགས་གཉིས་འབུལ་བའི་མཆོད་པ་སྒྲུབ་པར་བགྱི། འགྲོ་ཀུན་གཟིགས་ཤིང་བྱིན་རླབས་དྲ་བའི་ཕྱིར། བདག་གིས་རྫོགས་པའི། དེ་ཡི་ཆེད་དུ་བསོད་ནམས་ཡེ་ཤེས་ཚོགས་གཉིས་འབུལ་བའི་མཆོད་པ་སྒྲུབ་པར་བགྱི། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བ། ཉེ་རིང་ཆགས་སྡང་དང་བྲལ་བཏང་སྙོམས་ལ་གནས་པར་གྱུར་ཅིག། ཨོཾ་ཤྭ་ན་ཡ་དང་ཛྙཱ་ན་བཛྲ་ཧེ་མ་གོ་མ། སྣོད་བཅུད་ཐམས་ཅད་དམིགས་མེད་འོད་གསལ་ངང་། ཟུང་འཇུག་ཏིང་ངེ་འཛིན་གྱི་རྣམ། ཕྱི་སྣོད་དག་པའི་ཞིང་ཁམས་བདེ་བ་ཅན། ཡིད་འཕྲོག་སྔོ་བསངས་སྒེག་པའི་མཛེས། རང་གི་འདབ་མ་རྩ་བའི་མདུན་གྱི་མཁར། ཕུན་ཚོགས་མཆོད་སྤྲིན་རྒྱ་མཚོ་འཁྲིགས་པའི་དབུས། པད་དཀར་ལྟར་ལྡན་རྩ་བའི་བླ་མ། རྣམ་པར་ཚེ་དང་ཡེ་ཤེས་མཆོག་སྩོལ་ཞིང་། བཅོམ་ལྡན་འཕགས་མ་ཡིད་བཞིན་འཁོར་ལོ། དྲི་མེད་ཟླ་བ་ནོར་བུས་མཚན་པ་ལ། རང་བཞིན་སྒེག་ཉིད་ལང་ཚོ་མཚར་སྡུག། ཞལ་གཅིག་ཕྱག་གཉིས་རྗེས་སུ་ཆགས་ཞབས་ཀྱིས། བདེ་གཤེགས་ཡེ་ཤེས་སྤྱན་རས་མཚན་པ། བྱང་ཆུབ་ཡན་ལག་བདུན་གྱིས་གཟིགས་པའི་ཚེ། ཕྱག་གཡས་མཆོག་སྦྱིན་རྫོགས་ལྡན་འདྲེན་བྱེད། ཕན་དང་བདེ་བའི་དངོས་ཀུན་ཆར་དུ་འབེབས། གཡོན་པས་དུས་གསུམ་བདེ་གཤེགས་གཤེགས་གསོལ། འོད་དཔག་རྣམ་པས་གཟིགས་ཤིང་འཇིགས་པ་སྒྲོལ། ཟླ་དཀར་སྟོད་གཡོགས་དམར་པོའི་ཞྭ། ནོར་བུ་རིན་ཆེན་སྣ་ཚོགས་རྒྱན་གྱིས་སྤྲས། ཟླ་བ་རྒྱབ་རྟེན། དེ་ཡི་སྤྱི་བོར་རི་དྭགས་མཛེས་པ་མིག། དཀར་དམར་མདངས་ཅན་མཉམ་གཞག་མཛེས་པ། མཚན་དཔེའི་པགས་པ་མདའ་དང་རིན་ཆེན་གྱི། ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་པད། གཙུག་ཏོར་ལས་སྐྱེས་འོད་ཀྱི་ཕུང་པོའི་དབུས། འཕགས་མ་རྣམ་པར་རྒྱལ་མའི་མདུན། དཀར་སེར་སྔོ་བའི་ཞལ་གསུམ་ཕྱག་བརྒྱད་མ། ཞལ་རས་རབ་ཏུ་རྒྱས་པའི་སྤྱན་གསུམ་མཛེས། ཕྱག་གཡས་དང་པོ་སྣ་ཚོགས་རྡོ་རྗེ། གཉིས་པས་པད་དཀར་ལ་ནི་འོད་དཔག་མེད། གསུམ་པས་མདའ་དང་བཞི་པས་མཆོག་སྦྱིན་མཛེས། གཡོན་གྱི་དང་པོ་རྡོ་རྗེ། གསུམ་པས་བརྒྱ་བྱིན་བརྐྱང་། བཞི་པས་མཉམ་གཞག་བདུད་རྩི་བུམ། མདའ་དང་རིན་ཆེན་རྒྱན་སོགས་སྒེག་འཕྲོག་ཤུགས། རྣམ་གསུམ་སྐུ་ཡི་ཆ་ཤས་ཐམས་ཅད། འོད་ཟེར་ཕྲེང་བ་དཔག་ཡས་ཕྱོགས་བཅུར་འཕྲོ། དེ་དག་རེ་རེའི་རྩེར་ཡང་དག་པའི། རང་ཤར་ཐུགས་ཀྱི་སྒྲ་སྙན་རྣ་བ་ན། བླ་མ་ཡི་དམ་སངས་རྒྱས་བྱང་ཆུབ་སེམས། ཚེ་ལ་དབང་བའི་མགྲིན་སྲས། ནོར་ལྷའི་ཚོགས་ཀྱི་སྤྲིན་དང་ལྡན། ཀུན་ཀྱང་རྣ་སྟོང་སྒྱུ་འཕྲུལ་དྲ་བའི། གནས་སུ་ཡི་གེ་གསུམ་གྱིས་མཚན། ཡེ་ཤེས་སེམས་དཔའ་སྤྱན་དྲངས། སྐྱབས་གནས་ཐམས་ཅད་འདུས་པའི་ངོ་བོར་གྱུར། ཡིད་འོང་མཛེས་པོ་ནང་ན་གནས་པ། ཆར་གྱི་པདྨ་ཁ་སྦུབ་བྱེ་བྲག་པའི། ལག་གཉིས་སྤྱི་བོར་རྟག་འཆང་། ལུས་པ་མེད་པར་སྤྲུལ་ཀུན་ཕྱག་འཚལ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་འདི་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། དགེ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། གཞན་གྱི་དོན་གཉིས་ལུས་རབ་ཏུ། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། འདུ་བྱེད་འདི་རྣམས་སྡུག་བསྔལ་སངས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། འདི་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས། ཐམས་ཅད་རྒྱལ་བ་བདག་གིས་དགའ་བར་མོས། འདི་ལྟར་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཀྱི། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད། བདེ་བར་གཤེགས་པ་ཐམས་ཅད་བདག་གིས་འདུད། གང་གིས་སོ་སོར་རྟོག་པའི་ཡེ་ཤེས། དྲན་པས་འཆི་མེད་མཆོག་སྩོལ་ཚེ་ཡི་ལྷ། ཡོངས་ཤར་སྐྱབས་གནས་ཀུན་འདུས་བླ་མ། མི་ཕྱེད་སྙིང་ནས་གུས་པས་ཕྱག་འཚལ་ལོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། མ་སྨད་ཚིགས་སུ་དགེ་བ་འདི་པ། བྱང་ཆུབ་ཆེན་པོ་ད་ལྟར་བཞུགས་པ་དང་། འཇམ་དཔལ་ལ་སོགས་སླད་ནས་བྱོན་པ། དུས་གསུམ་སངས་རྒྱས་རྣམས་ལ་ཕྱག་འཚལ་ལོ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱི། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། དཔལ་ལྡན་བླ་མ་དོན་གྱི་བདག་ཕྱག་གསུམ་ཕྱག་རྒྱས་རབ་མཛེས་གཞལ་མེད་སྐུ། ཡེ་ཤེས་པ། རྣམ་པར་རྒྱལ་མའི་ཞབས་ལ་ཕྱག་འཚལ་ལོ། བདག་གི་ཚེ་རབས་སྔོན་ནས་བསྒྲུབས་པའི། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། རབ་དཀར་ཞལ་གཅིག་ཕྱག་གཉིས་ཅན། ཡུམ་གྱུར་འོད་དཔག་རྣམས་ལ་ཕྱག་འཚལ་ལོ། རླབས་ཆེན་སྤྱོད་པའི་མཚོ་ནི་རབ་བསྲུབས། བསྡུ་བ་རྣམ་བཞིས་འགྲོ་དོན་མཛད་གྱུར་པ། རབ་དཀར་ལྷ་སོགས་ས་ལ་བཞུགས། བྱང་ཆུབ་སེམས་དཔའ་རྣམས་ལ་ཕྱག་འཚལ་ལོ། རྒན་ཤོས་སྤྱི་བོ་འཆི་མེད་དབང་། དགྲ་བཅོམ་རིགས་གྱུར་རྒྱལ་པོ་ཟུང་བཞི་དང་། ཚོགས་རྣམས་མཆོད་དང་བསེ་རུ་དང་། འཕགས་པ་རང་རྒྱལ་རྣམས་ལ་ཕྱག་འཚལ་ལོ། གང་གིས་ཐུགས་དག་མངོན་པར་མཁྱེན་པའི། ཉེ་བར་དགོངས་ནས་ཐུབ་པའི་བཀའ་བཞིན་དུ། བསྟན་པ་རིན་ཆེན་བང་མཛོད་ལས། རྡོ་རྗེ་ཆོས་སྐྱོང་རྣམས་ལ་ཕྱག་འཚལ་ལོ། གང་སྔོན་སྦྱིན་པ་རྒྱ་མཚོ་རྒྱས་བསགས་པའི། ཚེ་དང་ནོར་ཡི་འདུ་ཡི། སྒྲུབ་པ་པོ་ལ་ཡིད་ཀྱིས་ཕྱག་འབད་པའི། གནོད་སྦྱིན་ནོར་སྐྱོང་རྣམས། མཁའ་ལྟར་ཁྱབ་པའི་རྒྱལ་བ་སྲས་བཅས། ལུས་རྡུལ་བཞིན་དུ་མཉམ་པར་རབ་སྤྲུལ་ནས། བདག་དང་མཁའ་མཉམ་འགྲོ་བ་མ་ལུས། རྟག་ཏུ་གུས་པའི་ཡིད་ཀྱིས་ཕྱག་འཚལ་ལོ། དངོས་སུ་བྱུང་དང་ཡིད་ལས་བྱུང་བ་ཡི། རབ་འབྱམས་ཞིང་ཀུན་ཁྱབ་པའི་མཆོད་འོས་ཚོགས། བླ་མ་འཆི་མེད་ཚེ་ཡི་ལྷ། ཅི་ནུས་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཨོཾ་གུ་རུ་ཨཱ་ཡུར་དེ་ཝ་ག་ན་ས་པ་རི་ཨརྒྷཾ། པྲ་ཏཱི་ཙ་བུཛྷ་མངྒ་ས་མུདྲ་ས་པ་ར་ས་མ་ཡེ་ཧོ། དངོས་སུ་བྱུང་དང་ཡིད་ལས་བྱུང་བ་ཡི། རབ་འབྱམས་ཞིང་ཀུན་ཁྱབ་པའི་ཞལ། བླ་མ་འཆི་མེད་ཚེ་ཡི་ལྷ་ལ། ཅི་ནུས་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཨོཾ་གུ་རུ་ཨཱ་ཡུར་དེ་ཝ་ག་ན། པཱདྱཾ་པྲ་ཏཱི་ཙ་བུཛྷ་མངྒ་ས་མུདྲ་ས་པ་ར་ན་ས་མ་ཡེ་ཧོ། དངོས་སུ་བྱུང་དང་ཡིད་ལས་བྱུང་། རབ་འབྱམས་ཞིང་ཀུན་ཁྱབ་པའི་མེ་ཏོག་ཚོགས། བླ་མ་འཆི་མེད་ཚེ་ཡི། ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཨོཾ་གུ་རུ་ཨཱ་ཡུར་དེ་ཝ་ག་ན་ས་པ་རི། པུཥྤེ་པྲ་ཏཱི་ཙ་བུཛྷ་ས་མུདྲ་ས་པ་ར་ན་ས་མ་ཡེ་ཧོ། དངོས་སུ་བྱུང་དང་ཡིད་ལས་བྱུང་བ། རབ་འབྱམས་ཞིང་ཀུན་ཁྱབ་པའི་བདུག་པའི་ཚོགས། བླ་མ་འཆི་མེད་ཚེ་ཡི་ལྷ། ཅི་ནུས་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཨོཾ་གུ་རུ་ཨཱ་ཡུར་དེ་ཝ་ག་ན་ས་པ་རི། དྷཱུ་པེ་པྲ་ཏཱི་ཙ་བུཛྷ་ས་མུདྲ་ས་པ་ར་ན་ས་མ་ཡེ་ཧོ། དངོས་སུ་བྱུང་དང་ཡིད་ལས་བྱུང་བ་ཡི། རབ་འབྱམས་ཞིང་ཀུན་ཁྱབ་པའི་མར་མེ་ཚོགས། བླ་མ་ལྷ་ལ་ཕུལ། ཅི་ནུས་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཨོཾ་གུ་རུ་ཨཱ་ཡུར་དེ་ཝ་ག་ན་ས་པ་རི། ཨཱ་ལོ་ཀེ་པྲ་ཏཱི་ཙ་བུཛྷ་ས་མུདྲ་ས་པ་ར་ན་ས་མ་ཡེ་ཧོ། དངོས་སུ་བྱུང་དང་ཡིད་ལས་བྱུང་བ་ཡི། རབ་འབྱམས་ཞིང་ཀུན་ཁྱབ་པའི་དྲི། བླ་མ་འཆི་མེད་ཚེ་ཡི་ལྷ་ལ། ཅི་ནུས་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཨོཾ་གུ་རུ་ཨཱ་ཡུར་དེ་ཝ་ག་ན་ས་པ་རི། གནྡྷེ་པྲ་ཏཱི་ཙ་བུཛྷ་མངྒ་ས་མུདྲ་ས་པ་ར་ན་ས་མ་ཡེ། དངོས་སུ་བྱུང་དང་ཡིད་ལས་བྱུང་བ་ཡི། རབ་འབྱམས་ཞིང་ཀུན་ཁྱབ་པའི་ཞལ་ཟས་ཚོགས། བླ་མ་འཆི་མེད་ཚེ་ཡི་ལྷ། ཅི་ནུས་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཨོཾ་གུ་རུ་ཨཱ་ཡུར་དེ་ཝ་ག་ན་ས་པ་རི། ནཻ་ཝིདྱ་པྲ་ཏཱི་ཙ་བུཛྷ་ས་པ་ར་ན་ས་མ་ཡེ་ཧོ། དངོས་སུ་བྱུང་དང་ཡིད་ལས་བྱུང་བ་ཡི། རབ་འབྱམས་ཞིང་ཀུན་ཁྱབ་པའི་རོལ་མོ་ཚོགས། བླ་མ་འཆི་མེད་ཚེ། ཅི་ནུས་ཚེ་དང་ཡེ་ཤེས་དངོས་གྲུབ། ཨོ་མ་གུ་རུ་ཨ་ཡུ་དེ་བ་ག་ན་ས་པ་རི་བ་ཤབྡ་བོ་དྷི་ཛ་བུ་ཛ་མེ་ག་ས་མུ་དྲ་ས་པ་ར་ན་ས་མ་ཡེ། འཁོར་ལོ་སྒྱུར་བ་ཆེན་པོ་བསོད་ནམས་ཀྱི། འབྱོར་པས་མཁས་པ་བུ་ཆུང་རིན་ཆེན། བླ་མ་འཆི་མེད་ཚེ་ཡི་ལྷ་ལ། ཅི་ནུས་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཨོ་མ་གུ་རུ་ཨ་ཡུ་དེ་བ་ག་ན་ས་པ་རི་སབྡ་རི་ན་བུ་ཛེ་ཏེ་ཨཱཿཧཱུྃ། མཆོག་ཏུ་དགེ་རྣམས་སུ་གྲགས་དྲི་དང་། རིག་བྱེད་ཁྱད་པར་ཕུན་སུམ་ཚོགས་པ་ན། བླ་མ་འཆི་མེད་ཚེ་ཡི་ལྷ། ཅི་ནུས་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཨོ་མ་གུ་རུ་ཨ་ཡུ་དེ་བ་ག་ན་པཉྩ་ཀརྨ་གུ་ན་བུ་ཛེ་ཏེ་ཨཱཿཧཱུྃ། རྒྱལ་མཚན་བཀྲ་ཤིས་རྟགས་བརྒྱད་ཆར་འབེབས་པའི། ཡིད་འཕྲོག་མཆོད་པའི་ལྷ་མོ། བླ་མ་འཆི་མེད་ཚེ་ཡི་ལྷ་ལ། ཅི་ནུས་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཨོ་མ་གུ་རུ་ཨ་ཡུ་དེ་བ་ག་ན་ས་པ་རི་ཨིཥྛ་མངྒ་ལ་ཙི་ཧ་ན་བུ་ཛེ་ཏེ་ཨཱཿཧཱུྃ། སྟོབས་བཅུ་མངའ་བས་བྱིན་གྱིས་བརླབས། ཀུན་ཏུ་ཤིས་པ་འབུལ་བའི་རྫས་མཆོག་གིས། བླ་མ། ཅི་ནུས་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཨོ་མ་གུ་རུ་ཨ་ཡུ་དེ་བ་ག་ན་ས་པ་རི་ཨིཥྛ་མངྒ་ལ་ཏཱཛ་བུ་ཛེ་ཏེ་ཨཱཿཧཱུྃ། བཛྲ་བྷཱུ་མི་ཡ། ཤྲཱི། ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རཱ་གའི་ཨ། ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་ཧོ། རིགས་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལ། ལྕགས་སྒྲ་མི་སྙན་ཉི་མ་ཟླ་བ་ལྷ་དང་མིའི་བ་ཕྱུགས་ཕུན་སུམ་ཚོགས་པ་མ་ཚང་བ། འདི་ཉིད་སངས་རྒྱས་དང་བྱང་ཆུབ་སེམས་དཔའ་བླ་མ་འཆི་མེད་ཚེ་ཡི་ལྷ་སོགས་ཆོས་སྲུང་ནོར་ལྷའི་ཚོགས་དང་བཅས་པ། འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། བཞེས་ནས་བདག་གི་རྒྱུད་ཀྱི་སྒྲིབ་གཉིས་བག་ཆགས་དང་བཅས་པ། བྱང་ཞིང་དག་པར་བྱིན་གྱིས་བརླབ་ཏུ་གསོལ། ཚེ་དང་བསོད་ནམས་དང་ཡེ་ཤེས་ཀྱི་དགེ་མཚན་འཕེལ་ཞིང་རྒྱས་པར་བྱིན་གྱིས་བརླབ་ཏུ་གསོལ། འཇིག་རྟེན་དང་འཇིག་རྟེན་ལས་འདས་དངོས་གྲུབ་མ་ལུས་པ་མྱུར་དུ་ཐོབ་བྱིན་གྱིས་བརླབ་ཏུ་གསོལ། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ། ཤྲཱི། ཡོངས་སུ་དག་པ་དབང་ཆེན་གསེར་གྱི་ས། ཨོཾ་བཛྲ་རཱ་གའི་ཨཱཿཧཱུྃ། ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ། རིའི་རྒྱལ་པོ་རི་རབ་ཤར་ལུས་འཕགས། ནུབ་བ་ལང་སྤྱོད་ལྕགས་སྒྲ་མི་ཉི་མ་ཟླ་བ་ལྷ་དང་མིའི་བ་ཕྱུགས་ཕུན་སུམ་ཚོགས་པ་མ་ཚང་བ། འདི་ཉིད་སངས་རྒྱས་དང་བྱང་ཆུབ་སེམས་དཔའ་བླ་མ་འཆི་མེད་ཚེ་ཡི་ལྷ། ཆོས་སྲུང་ནོར་ལྷའི་ཚོགས་དང་བཅས་པ་རྣམས་ལ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ། བཞེས་ནས་བདག་གི་རྒྱུད་ཀྱི་སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་བྱང་བྱིན་གྱིས་བརླབ་ཏུ་གསོལ། ཚེ་དང་བསོད་ནམས་དང་ཡེ་ཤེས་ཀྱི་དགེ་མཚན་ཐམས་ཅད་འཕེལ་ཞིང་རྒྱས་པར་བྱིན་གྱིས་བརླབ་ཏུ་གསོལ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དངོས་གྲུབ་མ་ལུས་མྱུར་དུ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ། ཤྲཱི། ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རཱ་གའི་ཨཱཿཧཱུྃ། ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་ཧོ། རིའི་རྒྱལ་པོ་རི་རབ་ཤར། འཛམ་བུ་གླིང་ནུབ་བ་ལང་སྤྱོད་ལྕགས་སྒྲ་མི་ཉི་མ་ཟླ་བ་ལྷ་དང་མིའི་བ་ཕྱུགས་ཕུན་སུམ་ཚོགས་པ་མ་ཚང་བ། འདི་ཉིད་སངས་རྒྱས་དང་བྱང་ཆུབ་སེམས་དཔའ་བླ་མ་འཆི་མེད་ཚེ་ཡི་ལྷ་སོགས་ཆོས་སྲུང་ནོར་ལྷའི་ཚོགས་དང་བཅས་པ། འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ། བཞེས་ནས་བདག་གི་རྒྱུད་ཀྱི་སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་བྱང་ཞིང་དག་པར་བྱིན་གྱིས་བརླབ་ཏུ་གསོལ། ཚེ་དང་བསོད་ནམས་དང་ཡེ་ཤེས་ཀྱི་དགེ་མཚན་ཐམས་ཅད་འཕེལ་ཞིང་རྒྱས་པར་བྱིན་གྱིས་བརླབ་ཏུ་གསོལ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དངོས་གྲུབ་མ་ལུས་མྱུར་དུ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། ས་གཞི་སྤོས་ཤེལ་འབྱུང་བཞི་མེ་ཏོག་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨོ་མ་གུ་རུ་ཨ་ཡུ་དེ་བ་ག་ན་ས་པ་རི་རཏྣ་མཎྜ་ལ་པུ་ཛ་མེ་ག་ས་མ་ཡེ་ཧོ། ལས། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨོཾ་གུ་རུ་ཨཱ་ཡུ་དེ་ཝ་ག་ན་སརྦ་རི་རཏྣ་མཎྜ་ལ་བུ་ཛ་མིང་ས་མུ་དྲ་སརྦ་རཏྣ་ས་མ་ཡེ། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི། སངས་རྒྱས་ཞིང་དུ་དམིགས་ཏེ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨོཾ་གུ་རུ་ཨཱ་ཡུ་དེ་ཝ་ག་ན་སརྦ་རི་རཏྣ་མཎྜ་ལ་བུ་ཛ་ས་མུ་དྲ་སརྦ་རཏྣ་ས་མ་ཡེ། ཨོཾ་བཛྲ་བྷུ་མི་ཨཱཿཧཱུྃ། ཞི་བ་ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རིགས་ཀྱི་ཨཱཿཧཱུྃ། ཞི་བ་འཇའ་རིས་ཁོར་ཡུག་གི། རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་ནུབ་བ་ལང་། བྱང་སྒྲ་མི་སྙན་ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། ཡོ་ཏི་དང་ལམ་མཆོག། སྒྲ་མི་སྙན་དང་སྒྲ་མི་སྙན་རྒྱལ་དང་། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། འདོད་འཇོ་ཡི་བ་མ་རྨོས་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། སྒེག་པ་མ། ཕྲེང་བ་མ། གླུ་མ། གར་མ། བདུག་སྤོས་མ། མེ་ཏོག་མ། མར་མེ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ། འདི་ཉིད་སངས་རྒྱས་དང་བྱང་ཆུབ་སེམས་དཔའ། བླ་མ་འཆི་མེད་ཚེ་ཡི་ལྷ་སོགས། ཆོས་སྲུང་ནོར་ལྷའི་ཚོགས་དང་བཅས་པ། འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ། བཞེས་ནས་བདག་གི་རྒྱུད་ཀྱི་སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་སྦྱངས་ཤིང་བྱིན་གྱིས་བརླབ་ཏུ་གསོལ། ཚེ་དང་བསོད་ནམས་དང་ཡེ་ཤེས་ཀྱི་དགེ་མཚན་ཐམས་ཅད་འཕེལ་ཞིང་བྱིན་གྱིས་བརླབ་ཏུ་གསོལ། འཇིག་རྟེན་དང་འཇིག་རྟེན་ལས་དངོས་གྲུབ་མ་ལུས་པ་མྱུར་དུ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། གང་གིས་ཆོས་གསན་ཞིང་ཁམས་རྒྱ་མཚོ་རྒྱ་མཚོ། སྣ་ཚོགས་མཆོད་པའི་སྤྲིན་ཕུང་གིས། རྣམ་པར་བརྒྱན་པའི་རྒྱན་གྱི་འོད་ཟེར་ཕྱོགས་བཅུར། དབུས་ཀྱི་རྩེ་མོ་རྒྱ་མཚོ་ཡི། མདོག་གི་གྲངས་སྙེད་རིན་ཆེན་པདྨོ་རིན་ཆེན། ཀུན་ནས་རྒྱས་པའི་སྙིང་པོ། ལྷ་དང་མི་ཡི་འདོད་ཡོན་མི་ལྡན་འདོད་ཀྱི་དཔལ་འབྱོར་བྱེ་བ་ཕྲག་བརྒྱ་ལ་ནི། ཀུན་ཏུ་བཟང་པོ་རྣམ་གྲོལ་ཇི་བཞིན་ཀུན་ནས་དགེ་བའི་སེམས་ཀྱིས་སྤྲུལ་པའི་མཆོད་སྤྲིན། མཆོད་ཡོན་ཇི་བཞིན་ནམ་མཁའི་དབྱིངས་ཀུན་ལ་ཁྱབ་ཅིང་སེམས་ཅན་དབྱིངས་དང་ཇི་སྲིད། རྣམ་པར་གནོན་ནི་ཆོས་ཀྱི་རྒྱལ་པོ་རྒྱལ་བ་རྒྱལ་སྲས་རང་རྒྱལ་དགྲ་ལས་རྣམ་རྒྱལ། ཀུན་ནས་བསྐོར་བའི་དཀྱིལ་འཁོར་ཀུན་ཏུ་ཀུན་གྱི་མཉེས་གྱུར། འདི་ནི་བྱང་ཆུབ་སྙིང་པོ་པ། བདག་གི་ལུས་དང་ལོངས་སྤྱོད་དང་། དུས་གསུམ་དགེ་བའི་དངོས་པོ་རྣམས། སེམས་ཅན་ཀུན་གྱི་དོན། གུས་པས་ཁྱེད་ལ་དབུལ་བར་བགྱི། ཀུན་ནས་གཟིགས་པ་བྱིན་ལྡན་པ། ཡོན་ཏན་དམ་པ་ཁྱེད་རྣམས། བདག་གི་འདི་དག་བཞེས་སུ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་གུ་རུ་ཨཱ་ཡུ་དེ་ཝ་ག་ན་སརྦ་རི་རཏྣ་མཎྜ་ལ་བུ་ཛ་མེ་ག་ས་མུ་དྲ་སརྦ་རཏྣ་ས་མ་ཡེ། རིན་ཆེན་སེམས་ལྡན་གཟུང་བར་བྱ་བའི། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ། མིག་གི་རྣམ་པ་གང་དག་ཡོད་པ་དང་། ཇི་ལྟར་རིན་ཆེན་ཇི་སྙེད་ཡོད། ཆུ་གཙང་ཡིད་དུ་འོང་བ་ཅི་ཡོད་དང་། རིན་ཆེན་རི་བོ་དང་ནི་དེ་བཞིན་སྣ་ཚོགས་ས་ཕྱོགས་དབུས་ཤིང་ཉམས་དགའ་དང་། ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤོས་ཕུང་། ཤིང་ཁ་དྲི་བཟང་ཡལ་ག་དུད་པ་དང་། ལྷ་ཚོགས་ཇི་ལྟར་ན་ཡང་དྲི་དང་། སྤོས་དང་དཔག་བསམ་ཤིང་དང་རིན་ཆེན་ཤིང་། མ་རྨོས་འཁྲུངས་པའི་ལོ་ཏོག་རྣམས། ཞི་ཡང་མཆོད་པར་འོས་པའི་རྒྱན་རྣམས་ནི། མཚོ་དང་རྫིང་བུ་པདྨས་བརྒྱན། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན། ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས། ཡོངས་སུ་བཟུང་བ་མེད་པ་དེ་དག་ཀུན། ཀླུ་ཡི་ལྷ་ནི་ཐུབ་པ་བརྒྱད་ཀྱིས། སྲས་དང་བཅས་པ་རྣམས་ལ་ལེགས་ཕུལ་ན། ཡོན་གནས་དམ་པ་ཐུགས་རྗེ་ཆེ། བདག་ལ་བརྩེར་དགོངས་བདག་གི་འདི་དག་བཞེས། བདག་ནི་བསོད་ནམས་མི་ལྡན་དྲིན། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། དེས་ན་གཞན་དོན་དགོངས་པའི་མགོན། བདག་གི་དོན་སླད་ཉིད་ཀྱི་ཐུགས་རྗེ་བཞེས། གལ་ཏེ་དེ་ཚེ་རྣམས་ལ་བདག་བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། སེམས་དཔའ་མཆོག་རྣམས་བདག་ནི་ཡོངས་བཞེས། གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི། བདག་ནི་ཁྱོད་ཀྱིས་ཡོངས་སུ་བཟུང་བའི། ཚིག་རྣམས་མི་བརྗེད་སེམས་ཤིང་ཕན་པར་བགྱི། སྔོན་གྱི་སྡིག་ལས་ཡང་དག་བདག་གིས། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། ཁྲུས་ཀྱི་ཁང་པ་ཤིན་ཏུ་བྲི་ཞིང་། ཤེལ་གྱི་ས་གཞི་སྲ་ཞིང་འཚེར་བ་དང་། རིན་ཆེན་འབར་བ་དཀར་བ་ཡིད་འོང་། མུ་ཏིག་འོད་ཆགས་བླ་རེ་བྲེས་པ་སྟེ། དེ་བཞིན་གཅིག་དང་དེ་ཡི་སྲས་རྣམས། རིན་ཆེན་བུམ་པ་མང་པོ་སྤོས་ཀྱིས་བྱུགས། ཡིད་འོང་ལེགས་པར་བྱས་པ་དུ་མའི་གུར་བྲིས་སོ། དེ་དག་ཀུན་ལ་མཚུངས་པ་མེད་པའི་གོས། གཙང་ལ་དྲི་རབ་གུས་པས་བཀུར་བགྱིའོ། དེ་ནས་དེ་ལ་ཁ་དོག་ལེགས་སྣ་ཚོགས་ཤིན་ཏུ་བྲིས་ཤིང་བསྡམས་པ་པོ། གེ་སར་སྲབ་ལ་འཇམ་པ་སྣ་ཚོགས། རྒྱན་ཆ་བརྒྱ་ཕྲག་འདི་དང་དེ་དག་གིས། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས། འཇིག་རྟེན་དབང་ཕྱུག་སོགས་ལ་བརྒྱན་པར་བགྱི། མདོག་སོགས་ཀུན་ཏུ་དྲི་ངད་ལྡང་། དྲི་ཆུ་རྣམས་ཀྱིས་བདུག་པ་ཀུན་གྱིས་བཀུར། གསེར་ཆ་བཙོ་མ་གཅིག་ཏུ་བྱས་པ། འོད་ཆགས་འབར་བ་འདི་དག་བྱུག་པར་བགྱི། དུ་བ་མཆོད་གནས་མཆོག་ལ་ཡིད་འོང་། མེ་ཏོག་མན་དཱ་ར་དང་པདྨ་དང་། ཨུཏྤ་ལ་སོགས་དྲི་ཞིམ་ཐམས་ཅད། ཕྲེང་བ་སྤེལ་ལེགས་ཡིད་འོང་རྣམས་ཀྱིས་བྱུག། སྤོས་ཆུ་ཡིད་འཕྲོག་དྲི་ངད་བརྒྱ་རྣམས་ཀྱང་འདི་ལ་འབུལ། ཞལ་ཟས་བཟའ་བཏུང་སྣ་ཚོགས་བཅས། ལྷ་མཆོད་རྣམས་ཀྱང་འདི་ལ་དབུལ་བར་བགྱི། གསེར་གྱི་པདྨ་ཚར་དུ་དངར་བ། རིན་ཆེན་སྒྲོམ་གྱི་རྣམས་ཀྱང་དབུལ་བར་བགྱི། བཟའ་ཞིང་བཏུང་བ་སྤོས་ཆུས་བྱུག། མེ་ཏོག་ཡིད་འོང་སིལ་མ་དགྲམ་པར་བགྱི། གཞལ་མེད་ཕོ་བྲང་མུ་ཏིག་རིན་ཆེན་རྒྱན་ཆ་གསེར། དཔག་ཡས་རྣམས་ཀྱིས་བརྒྱན་གྱུར་དེ་དག། ཐུགས་རྗེའི་རང་བཞིན་ཅན་ལ་དབུལ་བར་བགྱི། རིན་ཆེན་རྡོ་རྗེ་གསེར་གྱི་ཡུ་བ། ཁོར་ཡུག་རྒྱན་གྱིས་རྣམ་པར་ཡིད་འོང་སྟེ། ཡིད་ལས་ལྟ་ན་སྡུག་པ་འདྲ་བ། རྟག་ཏུ་ཐུབ་པ་རྣམས་ལ་དབུལ་བར་བགྱི། དེ་ལས་གཞན་ཡང་མཆོད་པའི་གཟུགས། རོལ་མོ་དབྱངས་སྙན་ཡིད་འོང་སྟེ། སེམས་ཅན་སྡུག་བསྔལ་སེལ། སྤྲིན་རྣམས་སོ་སོར་གནས་གྱུར་ཅིང་། དམ་ཅན་དཀོན་མཆོག་ཐམས་ཅད་དང་། མཆོད་རྟེན་རྣམས་དང་སྐུ། རིན་ཆེན་མེ་ཏོག་ལ་སོགས་ཆར། རྒྱུན་མི་འཆད་པར་འབབ་པར། ཇི་ལྟར་འཇམ་དབྱངས་ལ་སོགས་པས། རྒྱལ་བ་རྣམས་ལ་མཆོད་མཛད་པ། དེ་བཞིན་བདག་གིས་དེ་བཞིན། མགོན་པོ་སྲས་དང་བཅས་རྣམས་མཆོད། ཡོན་ཏན་རྒྱ་མཚོ་རྣམས་ལ། བསྟོད་དབྱངས་སྙན་སྤྲིན་དེ་དག་ངེས་པར་ཀུན་ཏུ་འབྱུང་གྱུར་ཅིག། ན་མོ་སརྦ་བུདྡྷ་བོ་དྷི་ས་ཏྭ། ཨོཾ་སརྦ་བི་ཡ་པུ་ར་པུ་ར་སུ་ར་སུ། ཨ་བ་དྷཱ་ཡ་ཨ་བ་དྷཱ་ཡ་སྭཱ་ཧཱ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས། རང་གི་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་ན། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་དམ། འཁོར་ལོ་བླ་ན་མེད་པར་བསྐོར་བར་བསྐུལ། མྱ་ངན་འདའ་འདོད་གང་ཞིག་དེ་དག་ལ། འགྲོ་བ་དཀའ་བ་གཞན་གྱིས་སྡུག་བསྔལ་ཤུགས། བདག་གིས་ཐལ་མོ་རབ་སྦྱར་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས། ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས། བླ་མ་རྡོ་རྗེ་སེམས་དཔའ་ཆེན་པོ་རྣམས་བདག་ལ་དགོངས་སུ་གསོལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་དད་ཅིང་སྐྱབས་སུ་མཆི། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་རྒྱལ་བའི། སེམས་ཅན་ཀུན་གྱི་དོན་གྱི་ཕྱིར། ཕོངས་པ་མེད་པར་འདའ་བར་བྱ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་རིམ་པ་བཞིན་དུ་བསླབ་པར་བགྱི། བྱང་ཆུབ་སྙིང་པོར་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་ཚོགས་ལ་དད་ཅིང་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་རིམ་པ་བཞིན་དུ་བསླབ་པར་བགྱི། བྱང་ཆུབ་སྙིང་པོར་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་ཚོགས་ལ་དད་ཅིང་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་རིམ་པ་བཞིན་དུ་བསླབ་པར་བགྱི། འདི་ལྟར་བདག་ཚེ་འབྲས་བུ་ཡི། མི་ཡི་སྲིད་པ་ལས་བར་དུ། དེ་རིང་སངས་རྒྱས་རིགས་ སངས་རྒྱས་སྲས་སུ་བདག་གྱུར་ཏེ། བདག་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། མགོན་པོས་སྙོགས་པར་མི་འགྱུར་དེ་ལྟར་བྱ། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་དེ་བཞིན་ཉིད་དུ་ནི། བར་དུ་ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། ཀུན་ནས་ཀུན་ཏུ་འཕེལ་བར་ཤོག། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བ་དང་། སངས་རྒྱས་རྣམས་ཀྱི་བདུད་ཀྱི་ལས་རྣམས་སྤོང་བར་ཤོག། བྱང་ཆུབ་སེམས་དཔའ་རྣམས་ཀྱི་ནི། འགྲོ་དོན་མཐུ་ལ་ཀུན་སྤྲོ་ཞིང་། མགོན་པོ་ཡིས་ནི་སེམས་ཅན་རྣམས་ལ་བདེ་སྤྱོད་ཤོག། སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས། བྱང་ཆུབ་སེམས་དཔའ་གང་དག་ས་བཅུ་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག། སྐྱབས་གནས་ཀུན་འདུས་བླ་མ་རྩ་བའི། གུས་པས་ཕྱག་འཚལ་མཆོད་ཅིང་གསོལ་བ་འདེབས། མཁྱེན་བརྩེ་ནུས་པའི་བདག་གིས་བྱིན། འཆི་མེད་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། སྐྱབས་གནས་ཀུན་འདུས་བླ་མ་རྩ་བའི་ལྷ། གུས་པས་ཕྱག་འཚལ་མཆོད་ཅིང་གསོལ། མཁྱེན་བརྩེ་ནུས་པའི་བདག་གིས་བྱིན། འཆི་མེད་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། སྐྱབས་གནས་ཀུན་འདུས་བླ་མ་རྩ་བའི་ལྷ། གུས་པས་ཕྱག་འཚལ་མཆོད་ཅིང་གསོལ། མཁྱེན་བརྩེ་ནུས་པའི་བདག། འཆི་མེད་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། དེ་ལྟར་ཕྱག་འཚལ་མཆོད་ཅིང་གསོལ་བཏབ་མཐུས། བདག་དང་དེ་ཡི་སེམས་ཅན་ཐམས་ཅད་ཀུན། དགེ་ཞིང་དགེ་བ་བདག་སྤྱོད་དེ། རྣམ་དག་ཤེས་དང་བྱ་བ་བྱིན་གྱིས་རློབས། ཚུལ་གནས་ཐོས་བསམ་སྒོམ་པའི་བར། ངེས་འབྱུང་བྱང་ཆུབ་སེམས་ཀྱི་གཏིང་ནས་འཇུག། ལྷག་བཅས་རྒྱལ་སྲས་སྤྱོད་ལ་དབང་། རང་གཞན་དོན་གཉིས་འགྲུབ་པར་བྱིན་གྱིས་རློབས། བརྒྱད་པ་ནད་གདོན་སྡིག་སྒྲིབ་ཉེས། ཐམས་ཅད་གྲུབ་པའི་གར་གྱིས་ཀུན་ཞི་ཞིང་། ཚེ་བསོད་དཔལ་འབྱོར་ལུང་རྟོགས་ཡེ་ཤེས། ཕན་བདེ་དགེ་མཚན་རྒྱས་པར་བྱིན་གྱིས་རློབས། ནོར་བུ་མིག་སོགས་ཕྱི་ཡི་རྟེན་འབྲེལ། རྣལ་འབྱོར་ནུས་པ་ནང་གི་ཐབས་མཁས་ཀྱིས། དུས་མིན་འཆི་བ་མཐའ་དག་ཞི། རིང་འཚོའི་ཁ་ཏོན་འཕེལ་བར་བྱིན་གྱིས་རློབས། ཚུལ་ཁྲིམས་དག་པའི་ལྷག་བཅས་ཀུན། བྱང་ཆུབ་སེམས་ཀྱི་དོན་གྱི་དབང་དུ་གྱུར། འབྲེལ་སྒྲ་བདེན་མེད་སྒྱུ་མར་འགྲུབ་པར་བྱིན་གྱིས་རློབས། བླ་མ་ལྷག་བཅས་ཐུགས་རྗེའི་འོད་ཟེར། ཕྱི་སྣོད་འབྱུང་ལྔའི་ཁམས་དག་སྲིད་ཞིར་སྤྱོད། བཀུག་སྟེ་ནང་གི་སྒོ་གསུམ་ལ་བསྟིམ། འགྱུར་མེད་རྡོ་རྗེའི་ངོ་བོར་བྱིན་གྱིས་རློབས། འགྱོད་པ་མེད་པའི་ལང་ཚོ་གསལ། སྟོབས་དང་རྩལ་གྱིས་འབད་དགོས་ཟིལ་གནོན་ཞིང་། དངོས་གྲུབ་བསོད་ནམས་རྣམ་པར་རྒྱས། དབང་ཕྱུག་མངའ་ཐང་འཕེལ་བར་བྱིན་གྱིས་རློབས། འཆི་མེད་སྲོག་གི་མདུད་པ་བསྡམས། མི་ཤིགས་ཚེ་ཡི་ལྗོན་བཟང་རབ་ཏུ་བརྟན། མ་འགགས་གློག་ལྟར་མྱུར་བའི་སྤོབས། ཕྱོགས་ལས་རྣམ་པར་རྒྱལ་བར་བྱིན་གྱིས་རློབས། མཐར་ཐུག་ཟག་བཅས་མྱུར་ལམ་ལ། རྡོ་རྗེ་གསུམ་གྱི་ཡེ་ཤེས་མངོན་གྱུར་ཏེ། འཆི་མེད་རྟག་པ་དམ་པའི་ཕྲིན། མཁའ་ཁྱབ་འགྲོ་ཀུན་འདྲེན་པར་བྱིན་གྱིས་རློབས། གཞན་ཡང་བསྟན་འཛིན་སྐྱེས་བུ་དམ། བཀའ་བརྒྱད་ཞབས་བརྟན་ཆོས་འཁོར་བསྐོར་བ་དང་། བཤད་སྒྲུབ་བསྟན་པ་ཕྱོགས་བཅུར་རྒྱས། ས་གསུམ་དགེ་ལེགས་འཕེལ་བར་བྱིན་གྱིས་རློབས། བཀྲ་ཤིས་དགེ་མཚན་སྣང་བ་ནུབ་པ་མེད་པའི་བུ། ཕུན་ཚོགས་འཆི་མེད་གྲུབ་པའི་ངོ་མཚར། ལྷན་ཅིག་ཕན་བདེར་འཇུག་པ་རྒྱས་གྱུར་ཅིག། ཨོ་མོ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཝཱ་ཧེ་པུ་ནེ་ཛྙཱ་ན་པུཤྟི་གུ་རུ་སྭཱ་ཧཱ། མོ་ཏ་རེ་ཏུ་ཏ་རེ་ཏུ་རེ་མ་མོ་ཡེ། པུ་ནེ་ཀྱ་ན་མུ་ཤི་གུ་རུ་སྭཱ་ཧཱ། རྩེ་གཅིག་བསྙེན་པས་གསོལ་བ་བཏབ་པས། བླ་མ་ཡེ་ཤེས་འཁོར་ལོ་ཐུགས་ཀ་ནས། འོད་འཕྲོས་རིགས་དང་ཚེ་དཔག་མེད་པ། དེ་ཡི་གཙུག་ཏུ་ནོར་བུ་འོད་ཟེར་གྱིས། པདྨ་རྣམ་པར་སྐྱེ་མེད་ཐུགས་ཀྱི། ཀུན་ཁྱབ་ཐུགས་རྗེའི་འཇུག་པ་ལྷག་པར་བས། དཔག་ཡས་འོད་ཟེར་ཕྱོགས་བཅུའི་ཞིང་། བདག་གི་ལྷ་ཚེ་ཇི་སྙེད་ཡལ་བ་དང་། འབྱུང་བཞི་དག་བཅུད་འཁོར་འདས་ཐམས་ཅད་ཀྱི། ཚེ་བསོད་དཔལ་འབྱོར་ཡེ་ཤེས་འོད་ཟེར་སྣ་ལྔའི་རྣམ་པར་སྤྱན་དྲངས་ནས། རིགས་ཀྱི་བདག་པོ་ལྕགས་ཀྱི་བུམ་པར་བསྡུས། འདོད་གསོལ་ཀུན་ལས་འདས་དང་ལེན། ཚོགས་ཞིང་ཀུན་གྱི་མགོ་ཡི་ཆ་ཤས་ལས། འཆི་མེད་གྲུབ་པའི་རྫས་སྔགས་ཆ། རང་གི་སྤྱི་བོར་ཚངས་པའི་སྒོར་ཞུགས་ནས། ལུས་ཀྱི་ལྷ་ཚེ་ཇི་སྙེད་ཡལ་བ་རང་སོར་བཞག། ཚེ་བསོད་དཔལ་འབྱོར་ལུང་རྟོགས་ཡོན་ཏན། འཆི་མེད་མྱུར་མིན་གོ་འཕང་ཐོབ་པར་གྱུར། ཨོཾ་ཨ་མ་ར་ཎ་ཛི་བིནྡྷེ་སྭཱ་ཧཱ། ནི་ཛི་བིནྡྷེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏེ་ཨ་ཡུ་ཇ་ནེ་སུ་བི་ནེ་ཙི་ཏོ་ཏེ་ཙ། ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏེ་ཏཾ་པུ་ཎི་པུ་ཎི་མ་ཧཱ་པུ་ཎི་ཨ་པ་རི་མི་ཏེ་པུ་ཎི་ཨ་པ་རི་མི་ཏེ་པུ་ཎི་ཛྙཱ་ན་སམ་བྷོ་ཊ་པ་ཎི། ཨོཾ་སརྦ་སམསྐ་ར་པ་རི་ཤུདྡྷ་དྷརྨ་དེ་ཧ་ག་ན་ས་མུ་ཀུནྡེ་སམ་བྷ་ཝ་བི་ཤྭ་མ་ཧཱ་ཡ་ན་པ་རི་ཝཱ་ར་ཧེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏེ་ཨ་ཡུ་ཇ་ནེ་སུ་བི་ནེ་ཙི་ཏོ་ཏེ་ཙ། ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏེ་ཏཾ་པུ་ཎི་པུ་ཎི་མ་ཧཱ་པུ་ཎི་ཨ་པ་རི་མི་ཏེ་པུ་ཎི་ཨ་པ་རི་མི་ཏེ་པུ་ཎི་ཛྙཱ་ན་སམ་བྷོ་ཊ་པ་ཎི། ཨོཾ་སརྦ་སམསྐ་ར་པ་རི་ཤུདྡྷ་དྷརྨ་དེ་ཧ་ག་ན་ས་མུ་ཀུནྡེ་སམ་བྷ་ཝ་བི་ཤྭ་མ་ཧཱ་ཡ་ན་པ་རི་ཝཱ་ར་ཧེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏེ་ཨ་ཡུ་ཇ་ནེ་སུ་བི་ནེ་ཙི་ཏོ་ཏེ་ཙ་ར་ས་ཡ་ཏ་ཐཱ་ག་ཏེ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏེ་ཏཾ་པུ་ཎི་པུ་ཎི་མ་ཧཱ་པུ་ཎི་ཨ་པ་རི་མི་ཏེ་པུ་ཎི་ཨ་པ་རི་མི་ཏེ་པུ་ཎི་ཛྙཱ་ན་སམ་བྷོ་ཊ་པ་ཎི། སམསྐ་ར་པ་རི་ཤུདྡྷ་དྷརྨ་དེ་ཧ་ག་ན་ས་མུ་ཀུནྡེ་སམ་བྷ་ཝ་བི་ཤྭ་མ་ཧཱ་ཡ་ན་པ་རི་ཝཱ་ར་ཧེ་སྭཱ་ཧཱ། ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར། སེམས་ཅན་སྡུག་བསྔལ་སྣ་ཚོགས་ཀུན། མ་ལུས་པ་ནི་སེལ། སངས་རྒྱས་ཚེ་དཔག་མེད་ཕྱག་འཚལ། རྡོ་རྗེ་སེམས་དཔའ་ལེགས་མཆོག་ཆེ། ཉེས་པའི་དྲི་མ་ཀུན་སྦྱོང་བ། རྡོ་རྗེ་ལུས་ཅན་རྡོ་རྗེ་ཚེ་དཔག་མེད་ཕྱག་འཚལ། བསམ་པའི་དོན་ཀུན་སྐད་ཅིག་གིས། རང་འདོད་བཞིན་དུ་ཚིམ། མཆོག་གི་བདག་པོ་ཆེན་པོ་སྟེ། རིན་ཆེན་ཚེ་དཔག་མེད་ཕྱག་འཚལ། ཇི་ལྟར་ཉོན་མོངས་དྲི་མ་ཀུན་ནས་གོས་པར་མི་འགྱུར་ཞིང་། ཐུགས་རྗེས་ཕྱག་སོགས་སྟོན་མཛད་པའི། པདྨ་ཚེ་དཔག་མེད་ཕྱག། འདོད་པའི་ལས་རྣམས་མ་ལུས་པ། སྐད་ཅིག་ཉིད་ཀྱིས་རྫོགས་པའི་བ། བསམ་ཀུན་འཕེལ་བྱེད་པ། ལས་ཀྱི་ཚེ་དཔག་མེད་ཕྱག་འཚལ། ཉེས་པ་ཀུན་ལས་མཁས་གྲུབ་རྣམས། སྣ་ཚོགས་ཡོན་ཏན་ཀུན་གྱི་རྒྱན། འཁོར་བའི་སྐྱབས་མཛད་ཀུན་གསལ་ཚེ་དཔག་མེད་ཕྱག་འཚལ། སྟོབས་ཆེན་རྣམས་ཀྱིས་རབ་བརྒྱན་ཏེ། མི་མཐུན་ཕྱོགས་རྣམས་མ་ལུས་འཇོམས། བདེན་པ་སེམས་མེད་ཕྱག་འཚལ། མེ་ལོང་མཉམ་ཉིད་ལ་སོགས་པའི། ཡེ་ཤེས་མང་པོ་མཛོད་འཛིན་པ། རྟོག་པ་མ་ལུས་ཁེགས། ཡེ་ཤེས་ཚེ་དཔག་མེད་ཕྱག་འཚལ། རྣམ་པར་རྟོག་ལས་མཁས་གྲུབ་རྣམས། མཐའ་བྲལ་ཏིང་འཛིན་ཞི་བ་སྟེ། བདུད་དང་མུ་སྟེགས་འཇོམས། མི་གཡོ་ཚེ་དཔག་མེད་ཕྱག་འཚལ། འཁོར་བའི་སེམས་ཅན་གང་ཡང་རུང་། ཁྱོད་ཀྱི་མཚན་ཙམ་འཛིན། ཚེ་དང་ཡེ་ཤེས་སྩོལ་མཛད། ཚེ་དཔག་མེད་ལ་ཕྱག་འཚལ་ལོ། ཨོཾ་ན་མོ་བྷ་ག་ཝ་ཏེ་སརྦ་ཏྲི་ལོ་ཀྱ་བོ་དྷི་བི་ཤྭ་ཡ་བུདྡྷ་ཡ་ཏེ་ན་མ་ཏེ། ཨོཾ་བུ་རུམ་བུ་རུམ་བུ་རུམ་ཤོ་དྷ་ཤོ་དྷ་བི་ཤུ་དྷ་བི་ཤུ་དྷ། ཨ་ས་མེ་ས་མེ་དྷ་ཨ་བ་བ་ཙ་ས་བ་ར། ག་ག་ན་སམ་བྷ་ཝ་བི་ཤུ་དྷ་ཨ་བྷི་ཥིཉྩ་ཏུ་མཾ་སརྦ་ཏ་ཐཱ་ག་ཏ་སུ་ག་ཏ་ཝ་ར་བ་ཙ་ན་ཨ་མི་ཏ་ཨ་བྷི་ཥི་ཀ་ར་མ་ཧཱ་མུ་དྲ་མེ་ཏྲ་པ་ཏི་ཨ་ཧ་ར། མ་མོ་ཡུ་སམ་དྷ་ར་ཎི་ཤོ་དྷ་ཤོ་དྷ་བི་ཤུ་དྷ་བི་ཤུ་དྷ། ག་ག་ན་སམ་བྷ་ཝ་བི་ ཨུ་ནི་ཤ་བི་ཛ་ཡ་པ་རི་ཤུདྡྷེ་ས་ཧ་ས་ར་མི་ས་སུ་དེ་ཏེ་སརྦ་ཏ་ཐཱ་ག་ཏ། པ་ར་པུ་ར་ཎེ་སརྦ་ཏ་ཐཱ་ག་ཏ་མ་ཏེ་ཏ་ཤ་བྷུ་མེ་པ་ཏིཥྛེ་སརྦ་ཏ་ཐཱ་ག་ཏ་ཧྲི་ད་ཡ་ཨ་དྷི་ཥི་ན་ཨ་དྷི་ཥེ་མུར་ཏེ་མུར་ཏེ་མ་ཧཱ་མུར་ཏེ་བཛྲ་ཀཱ་ཡ་སམ་ཧ་ཏེ་ནེ་པ་རི་སརྦ་ཀརྨ་ཨ་བ་ར་ཎེ་བི་ཤུདྡྷེ་པྲ་ཏི་ཎེ་ཝ་ཏ་མ་མ་བི་ཤུདྡྷེ་སརྦ་ཏ་ཐཱ་ག་ཏ་ས་མ་ཡ་ཨ་དྷི་ཥི་ན་ཨ་དྷི་ཥེ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་བྷི་མུ་ནེ་བྷི་མུ་ནེ་མ་ཧཱ་བྷི་མུ་ནེ་མ་དྷི་མ་དྷི་མ་མ་དྷི་སུ་མ་དྷི་ཏ་ཐཱ་ཏ་བུ་ཏྲ་ཀོ་ཏི་པ་རི་ཤུདྡྷེ་བྷི་བྷུ་ཏེ་བྷུ་ཏེ་ཤི་ཏེ་ཧེ་ཧེ་ཛ་ཧེ་ཛ་ཧེ་བི་ཛ་ཧེ་བི་ཛ་ཧེ་ས་མ་ར་ས་པ་ར་ས་པ་ར་ས་པ་ར་ཧེ་ས་པ་ར་ཧེ་སརྦ་བུདྡྷ་ཨ་དྷི་ཥི་ན་ཨ་དྷི་ཥེ་ཤུདྡྷེ་ཤུདྡྷེ་བུདྡྷེ་བུདྡྷེ་བཛྲ་བཛྲ་སུ་བཛྲ་བཛྲ་ཀ་བེ་ཛ་ཧེ་ཀ་བེ་བཛྲ་ཧེ་ཀ་བེ་བཛྲ་ས་ལ་ཀ་བེ་བཛྲ་བྷ་ཝེ་བཛྲ་བཛྲ་བཛྲ་ནེ་བཛྲ་མ་བྷ་ཝན་ཏུ་མ་མ་ཤ་རི་རཾ་སརྦ་སིདྡྷ་ནེ་ཙ་ཡ་ཀཱ་ཡ་པ་རི་ཤུདྡྷེ་བྷ་ཝན་ཏུ་མེ་ས་ཏ་སརྦ་ཀ་ཏེ་པ་རི་ཤུདྡྷེ་ཤ་སརྦ་ཏ་ཐཱ་ག་ཏ་ཤ་ས་མཾ་སརྦ་ས་ཏམ་ཤ་ས་ས་མ་ཤ་ཡ་ས་ཧིན་དུ་བོ་དྷ་ཡ་བོ་དྷ་ཡ་སེ་དྷ་ཡ་སེ་དྷ་ཡ་བོ་དྷ་ཡ་བི་བོ་དྷ་ཡ་བི་བོ་དྷ་ཡ་མོ་ཛ་ཡ་མོ་ཛ་ཡ་བི་མོ་ཛ་ཡ་བི་མོ་ཛ་ཡ་ཤོ་དྷ་ཡ་ཤོ་དྷ་ཡ་བི་ཤོ་དྷ་ཡ་བི་ཤོ་དྷ་ཡ། ས་མན་ཏ་ར་མེ་པ་རི་ཤུདྡྷེ་སརྦ་ཏ་ཐཱ་ག་ཏ་ཧྲི་ད་ཡ་ཨ་དྷི་ཥི་ན་ཨ་དྷི་ཥེ་མུ་ཏྲེ་མུ་ཏྲེ་མ་ཧཱ་མུ་ཏྲེ་མ་ཧཱ་མུ་ཏྲེ་མནྟྲ་པ་ཏེ་སྭཱ་ཧཱ། ཨོཾ་བྷུ་རམ་སྭཱ་ཧཱ། ཨོཾ་ཨ་མི་ཏ་ཨཱ་ཡུ་དྷ་ཏེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ་སརྦ་ཏྲི་ལོ་ཀྱ་པ་ཏེ་བི་ཥ་ཡ་བུདྡྷ་ཡ་ཏེ་ན་མ་ཏེ། ཨོཾ་བྷུ་རམ་བྷུ་རམ་བྷུ་རམ་ཤོ་དྷ་ཤོ་དྷ་བི་ཤོ་དྷ་བི་ཤོ་དྷ་ཨ་ས་མེ་ས་མེ་ཏ་ཨ་བ་བ་ཙ་ས་བ་ར་ཎ་ག་ཏེ་ག་ག་ན་སམ་བྷ་ཝ་ཨ་བྷི་ཥིཉ་ས་ཏུ་མཾ་སརྦ་ཏ་ཐཱ་ག་ཏ་སུ་ག་ཏ་ཝ་ར་བ་ཙ་ན་ཨ་མི་ཏ་ཨ་བྷི་ཥི་ཀ་ར་མ་ཧཱ་མུ་ཏྲེ་མནྟྲ་པ་ཏེ་ཨ་ཧ་ར་མ་མ་ཨཱ་ཡུ་སམ་དྷ་ར་ཎི་ཤོ་དྷ་ཤོ་དྷ་བི་ཤོ་དྷ་བི་ཤོ་དྷ་ག་ག་ན་སམ་བྷ་ཝ་བི་ཤུདྡྷེ་ཨུ་ནི་ཤ་བི་ཛ་ཡ་པ་རི་ཤུདྡྷེ་ས་ཧ་ས་ར་མི་ས་སུ་དེ་ཏེ་སརྦ་ཏ་ཐཱ་ག་ཏ་ཨ་བ་ཁ་ཏ་པ་ར་མི་ཏ་པ་ར་པུ་ར་ཎེ་སརྦ་ཏ་ཐཱ་ག་ཏ་མ་ཏེ་ཏ་ཤ་བྷུ་མེ་པ་ཏིཥྛེ་སརྦ་ཏ་ཐཱ་ག་ཏ་ཧྲི་ད་ཡ་ཨ་དྷི་ཥི་ན་ཨ་དྷི་ཥེ་མུ་ཏྲེ་མུ་ཏྲེ་མ་ཧཱ་མུ་ཏྲེ། པ་རི་ཤུདྡྷེ་སརྦ་ཀརྨ་ཨ་བ་ར་ཎེ་བི་ཤུདྡྷེ་པྲ་ཏི་ཎེ་ཝ་ཏ་ཡ་མ་མ་ཨཱ་ཡུ་བི་ཤུདྡྷེ་སརྦ་ཏ་ཐཱ་ག་ཏ་ས་མ་ཡ་ཨ་དྷི་ཥི་ན་ཨ་དྷི་ཥེ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་བྷི་མུ་ནེ་བྷི་མུ་ནེ་མ་ཧཱ་བྷི་མུ་ནེ་མ་དྷི་མ་དྷི་སུ་མ་དྷི་ཏ་ཐཱ་ཏ་བུ་ཏྲ་ཀོ་ཏེ་པ་རི་ཤུདྡྷེ་བྷི་བྷུ་ཏེ་བྷུ་ཏེ་ཤི་ཏེ་ཧེ་ཧེ་ཛ་ཧེ་ཛ་ཧེ་བི་ཛ་ཧེ་བི་ཛ་ཧེ་ས་མ་ར་ས་མ་ར་ས་པ་ར་ས་པ་ར་ས་པ་ར་སརྦ་བུདྡྷ་ཨ་དྷི་ཥི་ན་ཨ་དྷི་ཥེ་ཤུདྡྷེ་ཤུདྡྷེ་བུདྡྷེ་བུདྡྷེ་བཛྲ་བཛྲ་མ་ཧཱ་བཛྲ་སུ་བཛྲ་བཛྲ་ཀ་བེ་ཛ་ཧེ་ཀ་བེ་བི་ཛ་ཧེ་བཛྲ་ས་ལ་ཀ་བེ་བཛྲ་བྷ་ཝེ་བཛྲ་སམ་བྷ་ཝེ་བཛྲ་བཛྲ་ནེ་བཛྲ་མ་བྷ་ཝན་ཏུ་མ་མ་ཤ་རི་རཾ་སརྦ་སིདྡྷ་ནེ་ཙ་ཡ་ཀཱ་ཡ་པ་རི་ཤུདྡྷེ་བྷ་ཝན་མེ་ས་ཏ་སརྦ་ཀ་ཏེ་པ་རི་ཤུདྡྷེ་ཤ་ས་སརྦ་ཏ་ཐཱ་ག་ཏ་ཤ་ས་མཾ་སརྦ་ས་མ་ཤ་ས་ཧིན་དུ་བོ་དྷ་ཡ་བོ་དྷ་ཡ་སེ་དྷ་ཡ་སེ་དྷ་ཡ་བོ་དྷ་ཡ་བོ་དྷ་ཡ་བི་བོ་དྷ་ཡ་བི་བོ་དྷ་ཡ་མོ་ཛ་ཡ་མོ་ཛ་ཡ་བི་མོ་ཛ་ཡ་བི་མོ་ཛ་ཡ་ཤོ་དྷ་ཡ་ཤོ་དྷ་ཡ་བི་ཤོ་དྷ་ཡ་བི་ས་མན་ཏ་མོ་ཛ་ཡ་མོ་ཛ་ཡ་ས་མན་ཏ་ར་མེ་པ་རི་ཤུདྡྷེ་སརྦ་ཏ་ཐཱ་ག་ཏ་ཧྲི་ད་ཡ་ཨ་དྷི་ཥི་ན་ཨ་དྷི་མུ་ཏྲེ་མུ་ཏྲེ་མ་ཧཱ་མུ་ཏྲེ་མ་ཧཱ་མུ་ཏྲེ་མནྟྲ་པ་ཏེ་སྭཱ་ཧཱ། ཨོཾ་བྷུ་རམ་སྭཱ་ཧཱ། ཨོཾ་ཨ་མི་ཏ་ཨཱ་ཡུ་དྷ་ཏེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ་སརྦ་ཏྲི་ལོ་ཀྱ་པ་ཏེ་བི་ཥ་ཡ་བུདྡྷ་ཡ་ཏེ་ཏེ་ཡ་ཏ། ཨོཾ་བྷུ་རམ་བྷུ་རམ་བྷུ་རམ་ཤོ་དྷ་ཤོ་དྷ་བི་ཤོ་དྷ་བི་ཤོ་དྷ་ཨ་ས་མེ་ས་མེ་ཏ་ཨ་བ་བ་ཙ་ས་བ་ར་ཎ་ག་ག་ན་སམ་བྷ་ཝ་བི་ཤུདྡྷེ་ཨ་བྷི་ཥིཉ་ས་ཏུ་མཾ་སརྦ་ཏ་ཐཱ་ག་ཏ་སུ་ག་ཏ་ཝ་ར་བ་ཙ་ན་ཨ་མི་ཏ་ཨ་བྷི་ཥི་ཀ་ར་མ་ཧཱ་མུ་ཏྲེ་མནྟྲ་པ་ཏེ་ཨ་ཧ་ར་མ་མ་ཨཱ་ཡུ་སམ་དྷ་ར་ཎི་ཤོ་དྷ་ཤོ་དྷ་བི་ཤོ་དྷ། ཨུ་ནི་ཤ་བི་ཛ་ཡ་པ་རི་ཤུདྡྷེ་ས་ཧ་ས་ར་མི་ས་སུ་དེ་ཏེ་སརྦ་ཏ་ཐཱ་ག་ཏ་ཨ་བ་ལོ་ཀི་ནེ་ཁ་ཏ་པ་ར་མི་ཏ་པ་ར་པུ་ར་ཎེ་སརྦ་ཏ་ཐཱ་ག་ཏ་མ་ཏེ་ཏ་ཤ་བྷུ་མེ་པ་ཏིཥྛེ་སརྦ་ཏ་ཐཱ་ག་ཏ་ཧྲི་ད་ཡ་ཨ་དྷི་ཥི་ན་ཨ་དྷི་ཥེ་མུ་ཏྲེ་མུ་ཏྲེ་མ་ཧཱ་མུ་ཏྲེ་བཛྲ་ཀཱ་ཡ་སམ་ཧ་ཏ་ནེ་པ་རི་ཤུདྡྷེ་སརྦ་ཀརྨ་ཨ་བ་ར་ཎེ་བི་ཤུདྡྷེ་པྲ་ཏི་ཎེ་ཝ་ཏ་ཡ་མ་མ་ཨཱ་ཡུ་བི་ཤུདྡྷེ་སརྦ་ཏ་ཐཱ་ག་ཏ་ས་ཨ་དྷི་ཥི་ན་ཨ་དྷི་ཥེ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་བྷི་མུ་ནེ་བྷི་མུ་ནེ་མ་ཧཱ་བྷི་མུ་ནེ་མ་དྷི་མ་དྷི་མ་ཧཱ་མ་དྷི་མ་མ་དྷི་སུ་མ་ཏ་ཐཱ་ཏ་བུ་ཏྲ་ཀོ་ཏེ་པ་རི་ཤུདྡྷེ་བྷི་བྷུ་ཏེ་བྷུ་ཏེ་ཤུདྡྷེ་ཧེ་ཧེ་ཛ་ཧེ་ཛ་ཧེ་བི་ཛ་ཧེ་བི་ཛ་ཧེ་ས་མ་ར་ས་མ་ར་ས་པ་ར་ས་པ་ར་ས་པ་ར་སརྦ་བུདྡྷ་ཨ་དྷི་ཥི་ན་ཨ་དྷི་ཥེ་ཤུདྡྷེ་ཤུདྡྷེ་བུདྡྷེ་བུདྡྷེ་བཛྲ་བཛྲ་བཛྲ་ཀ་བེ་ཛ་ཧེ་ཀ་བེ་བི་ཛ་ཧེ་ཀ་བེ་བཛྲ་ས་ལ་ཀ་བེ་བཛྲ་བྷ་ཝེ་བཛྲ་སམ་བྷ་ཝེ་བཛྲ་བཛྲ་ནེ་བཛྲ་མ་བྷ་ཝན་ཏུ་མ་མ་ཤ་རི་རཾ་སརྦ་སིདྡྷ་ནེ་ཙ་ཡ་ཀཱ་ཡ་པ་རི་ཤུདྡྷེ་བྷ་ཝན་ཏུ་མེ་ས་ཏ་སརྦ་ཀ་ཏེ་པ་རི་ཤུདྡྷེ་ཤ་ས་སརྦ་ཏ་ཐཱ་ག་ཏ་ཤ་ས་མཾ་སརྦ་སིདྡྷམ་ཤ་ས་ས་མ་ཤ་ས་ཧིན་དུ་བོ་དྷ་ཡ་བོ་དྷ་ཡ་སེ་དྷ་ཡ་སེ་དྷ་ཡ་བོ་དྷ་ཡ་བོ་དྷ་ཡ་བི་བོ་དྷ་ཡ་བི་བོ་དྷ་ཡ་མོ་ཛ་ཡ་བི་མོ་ཛ་ཡ་བི་མོ་ཛ་ཡ་ཤོ་དྷ་ཡ་ཤོ་དྷ་ཡ་བི་ཤོ་དྷ་ཡ་བི་ཤོ་དྷ་ཡ་ས་མན་ཏ་མོ་ཛ་ཡ་ས་མན་ཏ་ར་མེ་པ་རི་ཤུདྡྷེ་སརྦ་ཏ་ཐཱ་ག་ཏ་ཧྲི་ད་ཡ་ཨ་དྷི་ཥི་ན་ཨ་དྷི་ཥེ་མུ་ཏྲེ་མུ་ཏྲེ་མ་ཧཱ་མུ་ཏྲེ་མ་ཧཱ་མུ་ཏྲེ་མནྟྲ་པ་ཏེ་སྭཱ་ཧཱ། ཨོཾ་བྷུ་རམ་སྭཱ་ཧཱ། ཨོཾ་ཨ་མི་ཏ་ཨཱ་ཡུ་དྷ་ཏེ་སྭཱ་ཧཱ། ཨོཾ་ཨ་མི་ཏ་ཨཱ་ཡུ་དྷ་ཏེ་སྭཱ་ཧཱ། ཨ་ཡུ་དྷ་ཛེ་སྭཱ་ཧཱ། ཨོཾ་ཨ་མི་དྷ་ཨ་མི་དྷ་བྷ་ཝེ་ཨ་མི་དྷ་བིར་གིན་དྷ་ཨ་མི་དྷ་ག་དྷེ་ཨ་མི་དྷ་ག་མི་ནེ་ཨ་མི་དྷ་ཨ་ཡུ་དྷ། ག་ག་ན་གི་དྷི་ག་དྷི་སརྦ་ཀི་ལེ་ཤ་ཁ་ཡམ་ཀ་རི་ཡེ་སྭཱ་ཧཱ། ཨོཾ་ཨ་མི་དྷ་ཨ་མི་དྷ་བྷ་ཝེ་ཨ་མི་དྷ་བིར་གིན་དྷ་ཨ་མི་དྷ་ག་དྷེ་ཨ་མི་དྷ་ག་མི་ནེ་ཨ་མི་དྷ་ཨ་ཡུ་དྷ། ག་ག་ན་གི་དྷི་ག་དྷི་སརྦ་ཀི་ལེ་ཤ་ཁ་ཡམ་ཀ་རི་ཡེ་སྭཱ་ཧཱ། ཨོཾ་ཨ་མི་དྷ་ཨ་མི་དྷ་བྷ་ཝེ་ཨ་མི་དྷ་བིར་གིན་དྷ་ཨ་མི་དྷ་ཨ་ཡུ་དྷ་ཛེ། ག་ག་ན་གི་དྷི་ག་དྷི་སརྦ་ཀི་ལེ་ཤ་ཁ་ཡམ་ཀ་རི་ཡེ་སྭཱ་ཧཱ། མཛུབ་མོ་བཅོམ་ལྡན་འདས་མ། པུནྡ་རི་ཀའི་མེ་ཏོག་དང་། ཀུན་གྱི་མ་གི་གུ་ཏོ་གང་། ཞལ་གསུམ་ཕྱག་བརྒྱད་སྤྱན། དབུ་རྒྱན་ཀུན་གྱི་སྙན་ཆ་ཅན། རིན་ཆེན་སྣ་ཚོགས་མཛེས་པར་བརྒྱན། པདྨ་ཟླ་བའི་གདན་ལ་བཞུགས། དབུས་དཀར་གཡས་སེར་གཡོན། ཁྲོ་མོ་ཆ་ལུགས་མཆེ་བ་འཛིན། ཕྱག་གཡས་སྣ་ཚོགས་རྡོ་རྗེ་དང་། དཔལ་ལྡན་རྒྱལ་བ་འོད་དཔག་མེད། ཟླ་དང་མཆོག་སྦྱིན་ཕྱག། གཡོན་པ་སྡིགས་མཛུབ་ཞགས་པ་དང་། མཆོག་དང་མི་འཇིགས་ཕྱག་རྒྱ་དང་། བུམ་པ་དང་ནི་ལེགས་པར་གནས། རྣམ་པར་སྣང་མཛད། འོད་ཟེར་དཀར་པོ་འཕྲོ་བཞིན་དུ། འདོད་ཡོན་ལྷ་ཡི་ན་བཟའ་ཅན། ལོ་དང་ཚེས་པའི་མཛེས་པ་མ། པུ་རིའི་ནང་དུ། བཅོམ་ལྡན་འདས་མ་ཉིད་ལ་འདུད། གཡོན་ན་རྗེ་བཙུན་སྤྱན་རས་གཟིགས། སྐུ་གསུམ་དཀར་པོ་སྐྱེ་མ། གཡས་ན་བེར་ནག་གཡས་པ་ན། རྔ་ཡབ་འཛིན་ལ་བདག་ཕྱག་འཚལ། གཡོན་གྱི་གསང་བའི་བདག་པོ་ནི། འོད་དཔག་མདོག་འདྲ་རྡོ། གཡས་པ་རྔ་ཡབ་རྗེས་འཛིན་པའི། མཐུ་སྟོབས་ཅན་ལ་ཕྱག་འཚལ་ལོ། ཤར་ལྷོ་ནུབ་བྱང་ཕྱོགས་བཞི་ཡི། ཁྲོ་བོ་རྒྱལ་པོ། མདུན་ན་ཁྲོ་རྒྱལ་མི་གཡོ་བ། སྔོ་སངས་གཡས་ན་རལ་གྲི་འཛིན། གཡོན་ན་སྡིགས་མཛུབ་སྐྲ་མཛེས་པ། འབྲུག་རྒྱལ་སྟག་རྒྱལ། པདྨ་ཉི་མའི་གདན་ལ་བཞུགས། མ་རུངས་འདུལ་ལ་ཕྱག་འཚལ་ལོ། ཁྲོ་ཆེན་འདུལ་བའི་རྒྱལ་པོ་ནི། སྔོ་སངས་ལྕགས་ཀྱུ། མ་རུངས་འདུལ་བའི་རྒྱན་ཆ་ཅན། ཐམས་ཅད་སྐུ་ལ་ཕྱག་འཚལ་ལོ། ཁྲོ་ཆེན་འོད་དཔག་དངོས་པོ་ནི། ཞལ་གཅིག་ཕྱག་གཉིས་གཡས་པ་ནི། གཡུ་ཐོག་གཡོན་པ། སྔོ་སངས་ཀུན་ཏུ་ཁྱོད་ལ་འདུད། ཁྲོ་བོ་རྒྱལ་པོ་སྟོབས་པོ་ཆེ། འོད་དཔག་མདོག་འདྲ་ཕྱག་གཉིས་པ། གཡས་པ་རྡོ་རྗེ། བདུད་འདུལ་དྲག་པོ་ཁྱོད་ལ་འདུད། ཞལ་གཅིག་ཕྱག་གཉིས་སྐུ་མདོག་སྔོ། ཀུན་ཀྱང་རྟ་དང་སྦྲུལ་གྱིས་བརྒྱན། པདྨ་ཞི་མཛེས་ཁྱོད་ལ་འདུད། སྟེང་གི་ཕྱོགས་ན་མཛེས་པ་ཡི། གནས་གཙང་ལྷ་ཡི་བུ་གཉིས་པོ། ལྷ་ཡི་རྒྱན་དང་ན། ཕྱག་ན་བདུད་རྩི་བུམ་པ་བསྣམས། བདུད་རྩི་ཆར་འབེབས་ཀུན་ལ། བདག་པོའི་སྐུ་ལ་ཕྱག་འཚལ་འདུད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཧེ། པུཎྜ་ཛྙཱ་ན་བུ་ཤྲི་གུ་རུ་སྭཱ་ཧཱ། གོ་བ་ལི་ཏྲ་ཏཱ་རེ་ཏུཏྟཱ་ར་ཡེ་འཇིགས་ཀྱི་གྲོང་། ཏུ་རེ་རྣ་བ་རྣམས། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། པདྨ་དཀར་པོའི་དབུས་གནས་པའི། ཟླ་བའི་གཟུགས་ཀྱི་གདན་སྟེང་དུ། རྡོ་རྗེ་སྐྱིལ་ཀྲུང་ཅན། མཆོག་སྦྱིན་མ་ལ་ཕྱག་འཚལ་ལོ། སྟོན་ཀའི་ཟླ་བའི་མདོག་འདྲ་ཞིང་། ཟླ་བ་ལ་ནི་རྒྱབ་བརྟེན་མ། རྒྱན་རྣམས་ཐམས་ཅད་དབུས་པ་རྣམས་ལ་ཕྱག་འཚལ་ལོ། 16 ལོ་ལོན་ལུས་དང་ལྡན། རྫོགས་སངས་རྒྱས་ཀུན་དེ་ཡི་སྲས། འདོད་ཆེན་ཕག་མོ་སྒྲོལ་མར་ཕྱག་འཚལ་ལོ། འཁོར་ལོ་དཀར་པོ་འོད་ཟེར་དཀར། ཡོངས་སུ་འཁོར་ལོ་ཅན་ལ་ཕྱག་འཚལ་ལོ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱི། སངས་རྒྱས་ཚེ་དཔག་མེད་ལ་མཆོད་པ་འབུལ། ཕྱོགས་དུས་རྒྱལ་བ་ཀུན་གྱི་མཁྱེན་རབ་ཀྱི་ཕུང་པོ་གཅིག་ཏུ་བསྡུས་པའི་རང་གཟུགས་རྗེ་བཙུན་བསྟན་པའི་འཁོར་ལོ། གསུམ་ལྡན་འཁོར་ལོ་རྡོ་རྗེ་འཛིན་པ་རྣམ་པར་རོལ་པ། རིགས་དང་དཀྱིལ་འཁོར་རྒྱ་མཚོ་ཁྱབ་བདག་འཁོར་ལོ་མགོན་པོ། སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་དཔལ་ལྡན་ས་སྐྱ་པའི་ལུགས་གཉིས་ཀྱི་མངའ་བདག་སྐྱབས་མགོན་གོང་མ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་ངོར་ཆེན་རྒྱལ་བའི་རྒྱ་མཚོ་འདུལ་འཛིན་བྱེ་བའི་གཙུག་རྒྱན། སྐྱབས་མཆོག་ངོར་ཞྭ་ཆེན་བློ་ལྡན་མཁན་རིན་པོ་ཆེ་མཆོག་ས་ཆེན་རྒྱལ་བའི་རྒྱ་མཚོའི་ཚལ་པ་ཁྲི་པ་མཆོག་གཞན་ཡང་བསྟན་པའི་འཛིན་བྱེད་མཁན་བླ་སྤྲུལ་དགེ་བའི་བཤེས་གཉེན་རྣམས་ཀྱི་དབུས། ཚོགས་མཆོག་དགེ་འདུན་འདུས་པ་རྒྱ་མཚོ་ཞལ་འཛོམས་དགེ་ལེགས་ཀྱི་པད་མོ་མངོན་པར་བཞད་པའི་དྲུང་དུ། སྨོན་ལམ་ཆེན་པོ་སྦྱིན་བདག་དཔལ་ས་སྐྱ་པའི་དབུས་སྨོན་ལམ་ཚོགས་པ་ནས་སྒོ་གསུམ་མི་ཕྱེད་དང་བ་ཆེན་པོ་སོར་བཅུ་འདབ་མ་གཉིས་ཀར་ཟུམ་སྟེ་རྩེ་གཅིག་ཏུ་གསོལ་བ་འདེབས་པ་སྙིང་པོ་ནི། ངོར་ཆེན་རྡོ་རྗེ་འཆང་གི་ཞལ་སྔ་ནས། འགྲོ་ལ་བདེ་སྐྱིད་འབྱུང་བའི་སྒོ་འབྱེད་པའི་ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ། ཡུལ་དུས་གནས་སྐབས་ཀུན་ཏུ་མི་ཉམས་པར་ཕྱོགས་མཐར་དར་ཞིང་རྒྱས་པར་མཛད་དུ་གསོལ་ཞེས་གསུངས་པ་ལྟར། སྟོང་གསུམ་མི་མཇེད་འཇིག་རྟེན་གྱི་ཁམས་འདིར། ཕན་བདེ་མ་ལུས་པའི་འབྱུང་བའི་གཞི་སྒོ་གཅིག་པུ་ཀུན་མཁྱེན་ཉི་མ་གཉིས་ཀྱི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་སྤྱི་དང་། བྱེ་བྲག་སྒྲུབ་གནས་རྣལ་འབྱོར་གྱི་དབང་ཕྱུག་འཇིགས་བྲལ་དཔལ་ལྡན་ཆོས་སྐྱོང་གི་གཞིས་སྐྱོང་། ས་སྐྱའི་རྗེ་བཙུན་གོང་མ་རྣམ་ལྔ་རིང་ལུགས། གནས་བརྒྱད་ཚད་མ་བཞི་ལྡན་གྱི་གདམས་པ། ཟམ་པ་ཚུལ་11དང་ལྡན་པའི་གསུང་ངག་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་གདམས་ངག་དེ་ནི་བཤད་སྒྲུབ་གཉིས་ཀྱི་སྒོ་ནས་ཡུལ་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། དེ་འཛིན་ཀུན་གྱི་གཙུག་རྒྱན་འཇིག་རྟེན་ཞི་བདེའི་དེད་དཔོན་རྒྱ་སྐད་གཉིས་ཀྱི་རང་གཟུགས། མདོ་འཛིན་ངུར་སྨྲིག་འཁོར་བསྒྱུར་གྱི་རྣམ་པར་རོལ་པ། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། བརྒྱུད་པ་དང་དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་གི་ཞལ་སྔ་ནས་དང་། རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལ་ཁ། འདི་དང་དཀྱིལ་འཁོར་རྒྱ་མཚོ་ཁྱབ་བདག་རྡོ་རྗེ་མན་ངག་ཀུན་གྱི་བདག་པོ་རྗེ་བཙུན་འཇམ་དཔལ་དབྱངས། འཇམ་དཔལ་དབྱངས་སྔགས་འཆང་རྡོ་རྗེ་འཛིན་པའི་གཟུགས་སུ་རྣམ་པར་རོལ་པའི་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་། ངག་དབང་ཀུན་དགའ་ཐེག་ཆེན་སྤངས་པ་འཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོ། བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་མཆོག་གི་ཞལ་སྔ་ནས་དང་། རྡོ་རྗེ་མན་ངག་རྒྱ་མཚོ་དབང་ཕྱུག་མཚན་ཅན་གསུང་གཏེར་གྱི་སྐྱེས་བུ་ཆེན་པོ། འཇམ་དཔལ་མེ་ཡི་རྣམ་པར་རོལ་པའི་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་སྐྱབས་མགོན་གོང་མ་ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་གི་དབུས། ཕྱོགས་དང་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་གྱི་བྱེད་པ་ལ་འགྲན་ཟླ་དང་བྲལ་བའི་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་ཐམས་ཅད་ཀྱི་ཞབས་པད་བསྐལ་པ་རྒྱ་མཚོའི་བར་དུ་འཆི་མེད་ཚེ་མཐའ་ཡས་པའི་ངོ་བོར་བརྟན་ཅིང་། ཐུགས་ཀྱི་དགྱེས་འདུན་མཐའ་དག་འགྱུར་མེད་ལྷུན་གྱིས་གྲུབ་པ་དང་། བསྟན་པའི་གཞི་མ་ཕྱོགས་བཅུའི་དགེ་འདུན་གྱི་སྡེ་རྣམས་ཐུགས་མཐུན། ཁྲིམས་གཙང་བཤད་སྒྲུབ་འཁོར་ལོ་གསུམ་གྱི་བྱ་བ་དུས་འདའ་བ་དང་། དེ་ཡི་མཐུས་ཡངས་པའི་རྒྱལ་ཁམས་ཀུན་ཏུ་ནད་མུག་འཁྲུག་མཚོན་སོགས། མི་མཐུན་རྒུད་པའི་ཚོགས་རྣམས་རིང་དུ་ཞི་ནས། བདེ་སྐྱིད་རྫོགས་ལྡན་གྱི་གསར་པ་དཔལ་ལ་ལོངས་སྤྱོད་ཐུབ་པ་སོགས། དགེ་ཚོགས་ཀྱི་སྒོ་དུ་མས་དམིགས་ཏེ། བསྟན་སྲུང་རབ་འབྱམས་རྒྱ་མཚོ་སྤྱན་སྔར་དངོས་སུ་གྱུར་པ་དང་ཡིད་ཀྱིས་སྤྲུལ་པའི་མཆོད་པའི་སྤྲིན་གྱི་ཕུང་པོ་བསམ་གྱིས་མི་ཁྱབ་པ་ཐོག་དྲངས། སྟོན་མཆོག་ཐུབ་པའི་དབང་པོ་སྤྱན་སྔར་མི་འབྲལ་བསྟེན་འདོད། 150དང་ཉེ་ཆར་སེར་སྣ་རི་བ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ་མི་འབྲལ་བསྟེན་འདོད། སྒོ་150མུ་ཚོད་རྣམ་གཞག་སྐྱབས་མགོན་གོང་མ་ཁྲི་འཛིན་42པ་མཆོག་གི་དབུས་བླ་ཆེན་རྣམ་པ་སོ་སོ་མདུན་མུ་ཚོད་རྣམ་གཞག་གཞན་ཡང་མཁན་བླ་སྤྲུལ་དབུས་ཆོས་རྣམས་ལ་ཕམ་པོ་དང་དགེ་འདུན་པ་རེ་ལ་གནས་སྦྱིན་སྒོ་100རེ་བཅས་སྒོ་གསུམ་གུས་པ་ཆེན་པོ་ནི་མགོན་པོ་ལང་ཞི་བ་ལ་ན་གོང་དུ་ཇི་ལྟར་གསོལ་བ་བཏབ་པའི་རིགས་འགྲེ་ན་དེ་དེ་བཞིན་དུ་འགྲུབ་པའི་མཐུན་པའི་བརྩེ་ཆེན་ཡེ་ཤེས་ཀྱི་ཀློང་ནས་ནམ་ཡང་མི་ལྡོག་པར་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལགས་སོ། ན་མོ་རཏྣ་ཏྲ་ཡཱ་ཡ། ཨོཾ་ན་མོ་བྷ་ག་ཝ་ཏེ། བཛྲ་སརྦ་མ་དཱ་ནེ། ཏ་ཐཱ་ག་ཏེ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏེ་ཏྭཾ། བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏེ་ཛོ་བཛྲ་མ་ཧཱ་བུདྡྷ་ཡ་བཛྲ་མ་ཧཱ་བོ་དྷེ་མ་ཧཱ་བོ་དྷེ་མི་འཁྲུགས་པ་སམ་ཀྲ་མ་ན་བཛྲ་ས་མ་ག་མ་ཨ་ཝ་རེ་མི་ཤུ་དྷ་ནེ་བཛྲ་སྭཱ་ཧཱ། གང་གིས་སོ་སོར་རྟོག་པའི་ཡེ་ཤེས། དྲན་པས་འཆི་མེད་མཆོག་སྩོལ་ཚེ་ཡི་ལྷ། ཡོངས་ཤར་སྐྱབས་གནས་ཀུན་འདུས་བླ་མ། མི་ཕྱེད་སྙིང་ནས་གུས་པས་ཕྱག་འཚལ་ལོ། འཇིག་རྟེན་འདྲེན་པའི་གཙོ་བོ་མཛད་པ། བདུད་མི་འཆི་བ་མ་ལུས་འཇོམས་པའི་དཔའ། མགོན་མེད་སྡུག་བསྔལ་གྱུར་པ། ཚེ་དཔག་མེད་ལ་ཕྱག་འཚལ་ལོ། བར་དོའི་ལྷ་མོ་སྟོན་ཀའི་ཟླ་བའི་མདོག། ཞབས་ཟུང་ཕྱག་གིས་རབ་མཛེས་ཤིང་། ཡེ་ཤེས་དཔག་ཡས་ཚེ་ཡི་མཆོག་སྩོལ་མ། རྣམ་པར་རྒྱལ་མའི་ཞབས་ལ་ཕྱག་འཚལ་ལོ། བདག་གི་ཚེ་རབས་སྔོན་ནས་བསྒྲུབས། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། རབ་དཀར་ཞལ་གཅིག་ཕྱག་གཉིས་བྱོན། ཡུམ་གྱུར་འོད་དཔག་རྣམས་ལ་ཕྱག་འཚལ་ལོ། ཞི་ཡང་ཕྱོགས་བཅུའི་རྒྱལ་བ་སྲས། ཚེ་ལ་དབང་བའི་དྲང་སྲོང་རིག་པ་འཛིན། རྗེས་སུ་ནོར་ལྷ་རྒྱ་མཚོའི་ཚོགས། རབ་ཏུ་དང་བའི་ཡིད་ཀྱིས་མཆོད། གཉིས་སུ་བྱམས་དང་མཚུངས་དང་རིག་པ་དང་། མོས་པའི་སྟོབས་ཀྱིས་སྤྲུལ་པའི་ཆོས། ཀུན་ཏུ་བཟང་པོ་རྣམ་ཐར་ལས་བྱུང་། སངས་རྒྱས་ཞིང་མཐར་ཁྱབ་པས་རྟག་ཏུ་མཆོད། བདག་གཞན་འཁོར་བ་ཐོག་མེད་ནས་བསགས་པའི། སྡིག་ལྟུང་ཀུན་བཤགས་དགེ་ལ་རྗེས་ཡི་ཆོས་སྐུ་སྐུ་བཞིའི་མཁའ་ཁྱབ་བཞུགས་སོ། དེ་ཚེ་དགེ་བ་བྱང་ཆུབ་སྙིང་པོར་བསྔོ། དེ་དག་ཕྱག་འཚལ་མཆོད་ཅིང་གསོལ་བཏབ། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀུན། དགེ་ཞིང་དགེ་བ་རྟག་མཆོག་ལྡན། རྣམ་དག་ཞི་དང་བྱ་བར་བྱིན་གྱིས་རློབས། རྫོགས་ནས་ཐོས་བསམ་སྒོམ་པའི་བར། ངེས་འབྱུང་བྱང་ཆུབ་སེམས་ཀྱི་གཏིང་ནས་འབྱུང་། རླབས་ཆེན་རྒྱལ་སྲས་སྤྱོད་ལ་དབང་། རང་གཞན་དོན་གཉིས་འགྲུབ་པར་བྱིན་གྱིས་རློབས། བསྐལ་པ་ནད་གདོན་སྡིག་སྒྲིབ་ཉེས་ཚོགས། ཐམས་ཅད་འཁྲུགས་པའི་རྒྱ་སྐད་ཀུན་ཞི་ཞིང་། ཚེ་བསོད་དཔལ་འབྱོར་ལུང་རྟོགས་ཡེ་ཤེས། ཕན་བདེའི་དགེ་མཚན་རྒྱས་པར་བྱིན་གྱིས་རློབས། རྟག་ཏུ་གསང་ཆེན་མྱུར་ལམ། རྡོ་རྗེ་གསུམ་གྱི་ཡེ་ཤེས་མངོན་གྱུར་ཏེ། འཆི་མེད་རྟག་པ་དམ་པའི་འདྲེན་པར་བྱིན་གྱིས་རློབས། སྐྱེས་བུ་དམ་པ་རྣམས། མཁའ་ཁྱབ་ཞབས་བརྟན་ཆོས་འཁོར་བསྐོར་བ་དང་། བཤད་སྒྲུབ་བསྟན་པ་ཕྱོགས་བཅུར་རྒྱས། ས་གསུམ་དགེ་ལེགས་འཕེལ་བར་བྱིན་གྱིས་རློབས། གྲགས་ཆེན་སྲིད་དང་ཞི་བའི་ཡོན། དགེ་མཚན་སྣང་བ་ནུབ་པ་མེད་པའི་བར། ཕུན་སུམ་འཆི་མེད་གྲུབ་པའི་ངོ། ལྷན་ཅིག་ཕན་བདེ་འབྱོར་པ་རྒྱས་གྱུར་ཅིག། རྫོགས་ཆེན་ཐམས་ཅད་འོད་ཤེས། གཉུག་མའི་ཡེ་ཤེས་དང་། སྐྱབས་ཡུལ་རྣམས་ཀྱི་རྩ་གསུམ་དབྱེར་མེད། གནས་ལུགས་འོད་གསལ་ཆོས་སྐུའི་རང་ཞལ་དང་། དགེ་བ་འདི་ཡིས་བདག་སོགས་སེམས་ཅན་ཀུན། ཚེ་འདིར་ཚེ་རིང་ནད་མེད་ཐམས་ཅད། ཕྱི་མ་བདེ་བ་ཅན་གྱི་ཞིང་། ཚེ་དཔག་མེད་ཀྱི་གོ་འཕང་མྱུར་དུ་ཤོག། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་བཞུགས། གང་ཡང་མ་བྱོན་དེ་དག་རབ་མྱུར་བར། མཚམས་སུ་བྱང་ཆུབ་རིན་པོ་སངས་རྒྱས་ཤོག། ཕྱོགས་བཅུ་ག་ལས་ཞིང་ན་བཞུགས། དེ་དག་རྒྱ་ཆེན་ཡོངས་སུ་དག་པར་གྱུར། བྱང་ཆུབ་ཞི་བ་འཁྲུལ་ཞིག་སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་ཞིང་རྣམས་གང་ན་བཞུགས། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་དོན། སྟོན་པར་གྱུར་ཅིག་རེ་བ་འགྲུབ་པ། བདག་ཆོས་བཞིན་འགྲོ་བ་ཀུན་ཏུ་དགེ་བ་འདྲེན་པར་གྱུར། ཚེ་རབས་ཀུན་ཏུ་བྱེད་པོ་རྟག་ཏུ་བདག་ནི་རབ་ཏུ་བྱུང་བར་ཤོག། དགེ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་དགེ་མི་བྱེད་པ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུབ་པ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། བདེ་གཤེགས་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བྱེད། སྡིག་པ་གང་དང་འདྲེས་པར་གྱུར། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་བདུད་ཀྱི་ལས། སྤྲོ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨ་ཆུ་མི་འབྱང་། ཉི་ཟླ་ནམ་མཁའ་ཐོགས་པ་མེད་ལྟར་བཞིན། ཞིང་གི་ཁྱོན་དང་ཕྱོགས་རྣམས་ཇི། རབ་ཏུ་ཞི་བ་ཆེ། བདེ་བ་དག་ལ་འགྲོ་བ་ཀུན་གྱི་རྗེ། འགྲོ་བ་ཐམས་ཅད་ལ་ནི་བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱའི་ཕྱིར། སེམས་ཅན་དག་གི་ཆེད་དུ་མཐུན་པར་ཤོག། བཟང་པོ་སྤྱོད་པ་དག་ནི་རབ་སྨྲ་བ་འགགས་པ་ཀུན་ཏུ་སྤྱོད་པ་ཡིན། བདག་གིས་ཆོས་དག་དེ་དག་བདག་ནི་རྟག་ཏུ་སྒྲུབ། ལུས་དང་ངག་དང་བདག་ནི་སེམས་ཀྱིས་ཀྱང་། སྤྱོད་པ་མཐའ་དག་སྨོན་ལམ་བྱེད། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་ན། དེ་དག་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་། སངས་རྒྱས་སྲས་ཀྱི་འཁོར་བའི་མགོན་པོ་རྣམས། མངོན་སུམ་རྟག་ཏུ་བདག་གིས་དགེ་བ་དག། སྨྲ་བ་འགགས་པ་དེ་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། དགེ་བ་རྣམས་ཀྱིས་དམ་པའི་ཆོས། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བ་ཆེ། བཟང་པོ་སྤྱོད་པ་རྣམ་པར་སྦྱོང་། སྨྲ་བ་འགགས་པ་ཀུན་ཏུ་སྤྱོད་པ་ཡིན། སྲིད་པ་ཐམས་ཅད་དུ་ཡང་འཁོར། བསོད་ནམས་ཡེ་ཤེས་དག་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམས། ཡོན་ཏན་ཀུན་གྱི་མི་ཟད་གཏེར་དུ་གྱུར། འདུ་བྱེད་དེ་རྣམས་སྡུག་བསྔལ་ཞི། ཞིང་འདིར་སངས་རྒྱས་མེད་ཀྱང་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས། བྱང་ཆུབ་སྤྱོད་པ་མཆོད་ཅིང་ལྟ་བར་བགྱི། དེ་དག་མ་ལུས་ཐམས་ཅད་མཆོག། སྒྲ་ཙམ་མཁས་ལ་དུས་གསུམ་གཟིགས་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ། བསྐལ་པ་རྒྱ་མཚོ་བརྗོད་ཅིང་རབ་ཏུ་སྦྱོར། གསུང་ཞིང་ཡན་ལག་རྒྱ་མཚོ་སྒྲ། རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན། སངས་རྒྱས་གསུང་ལ་རྟག་ཏུ་འཇུག་པ་ཡིན། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། འཁོར་ལོ་ཚུལ་རྣམས་རབ་ཏུ་བསྐོར་བ་ཡིན། དེ་དག་གི་ཡང་གསུང་ཡང་མི། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག། སྨྲ་བ་སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚད། སྐད་ཅིག་ཆ་ཤས་ཀྱིས་ནི་འཇུག་པ་བཞིན། དུས་གསུམ་གཤེགས་པ་མི་གཡོ་སེང་། དེ་དག་སྐད་ཅིག་གཅིག་ལ་བདག་གིས། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མར་གྱུར་པའི་རྣམ་རྟོག་སྟོབས་ཀྱིས། གང་ཡང་དུས་གསུམ་བདག་གི་ཞིང་བཀོད་པ། དེ་དག་ཐུགས་རྗེས་དོན་དུ་ངེས། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད། རྒྱལ་བ་བདག་གི་ཞིང་ལ་བཀོད་ལ་འཇུག། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ། བྱང་ཆུབ་རིམ་པ་སངས་རྒྱས་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྐུ་ཡི་བདེ་བའི། ཀུན་ཏུ་ཡོན་ཏན་བརྗོད་པའི་དོན། ཀུན་ཏུ་ཁྱབ་པ་འཇམ་པོ་བདག་གི་དོན། ཀུན་ནས་དགེ་བའི་བསོད་ནམས་དོན། ཆགས་པ་མེད་པར་གྱུར་པའི་ཡེ་ཤེས་དོན། ཤེས་རབ་ཐབས་དང་ཏིང་འཛིན་དོན། བྱང་ཆུབ་དོན་རྣམས་ཡང་དག་སྒྲུབ་པར་བྱེད། ལེགས། ཉོན་མོངས་དོན་རྣམས་ཀུན་ཏུ་འཇོམས་པར་བྱེད། བདུད་ཀྱི་དོན་རྣམས་ཟློག་མེད་རབ། བཟང་པོ་སྤྱོད་པའི་མདོ་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོན། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད། བསྐལ་པ་རྒྱ་མཚོ་མི་འགྱུར་བྱེད་པར་བགྱི། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། དུས་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དག་མཚུངས་པར་སྤྱད། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམས། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་དང་། བསྔོ་བ་བཟང་པོ་ཁྱད་པར་ཅན། དེ་དག་བདག་ཀྱང་དེ་དག་མཚུངས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱོད་པའི། འཇམ་དཔལ་གྱི་ནི་སྨོན་ལམ་བྱེད་པར་བགྱི། སྨྲ་བ་འགག་པ་ཀུན་ཏུ་མི། འདི་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་བརྩེ་བས་མ། ཡོན་ཏན་རྣམས་ཀྱང་འཛིན་སུ་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས། དེ་དག་འཁྲུལ་པ་ཐམས་ཅད་ཚར་བར་བགྱི། ནམ་མཁའི་མཐའ་དང་གྱུར་པ་ཇི་ཙམ། སེམས་ཅན་མ་ལུས་བདག་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་དག། བདག་གི་སྨོན་ལམ་དག་ཡང་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་དག། རིན་ཆེན་རྒྱན་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་ཞིང་གི་རྡུལ་སྙེད་གང་བར་ཕུལ་བ་བས། གང་གིས་བསྔོ་བའི་དགེ་བ་དེས། བྱང་ཆུབ་མཆོག་གི་རྗེས་སུ་རང་མོས་ཤིང་། ལན་གཅིག་ཙམ་ཡང་དད་པ་སྐྱེས། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི། དེ་ནི་ངན་སོང་ཐམས་ཅད་སྤོང་བ། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་འདི་ཡང་དེ་ཉིད། དེ་དག་ཉེས་པ་རབ་རྙེད་བདེ་བ་རྫོགས། མི་ཟད་དེ་ཡང་དེ་ལྟར་ལེགས་པར་སྤོང་། ཀུན་ཏུ་བཟང་པོ་མེད་དོ་དེ་བཞིན་འགྱུར། འཛམ་བུའི་ལྔ་པོ་བདག་གིས་དེ། གང་གིས་མི་ཤེས་དབང་གིས་བྱས་པ་དག། འདི་ཡི་བཟང་པོ་སྤྱོད་པ་དེ། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དག་ནི་རྫོགས་དང་ཟད། རིགས་དང་ཁ་དོག་རྣམ་དང་ལྡན་པར་འགྱུར། བདུད་དང་མུ་སྟེགས་མང་པོ་ལྡན། འཇིག་རྟེན་གསུམ་པོ་ཀུན་ནའང་མཆོད་པར་འགྱུར། བྱང་ཆུབ་ཤིང་དབང་དྲུང་དུ་བསྟན། སོང་ནས་སེམས་ཅན་ཕན་ཕྱིར་དེ་དུ་བསྟན། བྱང་ཆུབ་སངས་རྒྱས་འཁོར་ལོ་རབ། མདུན་དུ་འདི་དག་བྱེད་པོ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ། འཆལ་བ་དང་ནི་དོན་དུ་ལོག་ན་ཡང་། དེ་ཡི་རྣམ་པར་སྨིན་པའང་སངས་རྒྱས། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་འདུ་བྱེད་སྐྱོབ། སྒྲིབ་པ་ཐམས་ཅད་དག་ནི་ཆེས་བསགས་ཏེ། དངོས་སུ་སྣང་བ་མཐའ་ཡས་དེ། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། དེ་སོགས་གནས་ནས་སྨོན་ལམ་འདི། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་དངོས་སུ། ལུང་བསྟན་པ་ཡང་བདག་གིས་དེ་ཐོབ་ཤོག། དེ་ནས་བདག་གིས་ལུང་བསྟན་རབ། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱིས། བཟང་པོ་སྤྱོད། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བར་ཤོག། ང་ཡང་བཟང་པོ་སྤྱོད་པ་འདི། བསོད་ནམས་མཐའ་ཡས་དམ་པ་གང་ཐོབ་དེས། འགྲོ་བ་སྡུག་བསྔལ་འཆི་བ་ཞི། འོད་དཔག་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་དགེ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་བརྒྱན་པའི་ཞིང། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། བདག་གིས་དུས་གསུམ་དགེ་བ་འདི་ཡིས། བདག་ཅག་བུ་སློབ་འདི་དུས་ཚེ་རེ་ཞིང་། བསམ་དོན་ཀུན་འགྲུབ་བདེན་པ་བརྒྱད། ཕྱི་མ་བདེ་བ་ཅན་དུ་སྐྱེ་བར་ཤོག། སྐྱེས་ནས་བསམ་བཞིན་མཛད་པ་ལེན་པ། སྲིད་མཐའི་བར་དུ་བདེན་པར་འཛིན་པར་ཤོག། ཕ་མར་གྱུར་པའི་སེམས་ཅན་ཐམས་ཅད། བདག་གི་རྗེས་སུ་བདག་པས་བདེ་ཐོབ་ཤོག། བསམ་པ་རྣམ་པར་བྱིན་རླབས་ཀྱིས། ལོག་པར་འདྲེན་པའི་ཕྱོགས་ལས་རྣམ། ཡེ་ཤེས་མ་ལུས་ལེགས་པར་གྱུར་ཅིག། བྱེ་བའི་ཆེ་མཆོག་བདེ་མཆོག་བླ་ན། ཆོས་ཀྱི་ཉི་མ་རྒྱལ་བའི་བྱིན་རླབས་ཀྱིས། བདུད་དང་བགེགས་རིགས་གནོད་པའི་དགྲ་ཞི། རྟག་ཏུ་དཔའ་གནས་ཉིན་མཚན་བཀྲ་ཤིས་ཤོག། ཆོས་ཉིད་བདེན་པའི་ཆོས་མཆོག་བླ་ན། དམ་ཆོས་བདུད་རྩི་ལྡན་པའི་བྱིན་རླབས་ཀྱིས། ཉོན་མོངས་དུག་ལྔ་འདུལ་བའི་དགྲ་ཞི། རྟག་ཏུ་དཔའ་གནས་ཉིན་མཚན་བཀྲ་ཤིས་ཤོག། དགེ་འདུན་ཡིད་བཞིན་རིན་ཆེན་འབབ་པ། རྒྱལ་སྲིད་ཕུན་སུམ་ལྡན་པའི་བྱིན་རླབས་ཀྱིས། ཉེས་པའི་རྒྱུན་དྲང་དགེ་ཚོགས་རྣམ་པ། རྟག་ཏུ་དཔའ་གནས་ཉིན་མཚན་བཀྲ་ཤིས་ཤོག། ཚངས་དང་ལྷ་དབང་སྲུང་མའི་བྱིན་རླབས། ཕན་ཚུན་ལྷ་ཡི་བཀྲ་ཤིས་གནས་འདིར་བྱོན། དགེ་ལེགས་བསམ་པ་ཡིད་བཞིན་འགྲུབ། ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག། ལོ་བརྒྱ་འཚོ་ཞིང་སྟོང་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ། ཐེག་པ་མཆོག་ལ་ངེས་པར་འབྱུང་བ་ཡི། བཀྲ་ཤིས་དེ་ཡང་དེང་འདིར་བདེ་ལེགས་ཤོག། འཆི་མེད་ཚེ་ཡི་དཔལ་ལ་ལོངས་སྤྱོད། རིག་པའི་བློ་དང་རྣམ་དཔྱོད་ཤེས་རབ་དང་། སྲིད་དང་ཞི་བའི་དཔལ་འབྱོར་གང་ལ། འདི་ཀུན་ལྷུན་གྱིས་གྲུབ་པའི་བཀྲ་ཤིས་ཤོག། བུ་སློབ་མི་གྲངས་ལྷན་ཅིག་འགྲོགས། སྐུ་ཚེ་མི་འགྱུར་སྲ་ཞིང་། བྱ་བཟང་བཤད་སྒྲུབ་རྒྱུན་མི་ཆད། དཀྱིལ་ལ་མཆོད་པའི་བཀྲ་ཤིས་ཤོག། བདག་དང་འགྲོ་བ་ཁམས་གསུམ་ནམ་མཁའ་ཡི། མཐའ་དང་མཉམ་པའི་སེམས་ཅན་མ་ལུས། དུས་དང་གནས་སུ་བྱང་ཆུབ་མ་ཐོབ། བླ་མ་སངས་རྒྱས་ཆོས་དང་དགེ་འདུན་ལ། དང་ཕྱིར་ཡིད་ཆེས་སྒོ་ནས་སྐྱབས་སུ། ཆོས་རྣམས་ཐམས་ཅད་སྟོང་ཞིང་བདག་མེད་པ། ཡིན་ཀྱང་དེ་ལྟར་མ་རྟོགས་སེམས། དེ་དག་དོན་གྱི་སྡུག་བསྔལ་དང་བྲལ་ཞིང་། བདེ་གནས་པར་ཤོག། སེམས་ཅན་དོན་དུ་སངས་རྒྱས་ཐོབ་པར་བྱ། དེ་ཡི་ཆེད་དུ་བདེ་གཤེགས་འཁོར། གུས་པས་ཕྱག་འཚལ་མཆོད། སྨོན་ལམ་རྒྱས་པ་ཅི་ནུས་གདབ་པར་བགྱི། བདག་དང་འགྲོ་བ་ཁམས་གསུམ། མཐའ་དང་མཉམ་པའི་སེམས་ཅན་མ་ལུས་པ། དུས་དང་གནས་སུ་བྱང་ཆུབ་མ། བླ་མ་སངས་རྒྱས་ཆོས་དང་དགེ་འདུན་ལ། དང་དུ་ཡིད་ཆེས་སྒོ་ནས་སྐྱབས་སུ་མཆི། ཆོས་རྣམས་ཐམས་ཅད་སྟོང་ཞིང་བདག། ཡིན་ཀྱང་དེ་ལྟར་མ་རྟོགས་སེམས་ཅན། དེ་དག་དོན་གྱི་སྡུག་བསྔལ་དང་བྲལ་ཞིང་། བདེ་དང་མི་འབྲལ་བཏང་སྙོམས་གནས། སེམས་ཅན་དོན་དུ་སངས་རྒྱས་ཐོབ་པར་བྱ། དེ་ཡི་ཆེད་དུ་བདེ་གཤེགས་འཁོར། གུས་པས་ཕྱག་འཚལ་མཆོད་པ་འབུལ་བ། སྨོན་ལམ་རྒྱས་པ་ཅི་ནུས་གདབ་པར་བགྱི། བདག་དང་འགྲོ་བ་ཁམས་གསུམ་ནམ་མཁའ། མཐའ་དང་མཉམ་པའི་སེམས་ཅན་མ་ལུས་པ། དུས་དང་གནས་སུ་བྱང་ཆུབ་མ། བླ་མ་སངས་རྒྱས་ཆོས་དང་དགེ་འདུན་ལ། དང་དུ་ཡིད་ཆེས་སྒོ་ནས་སྐྱབས། ཆོས་རྣམས་ཐམས་ཅད་འདུ་བྱེད་བདག་མེད་པ། ཡིན་ཀྱང་དེ་དག་མ་རྟོགས་སེམས་ཅན། དེ་དག་དོན་གྱི་སྡུག་བསྔལ་བདག་བྲལ་ཞིང་། དེ་དག་མི་འབྲལ་བདག་ཉིད་གནས་པ། སེམས་ཅན་དོན་དུ་སངས་རྒྱས་ཐོབ་པར་བྱ། དེ་གུས་པས་ཕྱག་འཚལ་མཆོད་པ་འབུལ་བ། སྨོན་ལམ་ཁྱད་པར་ཅན་རྣམས་གདབ་པར་བགྱི། སྐྱབས་སུ་བསྟེན་དང་མཆོད་ཡོན་དག་པའི། གནས་འདིར་རྣམ་དག་ཞིང་མཆོག་ཉིད་གྱུར་ཏེ། ཁ་ཟས་ཁྲི་དང་པདྨའི་གདན་དང་། མ་ཟག་མེད་པའི་མཆོད་པའི་རྫས་གྱུར་ཅིག། ཤར་ཕྱོགས་རྣམ་དག་ཞིང་གི་རྒྱལ་བ་དུ། མི་བརྗེད་དྲན་པ་མགྱོགས་པ་ཤཱཀྱའི། ཀུན་ཀྱང་རྒྱལ་སྲས་རྒྱ་མཚོའི་འཁོར་དང་། སྤྱན་འདྲེན་མཆོད་པ་ནི་གཤེགས་སུ་གསོལ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ལེགས་པར་ཡོངས་གྲགས་འཕགས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མཚན་ལེགས་པར་ཡོངས་གྲགས་འཕགས་ཀྱི་རྒྱལ་པོ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་མཚན་ལེགས་པར་ཡོངས་གྲགས་འཕགས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་རྫོགས་པའི་སངས་རྒྱས་མཚན་ལེགས་པར་ཡོངས་གྲགས་འཕགས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་མཚན་ལེགས་པར་ཡོངས་གྲགས་འཕགས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་མཚན་ལེགས་པར་ཡོངས་གྲགས་འཕགས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་རྫོགས་པའི་སངས་རྒྱས་མཚན་ལེགས་པར་ཡོངས་གྲགས་འཕགས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་རིན་པོ་ཆེ་དང་ཟླ་བ་དང་པདྨས་རབ་ཏུ་ཁྱབ་པ་གཟི་བརྗིད་སྒྲ་དབྱངས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་རིན་པོ་ཆེ་དང་པདྨས་རབ་ཏུ་བརྒྱན་པ་རྒྱལ་པོ་གཟི་བརྗིད་སྒྲ་དབྱངས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་རིན་པོ་ཆེ་དང་ཟླ་བ་དང་པདྨས་རབ་ཏུ་ཁྱབ་པ་གཟི་བརྗིད་སྒྲ་དབྱངས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་རིན་པོ་ཆེ་དང་ཟླ་བ་དང་པདྨས་རབ་ཏུ་བརྒྱན་པ་རྒྱལ་པོ་གཟི་བརྗིད་སྒྲ་དབྱངས་ཀྱི་རྒྱལ་པོ་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་རིན་པོ་ཆེ་དང་ཟླ་བ་དང་པདྨས་ཁྱབ་པ་གཟི་བརྗིད་སྒྲ་དབྱངས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་རིན་པོ་ཆེ་དང་ཟླ་བ་དང་པདྨས་ཁྱབ་པ་གཟི་བརྗིད་སྒྲ་དབྱངས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་རིན་པོ་རབ་ཏུ་མཁྱེན་པ་རྒྱལ་པོ་གཟི་བརྗིད་སྒྲ་དབྱངས་ཀྱི་རྒྱལ་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཟས་གཙང་དྲི་མེད་རིན་ཆེན་བརྟུལ་ཞུགས་གྲུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་ཟས་གཙང་དྲི་མེད་རིན་ཆེན་སྣང་བ་བརྟུལ་ཞུགས་གྲུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཟས་གཙང་དྲི་མེད་རིན་ཆེན་བརྟུལ་ཞུགས་གྲུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཟས་གཙང་རིན་ཆེན་སྣང་བ་བརྟུལ་ཞུགས་གྲུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཟས་གཙང་དྲི་མེད་རིན་ཆེན་བརྟུལ་ཞུགས་གྲུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཟས་གཙང་དྲི་མེད་རིན་ཆེན་བརྟུལ་ཞུགས་གྲུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཟས་གཙང་དྲི་མེད་བརྟུལ་ཞུགས་གྲུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་མྱ་ངན་མེད་སྤྱོད་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་མྱ་ངན་མི་འབྱུང་བ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་མྱ་ངན་མི་འབྱུང་བ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་མྱ་ངན་མི་འབྱུང་བ་ལ་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་མྱ་ངན་མི་འབྱུང་བ་ལ་ཕྱག་འཚལ་ལོ། མཆོད་དོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་མྱ་ངན་མི་འབྱུང་བ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་བཞིན་གཤེགས་པ་མྱ་ངན་མི་འབྱུང་བ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་སྒྲ་རྒྱ་མཚོའི་དབྱངས་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་སྒྲ་རྒྱ་མཚོའི་དབྱངས་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་སྒྲ་རྒྱ་མཚོའི་དབྱངས་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་སྒྲ་རྒྱ་མཚོའི་དབྱངས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་སྒྲ་རྒྱ་མཚོའི་དབྱངས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་ཆོས་སྒྲ་རྒྱ་མཚོའི་དབྱངས་ལ་ཕྱག་འཚལ་ལོ། མཆོད་དོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་སྒྲ་རྒྱ་མཚོའི་དབྱངས་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་རྒྱ་མཚོ་ཆོས་ཀྱི་གླིང་རྣམ་པར་མངོན་པར་མཁྱེན་པའི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་ཆོས་རྒྱ་མཚོ་ཆོས་ཀྱི་གླིང་རྣམ་པར་རོལ་པ་མངོན་པར་མཁྱེན་པའི་རྒྱལ་པོ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་རྒྱ་མཚོ་ཆོས་ཀྱི་གླིང་རྣམ་པར་མངོན་པར་མཁྱེན་པའི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་རྒྱ་མཚོ་ཆོས་ཀྱི་གླིང་རྣམ་པར་རོལ་པ་མངོན་པར་མཁྱེན་པའི་རྒྱལ་པོ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་རྒྱ་མཚོ་ཆོས་ཀྱི་གླིང་རྣམ་པར་མངོན་པར་མཁྱེན་པའི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་རྒྱ་མཚོ་ཆོས་ཀྱི་གླིང་མངོན་པར་མཁྱེན་པའི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་རྒྱ་མཚོ་ཆོས་ཀྱི་གླིང་རྣམ་པར་རོལ་པ་མངོན་པར། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་ཤཱཀྱ་ཐུབ་པ་འཁོར་བྱང་ཆུབ་སེམས་དཔའ་36000དང་བཅས་པ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་ཤཱཀྱ་ཐུབ་པ་འཁོར་བྱང་ཆུབ་སེམས་དཔའ་36000དང་བཅས་པ་ལ་ཕྱག་འཚལ་ལོ། མཆོད་དོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་ཤཱཀྱ་ཐུབ་པ་འཁོར་བྱང་ཆུབ་སེམས་དཔའ་36000དང་བཅས་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་འཁོར་བྱང་ཆུབ་སེམས་དཔའ་36000དང་བཅས་པ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་ཤཱཀྱ་ཐུབ་པ་འཁོར་བྱང་ཆུབ་སེམས་དཔའ་36000དང་བཅས་པ་ལ་ཕྱག་འཚལ་ལོ། མཆོད་དོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་ཤཱཀྱ་ཐུབ་པ་འཁོར་བྱང་ཆུབ་སེམས་དཔའ་36000དང་བཅས་པ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། དེ་བཞིན་གཤེགས་པ་བདུན་གྱི་སྨོན་ལམ་ལས། ཁྱད་པར་རྒྱས་པའི་མདོ་སྡེ་རིན་པོ་ཆེ་ལ་ཕྱག། བྱང་ཆུབ་སེམས་དཔའ་འཕགས་པ་བྱམས་པ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཆེན་པོ་འཕགས་པ་སྐྱབས་འགྲོ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཆེན་པོ་ཕྱག་ན་རྡོ་རྗེ་ལ་ཕྱག། ཚངས་པ་དང་བརྒྱ་བྱིན་དང་རྒྱལ་པོ་ཆེན་པོ་བཞི་ལ་སོགས་པ་དམ་པའི་ཆོས་སྐྱོང་བའི་དགེ་བསྙེན་ཐམས་ཅད་ལ་ཕྱག། ཐུབ་པ་དང་ལྡན་པའི་དགེ་བསྙེན་གནོད་སྦྱིན་གྱི་12པོ་རེ་རེ་ལ་ཡང་གཡོག་འཁོར་གནོད་སྦྱིན་བདུན་འབུམ་བདུན་འབུམ་དང་བཅས་པ་ཕྱག་འཚལ་ལོ། འཕགས་པའི་ཚོགས་དེ་དག་ཐམས་ཅད་མཆོད་ཡོན་དང་བྱུག་པ་མེ་ཏོག་དང་བདུག་སྤོས་མར་མེ་དང་རོལ་མོ་དང་སིལ་སྙན་གདུགས་དང་བ་དན་ལ་སོགས་དངོས་སུ་ཅི་འབྱོར་པ་དེ་དག་ཕྱོགས་བཅུར་དག་པར་ཡོངས་སུ་མ་རྫོགས་པའི་ལྷ་དང་མིའི་རྫས་དམ་པ་བདེ་བའི་ཡུལ་ཕུན་སུམ་ཚོགས་པ་ཐམས་ཅད་དང་གཟུགས་དང་རིག་པའི་མཐུ་དང་མོས་པའི་ དགྱེས་པའི་མཆོད་པའི་སྤྲིན་བཟང་པོ་སྤྱོད་པའི་སྨོན་ལམ་ལས། རྒྱ་མཚོ་ཐམས་ཅད་ཀྱི་ནམ་མཁའི་མཐའ་ཀླས་པ་ཐམས་ཅད་ཀྱིས་བཀང་སྟེ་འབུལ་ལོ། མཆོད་དོ། བདག་ཅག་གིས་ཐོག་མ་མ་མཆིས་འཁོར་བ་ན་འཁོར་བའི་ཚེ་རབས་ཐམས་ཅད་དུ་སྡིག་པ་མི་དགེ་ལས་མདོར་ན་མི་དགེ་བའི་རིགས་པའི་ལས་ནི་བགྱིས། བགྱི་བར་འོས་པའི་ལས་ནི་མ་བགྱིས་པ་ལགས། དངོས་འདི་ཅི་མཆིས་པ་ཐམས་ཅད་ཡང་དག་པར་བཤགས་སོ། དུས་གསུམ་གྱི་འཕགས་པ་དང་སོ་སོའི་སྐྱེ་བོ་མཐའ་དག་གི་བསོད་ནམས་ཐམས་ཅད་ལ་རྗེས་སུ་ཡི་རང་ངོ་། ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཆོས་ཀྱི་འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ་ལོ། འཇིག་རྟེན་གྱི་གང་དག་མྱ་ངན་ལས་འདའ་བའི་ཚུལ་སྟོན་པར་བྱེད། དེ་དག་ཐམས་ཅད་ལ་མྱ་ངན་ལས་མི་འདའ་བར་འཇིག་རྟེན་གྱི་དོན་མཛད་ཅིང་ཡུན་དུ་བཞུགས་གསོལ་བ་འཚལ་ལོ། བདེ་གཤེགས་བདུན་གྱིས་རང་རྒྱུད་ཚད་མེད་ཕུལ་བས་ཇི་སྙེད་སྨོན་ལམ་གྱིས་གྲུབ་པ། དེ་དག་བདག་ལ་བདེ་བླག་འགྲུབ། རྣམ་དག་ཞིང་རྣམས་སུ་ཡང་སྐྱེ་བར་ཤོག། སྟོན་པ་ཤཱཀྱའི་གཙོ་བོ་མདོ་སྡེ་ཇི་སྐད་གསུངས་པའི་ཕུལ་བའི་བྱིན་རླབས་ཀྱིས། བདེ་གཤེགས་གསུང་རབ་གཞན་དུ་མི་འགྱུར། དེ་ཡི་བདེན་པ་བདག་ལ་མངོན་གྱུར་ཚེ། བྱམས་པ་སྐྱབས་འགྲོ་ཕྱག་ན་རྡོ་རྗེ། ཚངས་ལ་སོགས་དང་གནོད་སྦྱིན་སོགས་རྣམས་ཀྱིས། ཞལ་བཞེས་ཇི་ལྟར་དགེ་ལེགས་ཇི་སྙེད། འཕྲལ་དང་ཡུན་དུ་བདག་ལ་འགྲུབ་པར་མཛོད། ཨོཾ་ན་མོ་བྷ་ག་བ་ཏེ་བྷེ་ཤ་ཛྱེ་གུ་རུ་པྲ་ཎི། འདི་ཡང་དག་པའི་ཁ། འདི་ཡང་དག་བྷ་ག་ཙ་བྷ་ག་ཙ་མ་ཧཱ་བྷ་ག་ཙ་བྷ་ག་ཙ་རཱ་ཛ་ས་མུ་ག་ཏེ་སྭཱ་ཧཱ། འདི་ཡང་དག་བྷ་ག་ཙ་བྷ་ག་ཙ་མ་ཧཱ་བྷ་ག་ཙ་བྷ་ག་རཱ་ཛ་ས་མུ་ག་ཏེ་སྭཱ་ཧཱ། མ་བཅོས་པ་དང་མཉམ་པ་དང་། ག་ཡ་དང་པོ་ལ། སྐྱེས་པ་དང་ནི་སྐྱེ་ཚེ། བདེ་སྐྱིད་མགོན་པོ་མཛེས་པར་མཛོད། འདི་ཉིད་སུ་དག་ལེན་བཞིན་དུ། འགྲོ་བའི་དོན་དུ་བྱོན། ནད་མེད་ཚེ་དང་དབང་ཕྱུག་མཆོག་རྣམས་ལེགས་པར་སྩལ་དུ་གསོལ། ཨོཾ་སུ་པྲ་ཏིཥྛ་བཛྲ་ཡེ་སྭཱ་ཧཱ། ཨོཾ་སུ་པྲ་ཏིཥྛ་བཛྲ་ཡེ། ཨོཾ་སརྦ་ཏེ་ཛ་པཉྩ་ཡེ་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག། མི་ལུས་རྒྱལ་པོ་འགྲུབ། འགྲོ་བ་འཇིགས་སྐྱོབ་མ་ལུས། དེ་ཡི་ས་ལ་འགོད་པར་ཤོག། འདུ་ཤེས་ཀུན་ལ་སྙོམས་པའི་བྱམས། སེམས་བཟང་ཐུབ་པས་ངན་འགྲོ་སྡུག་བསྔལ་སེལ། འདུན་ས་མི་འཁྲུགས་སྒྲ་དབྱངས་ཡོད་ཀྱི་བཀྲ་ཤིས་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བ། ཉེ་རིང་ཆགས་སྡང་དང་བྲལ་བཏང་སྙོམས་ལ་གནས་པར་གྱུར་ཅིག། མཆོག་ལྡན་རྒྱལ་བ་སྲས་བཅས་བྱིན་རླབས། ཚོགས་གཉིས་མངའ་ཐང་འབྱོར་བའི་བདག་པོའི་ཚོགས། གནོད་བྱེད་བདེ་ཆེན་ཞིང་གི་བཀོད། ཡིད་འཕྲོག་རིན་ཆེན་ལས་གྲུབ་གཞལ་མེད་ཁང་། བདེ་བའི་སེང་ཁྲི་པདྨའི་གདན་གྱི། བདེ་གཤེགས་འཁོར་བཅས་གདན་སུ་བཞུགས་ནས། ཀུན་ཏུ་བཟང་པོ་རྣམ་ཐར་ལས་བྱུང་། མཆོད་སྤྲིན་རྒྱ་མཚོ་གང་ཞིག་སྤྱོད་གྱུར་ཅིག། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་བཅོམ། ངན་འགྲོ་མ་ལུས་འཇིགས་བྱེད་མགོན་གྱུར། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ། ཡན་ལག་བརྒྱད་ལྡན་མཆོད་སྤྲིན་རྒྱ་མཚོ། འཆི་མེད་བདུད་རྩི་ཀུན་གྱི་གྲོགས་སུ་བཞེས། ཟག་བཅས་ལྷ་ཡི་རིན་ཆེན་སྙིང་། བསོད་ནམས་ཞིང་དུ་བཞུགས་པར་གསོལ་བ་འདེབས། ཡིད་འོང་མཛེས་པ་རྣམས་དང་ལྡན། ཆར་གྱི་པདྨ་ཁ་བོ་ཆེ་འདྲ་བའི། ལག་གཉིས་སྤྱི་བོར་རྟག་ཕྱག་བསྟོད། ལུས་པ་མེད་པའི་མགྲིན་དུ་གུས་ཕྱག་འཚལ། བདེ་བར་གཤེགས་པ་བརྒྱད་ཀྱི་རྡོ་རྗེ། ལམ་བཟང་ས་འཛིན་དངོས་ཀྱི་བླ་མ་དང་། ཕྱོགས་བཅུའི་སངས་རྒྱས་སྡེ་ཚོགས་དང་། དེ་ཚེ་དགེ་འདུན་རྗེ་ལ་ཕྱག་འཚལ་ལོ། མཛེས་ལས་རིན་ཆེན་ཟས་བཟང་མྱ་ངན། ཆོས་གྲགས་སྔོན་གྱི་མེ་ལོང་ཤཱཀྱ་ཐུབ། རྒྱ་ཆེའི་སྨོན་ལམ་ཡོངས་སུ་རྫོགས། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། མཚན་གྱི་མེ་ཏོག་རྒྱས་ཤིང་འདབ། དཔེ་བྱད་བཟང་པོ་དྲུག་བརྒྱས་མཛེས་པའི་མགོན། གང་གིས་མཐོང་ཐོས་དྲན་པའི་དཔལ། སྟོན་པ་མཚན་ལྡན་པ་ལ་ཕྱག་འཚལ་ལོ། རིན་ཆེན་དག་དང་པདྨས་རབ་བརྒྱན། ཤེས་བྱ་ཀུན་ལ་མཁས་ཤིང་མཁྱེན་པ་བརྒྱད། རྒྱ་མཚོ་ལྟ་བུ་འཛག་པའི་གསུང་། སྒྲ་དབྱངས་རྒྱལ་པོ་བརྒྱད་ལ་ཕྱག་འཚལ་ལོ། འཛམ་བུ་ཆུ་བོ་གསེར་དང་ལྷ། ཉི་མ་གདུང་བས་བརླག་པའི་གསལ་བྱེད་པ། དྲི་མེད་གསེར་གྱི་མཆུ་ཏོ་ལྟ་བུ། གསེར་བཟང་འཇིགས་མེད་རྣམས་ལ་ཕྱག་འཚལ་ལོ། མྱ་ངན་འདས་ཞི་བདེ་བའི་མཆོག་བརྙེས། འགྲོ་བའི་སྡུག་བསྔལ་གདུང་བ་སེལ་མཛད་ཅིང་། འགྲོ་དྲུག་ཀུན་དང་བར་དུ་སྐྱོབ། མྱ་ངན་མེད་འཇོམས་པ་ལ་ཕྱག་འཚལ་ལོ། ཆོས་གྲགས་ཆེན་པོ་ཕ་རོལ་རྒོལ་བ། རྒྱ་མཚོ་ལྟ་བུ་འཛག་པའི་གསུང་མངའ་ཞིང་། འགྲོ་བའི་དུག་གསུམ་མ་ལུས་ཞི། ཆོས་གྲགས་རྒྱ་མཚོ་པ་ལ་ཕྱག་འཚལ་ལོ། ཆོས་ཀྱི་བློ་གྲོས་གཏིང་དཔག་དཀའ་བའི། རྣམ་དག་ཆོས་ཀྱི་དབྱིངས་ལ་རོལ་མཛད་ཅིང་། ཤེས་བྱ་མ་ལུས་མངོན་སུམ་གཟིགས། ཀུན་གྱི་རྒྱལ་པོ་བརྒྱད་ལ་ཕྱག་འཚལ་ལོ། འདུ་བྱེད་ཀུན་ལ་སྙོམས་པའི་བྱམས། མཚན་བཟང་ཐོས་པས་ངན་འགྲོ་སྡུག་བསྔལ་སེལ། དུག་གསུམ་ནད་སངས་སངས་རྒྱས་སྨན། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས། སྤྱན་གྱི་མེ་ཏོག་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད། ཤཱཀྱའི་རྒྱལ་པོ་བརྒྱད་ལ་ཕྱག་འཚལ་ལོ། ཀུན་འབྱུང་མུན་པའི་ས་བོན་དག། དུག་གསུམ་ཟུག་གི་རྩ་བ་དྲུངས་ནས་འབྱིན། རྒྱལ་ཡུམ་ཤེས་རབ་ཕ་རོལ་ཕྱིན། ཐེག་གསུམ་དམ་པའི་ཆོས་ལ་ཕྱག་འཚལ་ལོ། གཞོན་ནུ་བརྒྱ་ཕྲག་རྩ་བའི་དང་། གཙང་དང་བརྒྱ་བྱིན་འཇིག་རྟེན་སྐྱོང་བ་བཞིན། གནོད་སྦྱིན་དེད་དཔོན་ཆེན་པོ་བྱུང་། འཕགས་པའི་དགེ་འདུན་རྣམས་ལ་ཕྱག་འཚལ་ལོ། བསྐལ་པ་གྲངས་མེད་འདས་པའི་དུས། འཕོ་འགྱུར་འགྲོ་བ་མཐའ་དག་སྐྱོབ་པའི་ཕྱིར། སྨོན་ལམ་ཁྱད་པར་ཅན་རྣམས་བཏབ། བདེ་གཤེགས་འཁོར་དང་བཅས་ལ་སྐྱབས་སུ་མཆི། དངོས་སུ་བཤམས་དང་གཟུགས་དང་རིག། མེད་པའི་སྟོབས་ཀྱིས་རྒྱལ་བའི་ཆོ་འཕྲུལ་ནི། ཀུན་ཏུ་བཟང་པོ་སྨོན་ལམ་ལས། ནམ་མཁའི་ཕ་མཐའ་ཁྱབ་པའི་རྟག་ཏུ་ཞིང་། ཐོག་མེད་ནས་བསགས་སྡིག་ལྟུང་ཐམས་ཅད། དུས་གསུམ་དགེ་བ་ཀུན་ལ་རྗེས་ཡི་རང་། ཆོས་སྐུ་བསོད་ནམས་བླ་མེད་བྱང་ཆུབ་ཆེན་པོ་བསྔོ། བདེ་གཤེགས་ཀྱི་དང་རིགས་སུ་སེམས། བཅོམ་ལྡན་འདས་སུ་ཆེན་པོ་འཁོར་བཅས་ཀྱིས། བདག་དང་གཉིས་མེད་འགྲོ། ཐུགས་རྗེ་ཆེན་པོ་ལག་པ་གཉིས། ཇི་ལྟར་སྔོན་མཛད་སྨོན་ལམ་ཐམས་ཅད་བཞིན། བདེན་པའི་འབྲས་བུ་དངོས་སུ་སྣང་། གནས་སྐབས་མཐར་ཐུག་གནས་དེ་ཉིད་མཐོང་གསུམ། དམ་ཆོས་སྒྲུབ་པའི་འགལ་རྐྱེན་ཀུན་ཞི། ཚེ་བསོད་དཔལ་འབྱོར་བདེ་ཚོགས་ཤར། ཐུགས་རྒྱུད་ལས་སུ་མཐའ་དག་རྒྱས་པ་དང་། བསྟན་འཛིན་ཞབས་བརྟན་བཤད་སྒྲུབ་བསྟན། འགྲོ་ཀུན་བདེ་སྐྱིད་འཕེལ་བར་བྱིན་གྱིས་རློབས། ཚེ་ཡི་མཐའ་ཡང་བཅོམ་ལྡན་སྲས། དག་པའི་ཞིང་དུ་དངོས་སུ་འཕྲད་པ་དང་། མྱུར་དུ་བྱང་ཆུབ་སྙིང་པོར་ལོངས་ཏེ། དོན་གཉིས་ལྷུན་གྱིས་གྲུབ་པར་མཛད་དུ་གསོལ། ཨོཾ་ན་མོ་བྷ་ག་ཝ་ཏེ་བྷ་ག་ཛེ་གུ་རུ། དེ་ཡང་ད་ཨོཾ་བྷེ་ག་ཛེ་བྷེ་ག་ཛེ་མ་ཧཱ་བྷེ་ག་ཛེ་བྷེ་ག་ཛེ་རཱ་ཛ་ས་མུ་ག་ཏེ་སྭཱ་ཧཱ། དེ་ཡང་ད་ཨོཾ་བྷེ་ག་ཛེ་བྷེ་ག་ཛེ་མ་ཧཱ་བྷེ་ག་ཛེ། དེ་ཡང་ད་ཨོཾ་བྷེ་ག་ཛེ་བྷེ་ག་ཛེ་མ་ཧཱ་བྷེ་ག་ཛེ་བྷེ། ཨཱརྱ་ས་མུ་ག་ཏེ་སྭཱ་ཧཱ། མ་བཅོས་པ་དང་མཉམ་པ་དང་། ཀ་ཡ་དྷརྨ་ལོ་ཡེ་ནས། དགྱེས་པ་དང་ནི་བདེ་སྐྱིད་མགོན་པོ་མཛད་པར་མཛོད། འདི་ཉིད་གཙོ་དང་ལྷན་ཅིག་ཏུ། འགྲོ་བའི་དོན་དུ་བྱོན་ནས་ཀྱང་། ནད་མེད་ཚེ་དང་མཆོག་རྣམས་ལེགས་པར་སྩལ་དུ་གསོལ། ཨོཾ་སུ་པ་ཏི་ཥྛ་བཛྲ་ཡེ་སྭཱ་ཧཱ། ཨོཾ་སུ་པ་ཏི། ཨོཾ་སུ་པ་ཏི་ཥྛ་བཛྲ་ཡེ་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག། མི་ལུས་རྒྱལ་པོར་འགྲོ་གྱུར་ཅིང་། འགྲོ་བ་སྤྱི་ཁྱབ་དེ་ཡི་ས་ལ་འགོད་པར་ཤོག། བདག་གཞན་དགེ་བའི་རྩ་བ་འདི་ཡིས། ཕན་བདེའི་འབྱུང་གནས་བརྟན་པ་འཕེལ་གྱུར་ཅིང་། སྡུག་བསྔལ་ཀུན་འབྱུང་མ་ལུས་རབ། སྲིད་པའི་རྒྱ་མཚོ་མྱུར་དུ་སྐེམ་པར་ཤོག། བདེ་གཤེགས་བརྒྱད་དང་དེ་སོགས་དམ། དེ་ཚེ་འཕགས་པའི་དགེ་འདུན་བཅས་པ་ལ། རྨད་བྱུང་དགེ་མཚན་ཇི་སྙེད་མཆིས། སྲིད་ཞིའི་ལེགས་ཚོགས་རྒྱས་པའི་བཀྲ་ཤིས་ཤོག། དལ་འབྱོར་དམ་པ་ལྷ་མིའི་མཆོག། སངས་རྒྱས་ཤ་ཟ་བདེ་ལྡན་བདེ་ལེགས་ཤོག། སེམས་ཅན་མཁའ་དང་འགྲོ་དང་མི་འགྲོ། དེ་དག་ཐམས་ཅད་བདེ་ལྡན་བདེ་ལེགས་ཤོག། ཞི་བ་ཆགས་བྲལ་ལྷ་མིའི་སྤྱོད་པ། ཆོས་ལ་ཆགས་ཟ་བདེ་ལྡན་བདེ་ལེགས། སེམས་ཅན་མཁའ་དང་འགྲོ་དང་མི་འགྲོ་བ། དེ་དག་ཐམས་ཅད་བདེ་ལྡན་བདེ་ལེགས། ཚོགས་ཀྱི་དམ་པ་ལྷ་མིའི་སྤྱོད་པ། དགེ་འདུན་ཆགས་ཟ་བདེ་ལྡན་བདེ་ལེགས་ཤོག། སེམས་ཅན་དེ་དག་ཐམས་ཅད་བདེ་ལྡན་བདེ་ལེགས་ཤོག། འབྱུང་པོ་མཁའ་དང་དེ་ནི་ལྷར་གྱུར་ཏེ། ས་འོག་ཡོན་ཏན་པ་རྣམས་ཀུན་ཀྱང་། སྐྱེ་དགུ་རྣམས་ལ་རྟག་ཏུ་བྱམས་ཤིང་། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གཞོན་ནུའི་སྐུ་ལ་འཆང་བ། ཡེ་ཤེས་སྒྲོན་མེ་རབ་ཕྱེ་ཞིང་། འཇིག་རྟེན་གསུམ་མགོན་མི་ཚངས། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། རྒྱ་གར་སྐད་དུ་ཨཱརྱ་མཉྫུ་ཤྲཱི། སངས་རྒྱས་བསྟན། བོད་སྐད་དུ་འཕགས་པ་འཇམ་དཔལ། མཚན་ཡང་དག་པར་བརྗོད་པ། འཇམ་དཔལ་གཞོན་ནུར་གྱུར་པ། ཕྱག་འཚལ་ལོ། དེ་ནས་དཔལ་ལྡན་རྡོ་རྗེ་འཆང་། གདུལ་དཀའ་འདུལ་བ་རྣམས་ཀྱི་མཆོག། དཔའ་བོ་འཇིག་རྟེན་གསུམ་ལས། ཐུགས་རྗེའི་དབང་ཕྱུག་རྩ་བའི་ཡབ། པདྨ་དཀར་པོ་དགྱེས་སྤྲོ་ཅན། པདྨ་རྒྱས་པའི་གདན་ལ་བཞུགས། རང་གི་ལྷ་སྐད་དུ། ཡང་དང་ཡང་དུ་གསོལ་བྱེད་པ། གྲོང་ཁྱེར་རིམ་པ་ལྡན་ལ་སོགས། ལག་ན་རྡོ་རྗེ་མཐའ་ཡས། དཔའ་བོ་གདུལ་དཀའ་འདུལ་བ་པོ། འཇིགས་སུ་རུང་དང་དཔའ་ཆེན། རྡོ་རྗེ་འཛིན་པ་རབ་མཆོག་རིགས། རང་གི་ལྷ་སྐད་གསོལ་བྱེད་པ། སྙིང་རྗེ་ཆེ་དང་ཤེས། ཐབས་ཀྱིས་འགྲོ་དོན་བྱེད་པའི་མཆོག། དགའ་མགུ་རངས་པའི་བསམ་པ་ཅན། ཁྲོ་བོའི་ལུས་ཀྱི་གཟུགས་ལྡན། སངས་རྒྱས་ཕྲིན་ལས་བྱེད་པའི་མགོན། ལུས་ལྡན་རྣམས་དང་ལྷན་ཅིག། དེ་བཞིན་གཤེགས་པ་བཅོམ་ལྡན་འདས། རྫོགས་སངས་རྒྱས་ལ་ཕྱག་འཚལ་ནས། ཐལ་མོ་སྦྱར་བ་ཇི་སྙེད། སྤྱན་སྔར་འདུད་དེ་འདི་སྐད་གསོལ། ཁྱབ་བདག་བདག་ལ་སྨན་པ་དང་། བདག་དོན་བདག་ལ་ཐུགས་བརྩེ། སྒྱུ་འཕྲུལ་དྲ་བ་མངོན་སངས་རྒྱས། བྱང་ཆུབ་ཕྱིར་ནི་བདག་ཏུ་གསོལ། ཉོན་མོངས་པ་ནི་སེམས་འཁྲུགས་ཤིང་། མི་ཤེས་སེམས་ཅན་ཀུན་ལ་སྨན་པ་དང་། བླ་མེད་འབྲས་བུ་ཐོབ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས། འགྲོ་བའི་བླ་མ་སྟོན་པ་པོ། དམ་ཚིག་ཆེན་པོ་འདི་ཉིད་ཀྱི། དབང་པོ་བསམ་པ་ཀུན། བཅོམ་ལྡན་འདས་ཀྱི་ཡེ་ཤེས་སྐུ། གཙུག་ཏོར་ཆེན་པོ་ཚིག་གི་བདག། ཡེ་ཤེས་སྐུ་དེ་རབ། བྱམས་པ་ཡེ་ཤེས་སེམས་དཔའ་ཡི། མིང་ནི་ཡང་དག་བརྗོད་པའི་མཆོག། དོན་ཟབ་དོན་ནི་རྒྱ་ཆེ། དོན་ཆེན་མཚུངས་མེད་རབ་ཞི་བ། ཐོག་མ་ཕ་དང་ཐབས་མཁས། འདས་པའི་སངས་རྒྱས་རྣམས་ཀྱི་གསུང་། མ་འོངས་རྣམས་ཀྱང་གསུང་འགྱུར་ལ། ད་ལྟར་བྱུང་བའི་གསུང་། ཡང་དང་ཡང་དུ་གསུང་བ་གང་། རྒྱུད་ཆེན་སྒྱུ་འཕྲུལ་དྲ་བ་ལས། རྡོ་རྗེ་འཆང་ཆེན་གསང་སྔགས་འཆང་། དཔག་མེད་རྣམས་ཀྱི་བཀའ། ལུགས་ལ་གང་ལ་བཤད་དུ་གསོལ། མགོན་པོ་རྫོགས་སངས་རྒྱས་ཀུན་གྱི། གསུང་ཚིག་གཅིག་ནི་དག་གྱུར་ཅིག། ངེས་པར་འབྱུང་གི། བདག་གི་བསམ་པ་སྟོན་པར་གསོལ། ཉོན་མོངས་མ་ལུས་བསལ་བ་དང་། མི་ཤེས་མ་ལུས་སྤང་བའི། བསམ་པའི་ཁྱད་པར་ཇི་བཞིན་དུ། སེམས་ཅན་རྣམས་ལ་བཤད་པར། གསང་བ་ལག་ན་རྡོ་རྗེ་ཡིས། དེ་བཞིན་གཤེགས་ལ་འདི་སྐད་དུ། གསོལ་ནས་ཐལ་མོ་སྦྱར། ལུས་འདི་གནས་ནས་སྤྱན་སྔར་དུ། འདི་ནི་བཅོམ་ལྡན་ཤཱཀྱ་ཐུབ། རྫོགས་པའི་སངས་རྒྱས་གང་ཉིད་མཆོག། ཉིད་ཀྱི་ཞབས་ནི་ཕྱག། ཡེ་ཤེས་ཡངས་པ་བསྐྱངས་མཛད་དེ། འཇིག་རྟེན་གསུམ་པ་སྣང་བྱེད་ཅིང་། བདུད་བཞིའི་དགྲ་རྣམས་འདུལ་བྱེད་པ། སེམས་ཅན་རྣམས་ཀྱི་ངེས་འབྱུང་བར་བྱེད་པའི་བཅོམ་ལྡན་ནས། ཚངས་པའི་གསུང་ནི་བརྙེས་པ་ཡིས། འཇིག་རྟེན་གསུམ་པོ་ཀུན་ཁྱབ་ནས། ལག་ན་རྡོ་རྗེ། རྩ་བ་ལ་ནི་ལ་གསུམ་པ། སྙིང་རྗེ་ཆེ་དང་ལྡན་གྱུར་པས། འགྲོ་ལ་ཕན་པའི་དོན་དུ་བསྐྱེད། ཡེ་ཤེས་མི་བསྐྱོད་པ་ནི་དོན་ཆེ་བ། དག་པར་བྱེད་ཅིང་དེ་བརྩེ་བ། ང་ལས་བསྙེན་པར་བརྩོན་པ་ནི། ལེགས་སོ་དཔལ་ལྡན་རྡོ་རྗེ། ལག་ན་རྡོ་རྗེ་ཁྱེད་ལེགས་སོ། རྩ་བའི་བདག་པོ་བདེ་གཤེགས་ཉིད། ཁྱོད་ལ་ལེགས་པར་བསྟན་པ། ཁྱོད་ནི་བརྩེ་ཆེན་ཡིད་ཀྱིས་ཉོན། བཅོམ་ལྡན་འདས་ནི་ལེགས་ཤིང་། དེ་ནས་བཅོམ་ལྡན་ཤཱཀྱ་ཐུབ། གསང་སྔགས་རིག་བྱེད་ཐམས་ཅད་དང་། གསང་སྔགས་རིག་སྔགས་འཆང་བའི། རིགས་སུ་ལ་ནི་རྣམ་པར་གཟིགས། འཇིག་རྟེན་འཇིག་རྟེན་འདས་པའི་རིགས། འཇིག་རྟེན་སྣང་བྱེད་རིན་ཆེན་དང་། རིན་ཆེན་སོགས་དོན་ཆེན་གཟིགས་ནས། ཚིག་གི་དང་པོ་ཚིགས་སུ་བཅད། གསང་སྔགས་རྒྱལ་པོ་དྲུག་སྟེ། གཉིས་སུ་མེད་པར་འབྱུང་བ་དང་། མི་སྐྱེའི་ཆོས་རྣམས་འདི་གསུངས་པ། ཨ་ཨི་ཨི་ཨུ་ཨེ་ཨོ་ཨམ། ས་ཏི་ཏུ་ཧྲི་ཏེ་ཛྙཱ་ན་མུ་ཏི་ར་ཧམ་བོ་དྷི་བུདྡྷ་ནམ་ཏེ་ལ་བུདྡྷ་ཝ་ཏི། ཨོ་མེ་ཛ་ཏི་ཀེ་ནེ་དུ་ག་སི་ཏ་པ་ཀྱ་ཀྱ་ན་མུ་ཏ་ཡེ་ཛྙཱ་ན་ཀ་ཡ་བ་ཨ་ར་པ་ཙ་ན་ཡ་ཏེ་ན་མོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས། རྫོགས་པའི་སངས་རྒྱས་ཨ་ལས་བྱུང་། ཨ་ནི་ཡིག་དྲུག་ཀུན་གྱི། དོན་ཕྱིར་ཡི་གེ་དང་པོ་ཡིན། ཁོང་ནས་བྱུང་བ་སྐྱེ་བ་མེད། ཚིག་ཏུ་བརྗོད་པ་སྤངས་པ། བརྗོད་པ་ཀུན་གྱི་རྒྱུ་བས་བྱུང་། ཚིག་གིས་རབ་ཏུ་བསམ། མཆོད་པ་ཆེན་པོ་འདོད་ཆགས་ཆེ། སེམས་ཅན་ཐམས་ཅད་དགའ་བར་བྱེད། མཆོད་པ་ཆེན་པོ་ཞེ་སྡང་ཆེ། ཉོན་མོངས་ཀུན་གྱི། མཆོད་པ་ཆེན་པོ་གཏི་མུག་ཆེ། གཏི་མུག་བློ་ལྡན་གཏི་མུག་འཛིན། མཆོད་པ་ཆེན་པོ་ཁྲོ་བོ་ཆེ། ཁྲོ་བོ་ཆེན་པོ་སྒྲ། མཆོད་པ་ཆེན་པོ་ཆགས་པ་ཆེ། ཆགས་པ་ཐམས་ཅད་སེལ་བར་བྱེད། འདོད་པ་ཆེན་པོ་བདེ་བ་ཆེ། དགའ་བ་ཆེན་པོ། གཟུགས་ཆེ་ལུས་ཀྱང་ཆེ་བ་སྟེ། ཁ་དོག་ཆེ་ཞིང་ལུས་པོ་ཆེ། མིག་ཡང་ཆེ་ཞིང་རྒྱ་ཆེ་བ། དཀྱིལ་འཁོར་ཆེན་པོ་ཡང་། ཤེས་རབ་མཚོན་ཆ་འཆང་བ་སྟེ། ཉོན་མོངས་ཆེན་པོ་བྱ་རྒྱུད་ཆེ། སྒྲ་ཆེ་སྙན་གྲགས་ཆེན་པོ། སྣང་བ་ཆེན་པོ་རྩ་བ་ཆེ། མཁས་པ་སྒྱུ་འཕྲུལ་ཆེན་པོ་འཆང་། སྒྱུ་འཕྲུལ་ཆེན་པོ་དོན་གྲུབ། སྒྱུ་འཕྲུལ་ཆེན་པོ་དགའ་བས་གང་། སྒྱུ་འཕྲུལ་ཆེན་པོ་མིག་འཕྲུལ་ཆེ། སྦྱིན་བདག་ཆེན་པོ་གཙོ་བོ་སྟེ། སྒྱུ་འཕྲུལ་ཆེན་པོ་འཆང་། ཚུལ་ཆེན་བྱ་བ་བསྟན་པ་པོ། བརྩོན་འགྲུས་ཆེན་པོ་གདུང་བ་ཡིས། བསམ་གཏན་ཆེན་པོ་ཏིང་འཛིན། ཤེས་རབ་ཆེན་པོ་ལུས་བྱ་བ། སྟོབས་པོ་ཆེ་ལ་ཐབས་ཆེ། སྨོན་ལམ་ཡེ་ཤེས་རྒྱ་མཚོ་སྟེ། བྱམས་ཆེན་རང་བཞིན་དཔག་ཏུ་མེད། སྙིང་རྗེ་ཆེན་པོ་ལུས་ཡིད་ཆུ། ཤེས་རབ་མཁས་པ་ཆེན་པོ་ཐབས་ཆེ་བ། རྫུ་འཕྲུལ་ཆེན་པོ་སྟོབས་དང་ལྡན། ཆུ་ཆེན་མགྱོགས་པ་ཆེན་པོ་སྟེ། རྫུ་འཕྲུལ་ཆེན་པོ། སྟོབས་ཆེན་ཕ་རོལ་གནོན་པ་པོ། བརྩིགས་པའི་རི་བོ་ཆེན་པོ་འཇོམས། མཁྲེགས་ཤིང་རྡོ་རྗེ་ཆེན་པོ་འཆང་། དྲག་པོ་ཆེན་པོ། མགོན་པོ་རིགས་མཆོག་ཆེན་པོ་སྟེ། བླ་མ་གསང་སྔགས་ཆེ་བའི་མཆོག། ཐེག་པ་ཆེན་པོ་ཚུལ་ལ་གནས། ཐེག་པ་ཆེན་པོ་ཚུལ་གྱི་མཆོག། སངས་རྒྱས་རྣམ་པར་སྣང་མཛད་ཆེ། འདུ་བ་ཆེན་པོ་སྟེ། གསང་སྔགས་སྔགས་སུ་ལེགས་སྦྱོར་བ། གསང་སྔགས་ཆེན་མཆོག་བདག་ཉིད་ཆེ། ཕ་རོལ་ཕྱིན་མཆོག་སྟོབས་པོ་ཆེ། ཕ་རོལ་ཕྱིན་པ་བཅུ་ལ། ཕ་རོལ་ཕྱིན་མཆོག་དག་པ་སྟེ། ཕ་རོལ་ཕྱིན་པ་བཅུ་ཡི། མགོན་པོ་ས་བཅུའི་དབང་ཕྱུག་སྟེ། ས་བཅུ་ལ་ནི་གནས་པ་པོ། ཤེས་བཅུ་རྣམ་དག་བདག་ཉིད། ཤེས་བཅུ་རྣམ་དག་འཆང་བ་པོ། རྣམ་པ་བཅུ་པོ་དོན་གཅིག་ཏུ། ཐུབ་དབང་སྟོབས་བཅུ་ཁྱབ། ཀུན་གྱི་དོན་ནི་མ་ལུས་བྱེད། རྣམ་བཅུ་དབང་ལྡན་ཆེ་བ་པོ། ཐོག་མ་མེད་པ་སྤྲོས་མེད་དང་། བདེ་གཤེགས་ཉིད་དང་དང་། བདེན་པར་མ་ཤེས་ཚིག་མི་འགྱུར། ཇི་སྐད་སྨྲས་པ་དེ་བཞིན་བྱེད། གཉིས་སུ་མེད་དོ་གཉིས་མེད་དོན། ཡང་དག་མཐའ་ལ་གནས། བདག་མེད་སེང་གེའི་སྒྲ་དང་ལྡན། མུ་སྟེགས་རི་དྭགས་ཉིད་ཅིང་། ཀུན་ཏུ་འགྲོ་བའི་དོན་ཡོད་དོ། དེ་བཞིན་གཤེགས་པའི་ཡིད་དུ་འགྱུར། རྒྱལ་བ་དགྲ་རྒྱལ་རྣམས་ཀྱང་། འཁོར་ལོས་སྒྱུར་བ་སྟོབས་པོ་ཆེ། ཚོགས་ཀྱི་སློབ་དཔོན་ཚོགས་ཀྱི་མཆོག། ཚོགས་ཀྱི་ཚོགས་བདག་དབང་དང་ལྡན། ཐུགས་རྗེ་ཆེན་པོར། ཚུལ་ཆེན་གཞན་གྱི་དྲིན་མི་འཇོག། ཚིག་ལ་དབང་བ་ཚིག་མཐའ་ཡས། དྲན་པ་འདི་དག་བདེན་པ་མེད། བདེན་པ་བཞི་ནི་སྟོན་པ་པོ། ཕྱིར་མི་ལྡོག་པ་ཕྱིར་མི་གཡོ། དྲན་པ་རང་རྒྱལ་བསེ་རུ་འཛིན། ངེས་འབྱུང་རྣམས་སུ། བྱེ་བ་ཆེན་པོ་རྒྱུ་ཆེན་པོ། དགེ་སློང་དགྲ་བཅོམ་ས་པ་འཛིན། འདོད་ཆགས་བྲལ་བའི་དབང་པོ་ཐོབ། བདེ་བ་རྙེད་པའི་ཕྱིར། སྲིད་པ་བརྒྱུད་པའི་རྙོག་པ་མེད། རིག་པ་དང་ནི་རྐང་པར་ལྡན། བདེ་གཤེགས་འཇིག་རྟེན་རིག་པའི་མཆོག། བདག་གིས་མི་ཟད་ང་། བདེན་པ་གཉིས་ཀྱི་ཚུལ་ལ་གནས། འཁོར་བའི་ཕ་རོལ་མཐར་སོན་པ། བྱ་བ་བྱས་པའི་ཁམས་སུ། ཤེས་པ་འབའ་ཞིག་ངེས་གསལ་བ། ཤེས་རབ་མཚོན་ཆས་རྣམ་འཇོམས་པ། དམ་ཆོས་ཆོས་ཀྱི་གསལ་བ། འཇིག་རྟེན་སྣང་བར་བྱེད་པའི་མཆོག། ཆོས་ཀྱི་དབང་ཕྱུག་ཆོས་ཀྱི་རྒྱལ། ལེགས་པའི་ལམ་ནི་སྟོན་པ། དོན་གྲུབ་བསམ་པ་གྲུབ་པ་སྟེ། ཀུན་ཏུ་རྟོག་པ་ཐམས་ཅད་པ། རྣམ་པར་མི་རྟོག་དབྱིངས་མི་འཛིན། ཆོས་དབྱིངས་དམ་པ་སེམས། བསོད་ནམས་དམ་པ་བསོད་ནམས་ཚོགས། ཡེ་ཤེས་ཡེ་ཤེས་འབྱུང་གནས། ཡེ་ཤེས་བདེན་པ་ཡོད་མ་ཤེས། ཚོགས་གཉིས་ཚོགས་གཉིས་བསགས་པ་པོ། རྟག་པ་ཀུན་ཀྱང་རྣལ་འབྱོར་ཅན། བསམ་གཏན་བསམ་བྱ་བློ། སོ་སོ་རང་རིག་མི་གཡོ་བ། མཆོག་གི་དང་པོ་སྐུ་གསུམ་འཆང་། སངས་རྒྱས་ཀུན་གྱི་བདག་ཉིད། ཁྱབ་བདག་ཡེ་ཤེས་ལྔ་ཡི་བདག། སངས་རྒྱས་ལྔ་དང་སྤྱོད་པའི་ཕྱིར། སྤྱན་སྔར་ཆགས་པ་མེད། ཐམས་ཅད་སྐྱེད་པ་པོ། སངས་རྒྱས་སྲས་པོ་དམ་པའི་མཆོག། ཤེས་པའི་སྲས་མཆོག་སྐྱེ་མེད། ཆོས་ལས་བྱུང་བ་སྲིད་པ་ཟད། གཅིག་པུ་ས་བྲལ་བདག་ཅག། སྐྱེས་མ་ཐག་ཏུ་འགྲོ་བའི་བདག། ནམ་མཁའ་ལས་བྱུང་རང་བྱུང་། ཤེས་རབ་ཡེ་ཤེས་མེ་བོ་ཆེ། འོད་ཆེན་རྣམ་པར་སྣང་བ་ཆེ། ཡེ་ཤེས་སྣང་བ་ལམ། སྤྲོ་བའི་མར་མེ་ཡེ་ཤེས་སྒྲོན། ཞེས། སྔགས་མཆོག་མངའ་བདག་རིགས་ལྔ་རྒྱལ། གསང་སྔགས་མཁན་པོ་དོན་ཆེན་ཆེ། མཆོག་ཏུ་ཆེན་པོ་རྨད་བྱུང་། ནམ་མཁའི་སྙིང་པོ་སྣ་ཚོགས་དོན། སངས་རྒྱས་ཀུན་བདག་དངོས་པོ་ཆེ། འགྲོ་ཀུན་དགའ་བའི་མིག་དང་ནི། སྣ་ཚོགས་གཟུགས་ཅན་སྐྱེས་པ། མཆོད་ཅིང་མཆོད་པ་དྲང་སྲོང་ཆེ། རིགས་སུ་འཆར་བ་གསང་སྔགས་ཆེ། དམ་ཚིག་ཆེན་པོ་གསང་སྔགས། གཙོ་བོ་དཀོན་མཆོག་གསུམ་འཛིན་པ། ཐེག་པ་ཆོས་སུ་སྟོན་པ་པོ། དོན་ཞགས་པ་རྣམ་པར་རྒྱལ། འཛིན་པ་ཆེན་པོ་རྡོ། རྡོ་རྗེ་ལྕགས་ཀྱུ་ཞགས་པ་ཆེ། རྡོ་རྗེ་འཇིགས་བྱེད་འཇིགས་པར་བྱེད། ཁྲོ་བོ་རྒྱལ་པོ། ཡིད་འཕྲོག་ལྷ་ཁྲོ་སྟོབས་དང་ལྡན། ཀེང་རུས་མཆེ་བ་གཙིགས་པ། ཧ་ལ་ཧ་ལ་གདོང་བརྒྱ་པ། གཤིན་རྗེ་གཤེད་པོ་བརྒྱད་ཀྱི། རྡོ་རྗེ་ཤུགས་ཅན་འཇིགས་བྱེད་པ། རྡོ་རྗེ་གྲགས་པ་སྙིང་། སྒྱུ་འཕྲུལ་རྡོ་རྗེ་གསོད་པོ་ཆེ། རྡོ་རྗེ་ལས་ཀྱི་རྡོ་རྗེ། རྡོ་རྗེ་སྙིང་པོ་མཁའ་འགྲོ་བ། མི་གཡོ་རལ་པ་ཅན། གླང་ཆེན་འཁོར་ལོས་སྒྱུར་སོགས་ཀྱི། སྒྲ་ཆེན་ཧ་ཧ་ཞེས་སྒྲོགས་པ། ཧི་ཧི་ཞེས་སྒྲོགས་འཇིགས་པར། གད་མོ་ཆེན་པོ་བགད་ཀྱང་བྱེད། རྡོ་རྗེ་གད་མོ་ཆེ་སྒྲོགས་པ། རྡོ་རྗེ་སེམས་དཔའ་སེམས། རྡོ་རྗེ་རྒྱལ་པོ་བདེ་བ་ཆེ། རྡོ་རྗེ་དྲག་པོ་དགའ་བ་ཆེ། རྡོ་རྗེ་ཧཱུྃ་སྟེ་ཧཱུྃ་ཞེས། མཚན་དུ་རྡོ་རྗེ་བདག་མེད་རྒྱལ། རྡོ་རྗེ་རལ་གྲི་མ་ལུས་གཅོད། རྡོ་རྗེ་ཀུན་འཆང་རྡོ་རྗེ། རྡོ་རྗེ་ཆེན་པོ་སྒྱུ་རྩལ་བ། རྡོ་རྗེ་འབར་བ་མིག་མི་བཟང་། སྒྲ་དབྱངས་རྡོ་རྗེ་འབར་བ་སྟེ། རྡོ་རྗེ་འབེབས་པ། མིག་བརྒྱ་པ་སྟེ་རྡོ་རྗེ་མིག། ལུས་ནི་རྡོ་རྗེ་དཔའ་བོ་ཆེ། རྡོ་རྗེ་སྤུ་ནི་གཅིག་པུའི་ལུས། རྩེ་མོ་སྐྱེས་པ་རྡོ་རྗེ། རྡོ་རྗེ་སྙིང་པོ་དཔའ་བོ་ཆེ། རྡོ་རྗེ་ཕྲེང་འགྲོ་བ་དོ་སྟེ། རྡོ་རྗེ་གད་རྒྱངས་ཧ་ཧ་ངེས་པར་སྒྲོགས། ཡི་གེ་དྲུག་པ་རྡོ་རྗེ། ཕྱག་གཡས་ཆེན་པོ་སྒྲ་ཆེ་བ། འཇིག་རྟེན་གསུམ་ན་གྲགས་ཆེ་བ། ནམ་མཁའི་མཐའ་ལས་སྒྲ། སྒྲ་དང་ལྡན་པ་རྣམས་ཀྱི་མཆོག། ཡང་དག་མཐའ་མེད་བདེ་གཤེགས་ཉིད། ཡང་དག་མཐའ་སྟེ་ཡི་གེ། སྟོང་ཉིད་སྨྲ་བའི་ཁྱུ་མཆོག་སྟེ། ཟབ་ཅིང་རྒྱ་ཆེ་སྒྲ་སྒྲོགས་པ། ཆོས་ཀྱི་དུང་སྟེ་སྒྲ་ཆེན། ཆོས་ཀྱི་གངས་ཏི་དྲག་པོ་ཆེ། མི་གནས་མྱ་ངན་འདས་པ། ཕྱོགས་བཅུ་ཆོས་ཀྱི་རྔ་བོ་ཆེ། གཟུགས་མེད་གཟུགས་བཟང་དམ་པ་སྟེ། སྣ་ཚོགས་གཟུགས་ཅན་ཡིད་ལས། གཟུགས་བཟང་ཐམས་ཅད་སྣང་བའི་བ། གཟུགས་བརྙན་མ་ལུས་འཆང་བ་པོ། ཚུགས་པ་མེད་ཅིང་ཆེ་བ། ཁམས་གསུམ་དབང་ཕྱུག་ཆེན་པོ་སྟེ། འཕགས་ལ་ཤིན་ཏུ་མཐོ་ལ་གནས། ཟླ་བ་ཆེན་པོ། གཞོན་ནུ་ཆེ། གནས་བརྟན་མཁན་པོ་སྐྱེ་དགུའི་བདག། 32་མཚན་འཆང་བ། འདོད་དགུའི་འཇིག་རྟེན་གསུམ་ན། འཇིག་རྟེན་བཞི་ལས་སློབ་དཔོན་ཏེ། འཇིག་རྟེན་སློབ་དཔོན་གཅིག་པུ་མིན། ཀུན་ཀྱང་འཇིག་རྟེན་ཡིད་འབྱུང་། སྐྱབས་དང་སྐྱོབ་པ་བླ་ན་མེད། ནམ་མཁའི་མཐའ་ལས་ལོངས་སྤྱོད་པ། ཐམས་ཅད་མཁྱེན་པའི་ཡེ་ཤེས། མ་རིག་སྒོ་ངའི་སྦུབས་འབྱེད་པ། སྲིད་པའི་དྲ་བ་འཇོམས་པ་པོ། ཉོན་མོངས་མ་ལུས་ཞི་མཛད། འཁོར་བའི་རྒྱ་མཚོ་ཕ་རོལ་ཕྱིན། ཡེ་ཤེས་དབང་བསྐུར་སྤྱོད་པའི་མཆོག། རྫོགས་པའི་སངས་རྒྱས་ཀུན་དུ། སྡུག་བསྔལ་གསུམ་གྱི་སྡུག་བསྔལ་ཞི། མི་བཟོད་སྒྲིབ་པ་ཀུན་ལས་ངེས་པར་གྲོལ། མཁའ་ལྟར་མཉམ་པ་ཉིད་ལ་གནས། ཉོན་མོངས་དྲི་མ་ཀུན་ལས་འདས། འདི་ཚོ་དོན་མེད་རྟོགས་པ། སེམས་ཅན་ཀུན་གྱི་བློ་ཆེན་པོ། ཡོན་ཏན་ཐོས་བྱེད་རྣམས་ཀྱི། ཉོན་མོངས་ཀུན་ལས་རྣམ་གྲོལ་བ། ནམ་མཁའི་ལམ་ལ་རབ་གནས་པ། ཡིད་བཞིན་ནོར་བུ་ཆེན་པོ། ཁྱབ་བདག་རིན་ཆེན་ཀུན་གྱི་མཆོག། དཔག་བསམ་ཤིང་ཆེན་རྒྱས་པ་སྟེ། བུམ་པ་བཟང་པོ་ཆེ་བའི། ཆེན་པོ་ཆེན། ཕན་འདོད་སེམས་ཅན་བཤེས་གཉེན་པ། བཟང་ངན་ཤེས་བྱའི་འདུ་ཤེས་ལ། ཁྱབ་བདག་དམ་ཤེས་དམ་ཚིག་ལྡན། འདུ་ཤེས་སེམས་ཅན་དབང་པོ། རྣམ་གྲོལ་གསུམ་ལ་མཁས་པ་པོ། ཡོན་ཏན་ལྡན་ཞིང་ཡོན་ཏན་ཤེས། ཆོས་ཤེས་བཀྲ་ཤིས་བཀྲ་ཤིས་འབྱུང་། བཀྲ་ཤིས་བདུན་གྱི་བཀྲ་ཤིས། གྲགས་པ་བཀྲ་ཤིས་སྙན་གྲགས་ཀྱི། དབུ་བྱེད་ཆེན་པོ་ག་འདོད་ཆེ། ག་བྱེད་རོལ་མོ་ཆེན་པོ་སྟེ། སྐུ་སྟོད་རིམ་གྲོ། མཆོག་ཏུ་དགའ་བ་གྲགས་དག་པ། མཆོག་ཏུ་ཕྱིན་ཆད་གཙོ་བོ་སྟེ། སྐྱབས་ཀྱི་དམ་པ་སྐྱབས་སུ། འཇིག་རྟེན་གྲགས་སྡེ་རབ་ཀྱི་མཆོག། འཇིགས་པ་མ་ལུས་སེལ་བ། གཙུག་པའི་ཕུད་པའི་ལྕང་ལོ་ཆེ། རལ་པ་མུ་ཙ་ཅོད་པན་ཐོགས། མདོ་སྔགས་གཙུག་པའི་མངའ་བདག། གཙུག་པའི་མངའ་བདག་མེ་ཏོག་སྟེ། འདོད་དགུ་བརྟུལ་ཞུགས་ཆེན་པོ། ཚངས་པར་སྤྱོད་པ་བརྟུལ་ཞུགས་ཆེ། དཀའ་ཐུབ་མཐའ་བཞི་དཀའ་ཐུབ་ཆེ། གཙང་གནས་གོམ་པ་གོའུ་ཏམ། བྲམ་ཟེ་ཚངས་པ་ཚངས་པ། མྱ་ངན་འདས་པ་ཚངས་པ་ཐོབ། འགྲོ་བའི་ཐར་པའི་རྣམ་གྲོལ་ལས། རྣམ་གྲོལ་ཞི་བ་ཞི། མྱ་ངན་འདས་ཞི་མྱ་ངན་འདས། ལེགས་པར་མྱ་ངན། མཐར་གྱུར་པ། ཆགས་བྲལ་ལུས་བདེ་བདེ་བ་པོ། ཐུབ་པ་པདྨ་པདྨའི་པ། མི་ངལ་མི་ངལ། མི་འགྱུར་ཀུན་འགྲོ་ཁྱབ་པ་པོ། བཀྲ་ཤིས་ཟག་མེད་ས་བོན་འདྲ། རྡུལ་མེད་རྡུལ་བྲལ་དྲི་མ། རྙེད་པ་དཀོན་པ་པདྨའི་པ། ཀུན་ཤེས་ཀུན་རིག་དམ་པ་པོ། རྣམ་པར་ཤེས་པའི་ཆོས་ཉིད་དེ། ཡེ་ཤེས་ཉིད་ཉིད་ཚུལ་ཅན། རྣམ་པར་རྟོག་མེད་ལྷུན་གྱིས་གྲུབ། དུས་གསུམ་སངས་རྒྱས་ལས་ཀྱང་། སངས་རྒྱས་ཐོག་མ་ཐ་མ་མེད། དང་པོ་སངས་རྒྱས་རྒྱུ་མེད་པ། ཡེ་ཤེས་མིག་གཅིག་དྲི་མ། ཡེ་ཤེས་ལུས་ཅན་བདེ་གཤེགས་ཞི། ཚིག་གི་དབང་ཕྱུག་སྨྲ་བ་སྟེ། སྨྲ་བའི་སྐྱེས་མཆོག་སྨྲ་བའི། སྨྲ་བའི་དམ་པ་མཆོག་གི་གནས། སྨྲ་བའི་སེང་གེ་མཚུངས་པ་ཟེར། ཀུན་ཏུ། འདོད་ཆགས་འབར་བ་དཔལ་གྱི་བེའུ། བླ་ན་ཡོད་པར་སྣང་བ་པོ། དམན་པ་ཆེ་ཤོས་གཙོ་བོ་སྟེ། གཟུངས། གནད་དུ་ཆོས་ཀྱི་སྒྲ་ཆེ་བ། འདོད་དགུ་འཇིག་རྟེན་གསུམ་གྱི་མཆོག། དཔལ་ལྡན་རྒྱུ་སྐར་དཀྱིལ་འཁོར་ཆེ། ཕྱོགས་བཅུ་ནམ་མཁའི་མཐའ་དུ། ཆོས་ཀྱི་རྒྱལ་མཚན་ལེགས་པར་བཙུགས། འགྲོ་རྣམས་འདུ་བྱེད་ཡངས་པ་སྟེ། བྱམས་དང་སྙིང་རྗེའི་དཀྱིལ་འཁོར། དཔལ་ལྡན་པདྨ་གར་གྱི་བདག། ཁྱབ་བདག་ཆེན་པོ་རིན་ཆེན་ཏོག། སངས་རྒྱས་ཀུན་གྱི་གཟི་བརྗིད་ཆེ། སངས་རྒྱས་ཀུན་གྱི་སྐུ། སངས་རྒྱས་ཀུན་གྱི་རྣལ་འབྱོར་ཆེ། སངས་རྒྱས་ཀུན་གྱི་བརྟན་པ་ཆེ། རྡོ་རྗེ་རིན་ཆེན་དབང་བསྐུར་བ། རིན་ཆེན་ཀུན་གྱི་འཇིག་རྟེན་དབང་ཕྱུག་ཀུན་གྱི་བདག། རྡོ་རྗེ་འཆང་བ་ཀུན་གྱི། སངས་རྒྱས་ཀུན་གྱི་ཐུགས་ཆེ་བ། སངས་རྒྱས་ཀུན་གྱི་ཐུགས་ལ་གནས། སངས་རྒྱས་ཀུན་གྱི་སྐུ་ཆེ། སངས་རྒྱས་ཀུན་གྱི་གསུང་ཡང་ཡིན། རྡོ་རྗེ་ཉི་མ་སྣང་བ་ཆེ། རྡོ་རྗེ་ཟླ་བ་དྲི་མེད། ཆགས་བྲལ་ལ་སོགས་ཆགས་པ་ཆེ། ཁ་དོག་སྣ་ཚོགས་པ། རྡོ་རྗེ་སྐྱིལ་ཀྲུང་རྫོགས་སངས་རྒྱས། སངས་རྒྱས་གྲོལ་བའི་ཆོས་འཛིན་པ། དཔལ་ལྡན་སངས་རྒྱས་པདྨ་རྒྱལ། ཀུན་མཁྱེན་ཡེ་ཤེས་མཛོད། རྒྱལ་པོ་སྒྱུ་འཕྲུལ་སྣ་ཚོགས་འཆང་། ཆེ་བ་སངས་རྒྱས་རིགས་ལྔ་འཆང་། རྡོ་རྗེ་སྣམ་བུ་རལ་གྲི། ཡི་གེ་མཆོག་ཏུ་རྣམ་པར་དག། ཐེག་པ་ཆེན་པོ་སྡུག་བསྔལ། མཚོན་ཆ་ཆེན་པོ་རྡོ་རྗེ་ཅན། རྡོ་རྗེ་ཟབ་མོ་འཛིན་ན་འཛིན། རྡོ་རྗེ་བློ་གྲོས་རྡོ་རྗེ། ཕ་རོལ་ཕྱིན་པ་ཀུན་རྫོགས་པ། རྩ་རྣམས་ཀུན་གྱི་རྒྱན་དང་ལྡན། རྣམ་པར་དག་པ་བདག་མེད། ཡང་དག་ཡེ་ཤེས་ཟླ་འོད་བཟང་། མཚོན་ཆའི་སྒྱུ་འཕྲུལ་དྲ་བ། ཀུན་གྱི་རྒྱུད་ནི་བདག་པོ་མཆོག། རྡོ་རྗེ་འདི་ནི་མ་ལུས་མཆོག། ཡེ་ཤེས་སྐུ་རྣམས་མ་ལུས། ཀུན་ཏུ་བཟང་པོ་བློ་གྲོས་བཟང་། ས་ཡི་སྙིང་པོ་འགྲོ་བ་མཛེས། སངས་རྒྱས་ཀུན་གྱི་སྙིང་པོ། སྤྲུལ་པའི་འཁོར་ལོ་སྣ་ཚོགས་འཆང་། དངོས་པོ་ཀུན་གྱི་རང་བཞིན། དངོས་པོ་ཀུན་གྱི་རང་བཞིན་གཟིགས། སྐྱེ་མེད་ཆོས་དེ་སྣ་ཚོགས་དོན། ཆོས་ཀྱི་ངོ་བོ་ཉིད་འཆང་། ཤེས་རབ་ཆེན་པོ་སྐད་ཅིག་ལ། ཆོས་ཀྱི་ཁོང་དུ་ཆུད་པ། ཆོས་ཀྱི་མངོན་པར་རྟོགས་པ་སྟེ། ཐུབ་པ་བློ་ཆེ་ཆུང་། མི་གཡོ་རབ་ཏུ་དང་བའི་བདག། རྫོགས་པའི་སངས་རྒྱས་བྱང་ཆུབ་འཆང་། སངས་རྒྱས་ཀུན་གྱི་མངོན་སུམ། ཡེ་ཤེས་མེ་ལྕེ་འོད་རབ་བཟང་། འདོད་པའི་དོན་གྲུབ་དམ་པ། མངོན་སུམ་སངས་རྒྱས་རྣམས། ཀུན་གྱི་མཆོག། སེམས་ཅན་ཐམས་ཅད་རབ་སྒྲོལ་བྱེད། ཉོན་མོངས་གཡུལ་དུ་འཇིགས་པ་བ། མི་ཤེས་ཕྲ་ཡི། བློ་ལྡན་སྐད་ཅིག་པ་དང་ལྡན། བརྟན་པོ། ལག་པ་བརྒྱད་པོ་ཀུན་གྱིས་གཅིག། གོམ་པའི་སྟབས་ཀྱིས་ཁ་འབྱེད་པ། བ་དན་ལག་པ་བརྒྱད་ཀྱང་ལ། ནམ་མཁའ་ཁྱབ་པའི་ཁ་འབྱེད། ས་ཡི་དཀྱིལ་འཁོར་བཞི་ཡིས་འཁྱུད། རྐང་པ་ཡ་བཞི་མཐིལ་གྱིས་གནོན། རྐང་མཐིལ་སེན་མོ་ཁྱོད་ཀྱིས་ཀྱང་། ཚངས་པའི་ཡུལ་ས། དོན་གཅིག་གཉིས་མེད་ཆོས་ཀྱི་དོན། བདེན་པའི་དོན་ནི་འཇིག་པ་མེད། རྣམ་རིག་སྣ་ཚོགས་སུ་སྟོན་བྱེད། སེམས་དང་རྣམ་ཤེས་རྒྱུད། དངོས་དེ་མ་ལུས་རྣམས་ལ་གང་། སྟོང་པ་གཉིས་ཀ་འདོད་ཆགས། སྲིད་པའི་འདོད་ཆགས་ལ་སོགས་པ། སྲིད་གསུམ་གང་བ་ཆེན་པོ་སྟེ། སྤྲིན་དཀར་དག་པ་བཞིན་དུ། འོད་ཟེར་སྟོན་ཀའི་ཟླ་བའི་འོད། ཉི་མ་འཆར་ཀའི་དཀྱིལ་ལྟར། སེན་མོ་བདུན་ནི་འོད་བྱེད་མ། སྤྱོད་པའི་བཟང་པོ་མཐིང་གི་ཟེར། སྐྲ་མཆོག་མཐོན་ཀ། ནོར་བུ་ཆེན་པོ་འོད་ཆགས་པ། སངས་རྒྱས་སྤྲུལ་པའི་རྒྱན་དང་ལྡན། འཇིག་རྟེན་ཁམས་ཀྱང་ཀུན་བསྐྱོད་པ། རྫུ་འཕྲུལ་རྐང་པའི་སྟོབས་ཆེ་དང་། དེ་ཉིད་ཏིང་འཛིན་གྱི། བྱང་ཆུབ་ཡན་ལག་མི་ལྡོག་པའི། དེ་བཞིན་གཤེགས་པའི་གཟུགས། ཡན་ལག་བརྒྱད་རྫོགས་རིག། ཡང་དག་སངས་རྒྱས་ལམ་རིག་པ། སངས་རྒྱས་ཀུན་ལ་ཤེས་བྱེད་ཤར། ནམ་མཁའ་ལྟ་བུ་ཆགས་པ་མེད། སེམས་ཅན་ཀུན་གྱི་ཡིད་ལ། སེམས་ཅན་ཀུན་གྱི་ཡིད་ལྟར་གྱུར། སེམས་ཅན་ཀུན་གྱི་དབང་དོན་ཤེས། སེམས་ཅན་ཀུན་གྱི་ཡིད། ཕུང་པོ་ལྔ་འདུས་དེ་ཉིད་ཤེས། རྣམ་དག་ཕུང་པོ་ལྔ་འཆང་བ། ངེས་འབྱུང་ཀུན་གྱི་མཐའ་ལ། ངེས་པར་འབྱུང་བ་ཀུན་ལ་སྐྱེ། ངེས་འབྱུང་ཀུན་གྱི་ལམ་ལ། ངེས་པར་འབྱུང་བ་ཀུན་འདས་པ། ཡན་ལག་16་ཉིད། རྣམ་པ་12་ཀྱང་། དེ་ཉིད་ཚུལ་གྱིས་རྣམ་པར་འབྱེད། ཤེས་པ་བརྒྱད་པོ་རྟོགས་པ། དེ་དོན་རྣམ་པ་12་ཏེ། དེ་ཉིད་རྣམ་པ་16་རིག། རྣམ་པ་20་བྱང་ཆུབ། རྣམ་པར་སངས་རྒྱས་ཀུན་རིག་འཇུག། སངས་རྒྱས་ཀུན་གྱི་སྤྲུལ་པའི། བྱེ་བ་དཔག་མེད་འགྱེད་པ་མོ། སྐད་ཅིག་ཐམས་ཅད་མངོན་པར་འདུ། སེམས་ཀྱི་སྐད་ཅིག་དོན་ཀུན། ཐེག་པ་སྣ་ཚོགས་ཐབས་ཚུལ་གྱིས། འགྲོ་བའི་དོན་ལ་རྟོགས་པ་པོ། ཐེག་པ་གསུམ་གྱི་ངེས་འབྱུང་། ཐེག་པ་གཅིག་གི་འབྲས་བུར་ནི། ཉོན་མོངས་ཁམས་རྣམས་དག་པའི་བདག། ལས་ཀྱི་ཁམས་རྣམས་ཟད། ཆུ་བོ་རྒྱ་མཚོ་ཀུན་ལས་བརྒལ། འགྱུར་བའི་དཀོན་པ་ལས་བྱུང་བ། ཉོན་མོངས་ཉེས་པའི་བག་ཆགས་བཅས་པ་བསྟན་པ་པོ། སྙིང་རྗེ་ཆེན་པོ་ཤེས་རབ་ཏུ། འདུལ་བའི་འགྲོ་བའི་དོན་བྱེད་པ། འདུ་བྱེད་ཀུན་གྱི་ཁག་པོ་ཆེ། སེམས་ཅན་ཡིད་ཀྱི་ཡིད་དུ་ཡོད། སེམས་ཅན་ཀུན་གྱི་ཡིད་རིག་པོ། སེམས་ཅན་ཀུན་གྱི་ཡིད་ལ། དེ་དག་སེམས་དང་མཐུན་པར་འཇུག། སེམས་ཅན་ཀུན་གྱི་ཡིད་ཚིམ་པར་བྱེད། སེམས་ཅན་ཀུན་གྱི་ཡིད་དགའ་བ། གྲུབ་པ་མཐའ་བཞི། དུས་སུ་དུས་སུ་མེད་པའི་ལུས། ཀུན་ཏུ་ཡོན་ཏན་གསུམ་གྱི་བདག། ཕུང་པོ་ལྔ་ལྡན་དུས་གསུམ་དུ། སྐད་ཅིག་ཐམས་ཅད་བྱེ་བྲག་ཕྱེད། སྐད་ཅིག་གཅིག་གིས་སོ། སངས་རྒྱས་ཀུན་གྱི་རང་བཞིན་ཅན། ལུས་མེད་དུས་དེ་ལུས་ཀྱི་མཆོག། ལུས་ཀྱི་མཐའ་ནི་ཐོབ། གཟུགས་རྣམས་སྣ་ཚོགས་ཀུན་ཏུ་བདེ། ནོར་བུ་ཆེན་པོ་རིན་ཆེན་དུ། སངས་རྒྱས་ཀུན་གྱི་རྡོ། སངས་རྒྱས་བྱང་ཆུབ་བླ་ན་མེད། གསང་སྔགས་ལས་བྱུང་ཡི་གེ་མེད། རིགས་གསུམ་པོ། གསང་སྔགས་དོན་ཀུན་སྐྱེད་པ་པོ། ཐིག་ལེ་ཆེན་པོ་ཡི་གེ་མེད། སྟོང་པ་ཆེན་པོ་ཡི་གེ་ལྔ། ཐིག་ལེ་ཡིན་པ་ཡི་གེ། རྣམ་པ་ཀུན་ལྡན་རྣམ་པ་མེད། 16་ཕྱེད་ཕྱེད་ཐིག་ལེ་གཅིག། ཡན་ལག་མེད་པའི་ཚིག་ལས། བསམ་གཏན་བཞི་པའི་རྩེ་མོ་གཅིག། བསམ་གཏན་ཡན་ལག་ཀུན་གྱི་གཞི། ཏིང་འཛིན་རིགས་དང་རྒྱུད་རིག། ཏིང་འཛིན་ལུས་ཅན་ལུས་ཀྱི་མཆོག། ལོངས་སྤྱོད་རྫོགས་ཀྱི་ཀུན་གྱི། སྤྲུལ་པའི་སྐུ་སྟེ་སྐུ་ཡི་མཆོག། སངས་རྒྱས་སྤྲུལ་པའི་རྒྱུ་བྱ་བ། ཕྱོགས་བཅུར་སྤྲུལ་པ། ཇི་བཞིན་འགྲོ་བའི་དོན་བྱེད་པ། ལྷ་དང་ལྷ་དབང་ལྷ་ཡི་ལྷ། ལྷ་ཡི་དབང་པོ་ལྷ་མིན་དང་། ཕྱི་མའི་དབང་པོ་ལྷ་ཡི། འཇོམས་བྱེད་འཇོམས་བྱེད་དབང་ཕྱུག་པོ། སྲིད་པའི་དགོན་པ་ལས་དགའ་བ། སྟོན་པ་གཅིག་པུ་སྒྲུབ། འཇིག་རྟེན་ཕྱོགས་བཅུར་རབ་གྲགས་པ། ཆོས་ཀྱི་སྦྱིན་བདག་ཆེ་བ་པོ། འཇམ་དཔལ་གོ་ཆ་ཆེ་བ་སྟེ། སྙིང་རྗེ་ཡན་ལག་ཤེས་རབ་རལ་གྲི་དག་བཞིན་དུ། ཉོན་མོངས་མི་ཤེས་གཡུལ་ངོ་ཟ། དཔའ་བོ་དུས་དྲན་འདུལ། བདུད་བཞིའི་འཇིགས་པ་སེལ་བ་ཆེ། བདུད་ཀྱི་བམ་ཀྱང་། རྫོགས་པའི་སངས་རྒྱས་འཇིག་རྟེན་འདིར། མཆོད་འོས་བསྟོད་འོས་ཕྱག་གི་གནས། རྟག་ཏུ་རི་མོ་བྱ་བའི་ཡུལ། བཀུར་འོས་བྱེད་པར་བྱ་བའི། ཕྱག་བྱ་འོས་པ་བླ་མའི་རིགས། འཇིག་རྟེན་གསུམ་པོ་སྒོམ་ཞིང་སྒྲུབ། མཁའ་ལྟར་ཁྱབ་མེད་རྣམ་པར་གནོན། ངེས་ཤེས་འགྲོ་དོན་བྱེད་རིགས། སེམས་དཔའ་སེམས་དཔའ་ཆེ། རྫུ་འཕྲུལ་ཆེན་པོ་འཇིག་རྟེན་འདས། ཤེས་རབ་ཕ་རོལ་ཕྱིན། ཤེས་རབ་ཀྱིས་ནི་འདི་ཉིད་དུ། བདག་ཉིད་རང་བཞིན་ཐམས་ཅད་པ། ཀུན་ལ་ཕན་པའི་གང་ཟག་དཔེ་བྱད་ཀུན་ལས་འདས་པ་སྟེ། ཤེས་དང་ཤེས་བྱའི་བདག་པོ་མཆོག། གཙོ་བོ་ཆེ་གེ་ཅན། ཕྱག་རྒྱ་བཞི་པོ་དོན་སྟོན་པ། འགྲོ་བའི་བསྙེན་བཀུར་གནས་ཀྱི་མཆོག། ཉེས་སྤྱོད་གསུམ་པོ་སྒྲོལ་ན། དོན་གྱི་རྣམ་པ་རྣམ་དག་པ། འཇིག་རྟེན་གསུམ་ན་གང་ཟག་ཆེ། ཐམས་ཅད་བྱམས་པ་པོ་དང་ལྡན་པའི་མཆོག། ཡང་དག་མཐར་གྱུར་ཁྱོད་ལ་འདུད། སྡུག་བསྔལ་ལས་བྱུང་ཁྱོད་ལ་འདུད། སངས་རྒྱས་བྱང་ཆུབ་ཁྱོད་ལ་འདུད། སངས་རྒྱས་ཆགས་པ་ཁྱོད་ལ་འདུད། སངས་རྒྱས་འདོད་ལ་ཕྱག་འཚལ་འདུད། སངས་རྒྱས་འཛུམ་ལ་ཁྱོད་ལ་འདུད། སངས་རྒྱས་བཞད་པ་ཁྱོད་ལ་འདུད། སངས་རྒྱས་ཐུགས་ལ་ཕྱག་འཚལ་འདུད། མེད་པ་ལས་བྱུང་ཁྱོད་ལ་འདུད། སངས་རྒྱས་འབྱུང་བ་ཁྱོད་འདུད། ཡེ་ཤེས་ལས་བྱུང་ཁྱོད་ལ་འདུད། སྒྱུ་འཕྲུལ་དྲ་བ་ཁྱོད་ལ་འདུད། སངས་རྒྱས་རོ་སྟོན་ཁྱོད་ལ། ཐམས་ཅད་ཐམས་ཅད་ཁྱོད་ལ། ཡེ་ཤེས་སྐུ་བརྙེས་ཁྱོད་ལ་འདུད། ཨོཾ་སརྦ་དྷརྨ་སམ་བྷ་ཝ་བི་ཤུདྡྷེ་བཛྲ་ཨ་ཨཾ་ཨཱཿ་པྲ་ཀྲི་ཏི། ཤུདྡྷ་དྷརྨ་ཡ་དྷཱ་ཏུ་སརྦ་ཏ་ཐཱ་ག་ན་ཀ་ར་བོ་དྷི་ཤྭ་ཡེ་ཏུ་ཤུདྡྷེ་དྷ་དྷ་མ་ཡེ། པྲ་ཏི་ཨཾ་ཨཱཿ་སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་ཧ་ར་ཧ་ར། ཨོཾ་ཧཱུྃ་ཧྲཱིཿ་བྷ་ག་ཝ་ཎི་ཛྙཱ་ན་མུ་ཏེ་བཱགീ་ཤྭ་རེ་མ་ཧཱ་བཛྲ་སརྦ་དྷརྨ་ག་ག་ན་མ་ལ་སུ་པ་རི་ཤུདྡྷ་དྷརྨ་དྷཱ་ཏུ་ཛྙཱ་ན་ག་བྷ་ཝ། དེ་ནས་དཔལ་ལྡན་རྡོ་རྗེ་འཆང་། དགའ་ཞིང་མོས་པས་ཐལ་མོ་སྦྱར། མགོན་པོ་བཅོམ་ལྡན་དེ་བཞིན་གཤེགས། རྫོགས་སངས་རྒྱས་ལ་ཕྱག། དེ་ནས་མགོན་པོ་རྩ་བའི་བདག། ལག་ན་རྡོ་རྗེ་ཁྲོ་བོ་རྒྱལ། སྣ་ཚོགས་ཞིང་དང་ལྷན་ཅིག་ཏུ། གསུང་དུ་ཟིན་ནས། མགོན་པོ་བདག་ཅག་ཡི་རང་ངོ་། ལེགས་སོ་ལེགས་སོ་ལེགས་པར་གསོལ། བདག་ཅག་ཡང་དག་རྫོགས་པ་ཡི། བྱང་ཆུབ་ཐོབ་པའི་དོན་ཆེན་མཛད། སྒྱུ་འཕྲུལ་དྲ་བའི་ཚུལ་བསྟན་པ། འདི་ནི་རྣམ་དག་ལེགས་པའི་ལམ། གདུལ་བྱ་སྒྲོལ་བའི་དོན་བྱེད་པ། སངས་རྒྱས་རྣམས་ཀྱི་ཡུལ་ཏེ། རྫོགས་པའི་སངས་རྒྱས་ཀུན་གྱི་ཞིང་། བཅོམ་ལྡན་འདས་འཇམ་དཔལ་ཡེ་ཤེས་སེམས་དཔའི་མཚན་ཡང་དག་པར་བརྗོད་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པས་གསུངས་པ་རྫོགས་སོ། བརྩེ་ལྡན་མཁས་ཀྱི་དགེ་རབ་འོད་ཟེར། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་རྟེན་ཅིང་གཞུང་ལུགས་རྟོགས་པའི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། ཧེ་ལོ། སྐར་མ་15ཅིག་སྐུ་གསང་ཡིན་གསུངས། དེ་སྐར་མ་15ཅིག་སྐུ་གསང་ཡིན་གསུངས་འདུག། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ། བསམ་ཡས་ཕྲིན་ལས་མཛད་པའི་ཐུགས་མངའ། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། བསམ་ཡས་ཕྲིན་ལས་མཛད་པའི་ཐུགས་མངའ། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད། ང་ཡི་བདག་པོས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་མཐའ་དག་གིས། དགེ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། བྱིན་གྱིས་དགེ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། འདུ་བྱེད་འདི་རྣམས་སྡུག་བསྔལ་གྱི་ནི། སངས་རྒྱས་སྲས་ཀྱིས་བས་ན་ཆོས། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་དགེ་བ་བདག་གིས་གང་བར་སྨོན། དེ་དག་བསྔགས་པ་མི་ཟད་རྒྱ། དབྱངས་ཀྱི་ཡན་ལག་རྒྱ་མཚོ་སྒྲ་ཀུན་གྱིས། དགེ་བ་ཀུན་གྱི་ཡོན་ཏན་རབ། གནས་པར་བྱེད་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ། སིལ་སྙན་རྣམས་དང་མཆོད་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ། དགེ་བ་དེ་དག་ལ་ནི་མཆོད་པར་བགྱི། སྣ་ཚོགས་དམ་པ་རྣམས་དང་དྲི། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། དགྱེས་པ་བསྐྱེད་པ་འཕགས་པའི་མཆོད། དགེ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ། དེ་དག་དགེ་བ་ཐམས་ཅད་ལ་ཡང་སྨོན། བཟང་པོ་སྤྱོད་ལ་དད་པའི་སྟོབས། དགེ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་ཏུ་བཟང་། རང་གི་རྣམ་ཐར་ལ་དང་མི་ལ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན། བྱང་ཆུབ་རིམ་པ་བཟང་གིས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ། མྱ་ངན་འདའ་སྟོན་གང་ཞིག་དེ། འགྲོ་བ་ཀུན་ལ་ཕན་ཕྱིར་དེ་བས་ཆེས། དགའ་བ་གཞན་གྱི་སྡུག་བསྔལ་ཤུགས། བདག་གིས་ཐལ་མོ་རབ་སྦྱར་གསོལ་བ་བགྱི། ཕྱག་འཚལ་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་བགྱིས། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུའི་འཇིག་རྟེན་དག་ན་གང་བཞུགས་མཆོད་པར་གྱུར། གང་ཡང་མ་བྱོན་དེ་དག་རབ། བསམ་གསུམ་བྱང་ཆུབ་རིམ་པ་བཟང་གིས་མཆོད། ཕྱོགས་བཅུ་གང་ལས་ཇི་ལྟར་ཇི། དེ་དག་རྒྱ་ཆེར་ཡོངས་སུ་དག་པར་གྱུར། བྱང་ཆུབ་ཞི་བ་སྒྲུབ་ཅིང་དགེ་བ། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་ན་ཇི། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་དོན། མཐུན་པར་གྱུར་ཅིང་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད། འགྲོ་བ་ཀུན་ཏུ་དགེ་བ་འདྲེན་པར་གྱུར། ཚེ་རབས་ཀུན་ཏུ་བྱེད་པོ་དགེ་བ། རྟག་ཏུ་བདག་ནི་རབ་ཏུ་བྱུང་བར་ཤོག། དགེ་བ་ཀུན་གྱི་རྗེས་སུ་སློབ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་དེ་དག་མ་ལུས་ཡོངས་སུ་བྱང་བར་གྱུར། ལས་དང་ཉོན་མོངས་བདུད་ཀྱི་ལས། འགྲོ་ཕྱིར་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨ་ཆུ་མོས་ཁྱབ། ཉིད་དུ་ནམ་མཁའ་ཐོགས་པ་མེད་དག་ཅིང་། གཞན་གྱིས་ཁྱོན་དང་ཕྱོགས་རྣམས་ཇི། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད། སེམས་ཅན་དག་གི་མདུན་དུ་སྟོན་པར་ཤོག། བཟང་པོ་སྤྱོད་པ་དག་ནི་རབ་སྟོན། སྨྲ་བ་འགག་པ་ཀུན་ཏུ་སྤྱོད་པར་གྱུར། བདག་གིས་ཆོས་དང་མཚུངས་པར་གང་། དེ་དག་བདག་ནི་རྟག་ཏུ་བགྲོད་པར་ཤོག། ལུས་དང་ངག་དང་བདག་ཉིད་སེམས། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བྱེད། བདག་ལ་ཕན་པར་འདོད་པའི་གྲོགས། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་རྣམས། དེ་དག་བདག་ཡང་རྟག་ཏུ་འཕྲད་པ། དེ་དག་བདག་གིས་ནམ་ཡང་ཡིད་མི་འབྱུང་། སངས་རྒྱས་སྲས་ཀྱིས་བསྐོར་བའི་གོ། མངོན་སུམ་དག་ཏུ་བདག་གིས་དགེ་བ་དག། སྨྲ་བ་འགག་པ་ཀུན་ཏུ་མི། དེ་དག་ལ་ཡང་སྤྱོད་པ་རྒྱ་ཆེར་བགྱི། དགེ་བ་རྣམས་ཀྱིས་དམ་པའི་ཆོས་གསན། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྦྱོང་། སྨྲ་བ་འགག་པ་ཀུན་ཏུ་སྤྱོད་པ་བགྱི། སྲིད་པ་ཐམས་ཅད་དུ་ཡང་འཁོར་བ། བསོད་ནམས་ཡེ་ཤེས་དག་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམས། ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་གྱུར། འདུ་བྱེད་འདི་རྣམས་སྡུག་བསྔལ་ཞི། ཞིང་འདིར་སངས་རྒྱས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས། བྱང་ཆུབ་སྤྱོད་པ་སྤྱོད་ཅིང་ལྟ་བར་བགྱི། དེ་དག་མ་ལུས་ཐམས་ཅད་ཕྱོགས། སྐྲ་ཙམ་ཁེངས་ལ་དུས་གསུམ་སངས་རྒྱས་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ། བསྐལ་པ་རྒྱ་མཚོ་མཆོད་ཅིང་རབ་ཏུ་བཞུགས། གསུང་ཞིང་ཡན་ལག་རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། འཁོར་ལོ་གཙུག་ན་རབ་ཏུ་བསྐོར་བ་ཡི། དེ་དག་གི་ཡང་གསུང་ཡང་མི། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག། སྨྲ་བ་འགག་པ་ཐམས་ཅད་འཇུག། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་འགག་པ་དུས་གསུམ་ཚེ། སྐད་ཅིག་ཆ་ཤས་ཀྱིས་ནི་འཇུག་པར་བྱེད། དུས་གསུམ་གཤེགས་པ་མི་ཡི་སེང་། དེ་དག་སྐད་ཅིག་གཅིག་ལ་བདག་གིས་ལྟ། རྟག་ཏུ་དེ་དག་གིས་ནི་སྤྱོད། སྒྱུ་མར་གྱུར་པའི་རྣམ་ཐར་སྟོབས་ཀྱིས་བྱུང་། གང་ཡང་དུས་གསུམ་བདག་གི་ཞིང་ཀུན། དེ་དག་ཐུགས་རྗེས་སྟེང་དུ་མངོན་པར་སྤྲུལ། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད། རྒྱལ་བ་བདག་གིས་ཞིང་རྣམས་ཀུན་ལ་བྱོན། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ། བྱང་ཆུབ་རིམ་པར་འཚང་རྒྱ་འཁོར་ལོ་ཀུན། མྱ་ངན་འདས་པ་རབ་ཏུ་ཤེས། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས། ཀུན་ནས་སྐུ་ཡི་དད་པའི་སྟོབས་དག་དང་། ཀུན་ཏུ་ཡོན་ཏན་བརྗོད་པའི་སྟོབས། ཀུན་ཏུ་ཁྱབ་པ་བྱམས་པ་དག་གི་མཐུ། ཀུན་ནས་དགེ་བའི་བསོད་ནམས་སྟོབས། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ཏིང་འཛིན་སྟོབས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། ལས་ཀྱི་ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། བདུད་ཀྱི་སྟོབས་རྣམས་ཟློག་མེད་རབ་བྱེད། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོན། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་བྱེད། བསྐལ་པ་རྒྱ་མཚོ་མི་སྐྱོ་བྱེད་པར་བགྱི། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ། བྱང་ཆུབ་སྤྱོད་པའི་སྨོན་ལམ་རྗེས་འབྲང་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས། དུས་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དག་མཚུངས་པར་བྱེད། དགེ་བ་དེ་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག་སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་དང་། བསྔོ་བ་བཟང་པོ་བསྐྱེད་པར་བགྱི། དེ་འདྲ་བདག་ཀྱང་དེ་དག་མཚུངས་པར་ཤོག་ཀུན་ནས་དགེ་བ་བཟང་པོ་སྤྱོད། བྱམས་པ་གིས་ནི་སྨོན་ལམ་བྱེད་པར་བགྱི། སྨྲ་བ་འདི་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་ཚུལ་ཡོད་མ་གྱུར། ཡོན་ཏན་རྣམས་ཀྱང་འཛིན་སུ་མེད་པར་ཤོག་སྤྱོད་པ་ཚད་མེད་པ་ལ་གནས། དེ་དག་སྤྲོས་པ་ཐམས་ཅད་རྩ་བར་བགྱི། ནམ་མཁའི་མཐའ་དང་གྱུར་པ་ཇི། སེམས་ཅན་མ་ལུས་བདག་ཡང་དེ་བཞིན་ཏེ། རྗེས་སུ་ལས་དང་ཉོན་མོངས་དག་བདག་གི་སྨོན་ལམ་དག་ཡང་དེ་ཙམ་མོ། གང་ཡང་བྱང་ཆུབ་ཤིང་དང་མཐའ་ཡས། རིན་ཆེན་རྒྱན་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བའི་མཆོག་ཞིང་གི་རྡུལ་སྙེད་འགག་པ་ཕུལ་བ་བས། གང་གིས་བསྔོ་བའི་རྒྱལ་པོ་དེ། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་དད་པ་སྐྱེས་པ། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི། དེ་ནི་ངན་སོང་ཐམས་ཅད་སྤོང་བ། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་འདི་ཡང་དེ། དེ་དག་ཉེས་པ་རབ་རྙེད་བདེ་བ་རྫོགས། མི་བཟད་འདི་ཡང་དེ་དག་ལས། ཀུན་ཏུ་བཟང་པོ་འདི་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་ཏེ། མཚམས་མེད་ལྔ་པོ་བདག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་། དེ་ཡི་བཟང་པོ་སྤྱོད་པ་དེ། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དང་ནི་གཟུགས་དང་མཚན། རིགས་དང་ཁ་དོག་རྣམ་དང་ལྡན་པར་འགྱུར། འདོད་དང་མུ་སྟེགས་མང་པོ་ལྡན། འཇིག་རྟེན་གསུམ་པོ་ཀུན་ན་སྤྱོད་པར་འགྱུར། བྱང་ཆུབ་ཞི་བ་དྲུང་དུ་དེ་མྱུར། སོང་ནས་སེམས་ཅན་ཕན་ཕྱིར་དེ་དུ་བསྟན། བྱང་ཆུབ་སངས་རྒྱས་འཁོར་ལོ་རབ། མདུན་ན་དེ་དག་བྱེད་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ། འཆའ་བ་དང་ནི་འདོན་ན་ཀློག་ན་ཡང་། འདི་ཡི་རྣམ་པར་སྨིན་པའང་སངས་རྒྱས། བྱང་ཆུབ་མཆོག་ལ་སོམ་ཉི་མ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་བྱས་གྱུར། སྒྲིབ་པ་ཐམས་ཅད་དག་ནི་ཕྱིས་བསལ་ཏེ། དངོས་སུ་སྣང་བ་མཐའ་ཡས་ཏེ། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། བདེ་སོགས་གནས་ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག་དེ་དག་མ་ལུས་བདག་གིས་ཡོངས། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། དགེ་བའི་དཀྱིལ་འཁོར་བཟང་ཞིང་དགའ་བ། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་དགེ་བའི་དངོས། ལུང་བསྟན་པ་ཡང་བདག་གིས་དེ་ཐོབ་ཤོག་དེ་ནས་བདག་གིས་ལུང་བསྟན་རབ་ཐོས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱིས། བཟང་པོ་སྤྱོད་པའི་སྨོན་ལམ་འདི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། འདི་ནི་འགྲོ་བའི་སྨོན་ལམ་དགེ་བ། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བར་ཤོག་གང་ཡང་བཟང་པོ་སྤྱོད་པ་འདི། བསོད་ནམས་མཐའ་ཡས་དམ་པ་གང་ཐོབ་དེས། འགྲོ་བ་སྡུག་བསྔལ་འཆི་བ་ཞི། གཡོ་བ་མེད་པའི་གནས་རབ་ཐོབ་པར་ཤོག་སྨོན་ལམ་རྒྱལ་པོ་འདི་དག་མཆོག་མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག་འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་ཆོས་རྣམས་གྱུར་པ་ལ། ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག། བསམ་པ་བཞིན་པའི་སྨོན་ལམ་མཐུ་དག་གིས། དགེ་བ་ཐམས་ཅད་ཡིད་ཀྱིས་དངོས། བཞིན་གྱི་སྡུག་བསྔལ་ལས་རབ་བཏུལ་བ་ཡི། དགེ་བ་ཀུན་ལ་རབ་ཏུ་བྱ། འདུ་བྱེད་དེ་རྣམས་སྡུག་བསྔལ་ཞི། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས། ཐམས་ཅད་དགེ་བ་དག་གིས་གང་བར་སྨོན། དེ་དག་བསྔགས་པ་མི་ཟད་རྒྱ། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། དགེ་བ་ཀུན་གྱི་ཡོན་ཏན་རབ། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ། སིལ་སྙན་རྣམས་དང་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བདུག་སྤོས་དམ། དགེ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོད། དགེ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ། དེ་དག་དགེ་བ་ཐམས་ཅད་སླར་ཡང་སྨོན། བསམ་པ། དགེ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས། རང་གི་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་དག་ཕྱོགས་བཅུའི་འཇིག་རྟེན་སྒྲོན། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཉིད། མགོན་པོ། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ། མྱ་ངན་འདའ་འདོད་གང་ཞིག་དེ། འགྲོ་བ་ཀུན་ལ་ཕན་ཕྱིར་དེ་བས་ཕྱིར། དགའ་བ་གཞན་གྱི་སྡུག་བསྔལ་ཞུགས། བདག་གིས་ཐལ་མོ་རབ་སྦྱར་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་བགྱིས། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་བྱོན། གང་ཡང་མ་བྱོན་དེ་དག་རབ། མཚམས་སུ་བྱང་ཆུབ་རིམ་པ་སངས་རྒྱས་བྱོན། ཕྱོགས་བཅུ་ག་ལས་ཅི་ན་ཅིང་། དེ་དག་རྒྱ་ཆེན་ཡོངས་སུ་དག་པར་གྱུར། བྱང་ཆུབ་ཤིང་དབང་གྲུ་བཞི་རྒྱལ་བ། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་གྱུར། ཕྱོགས་བཅུའི་སེམས་ཅན་གང་དག་ཅིང་། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་དོན། མཐུན་པར་གྱུར་ཅིང་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད། འགྲོ་བ་ཀུན་ཏུ་དགེ་བ་འདྲེན་པར་གྱུར། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ། རྟག་ཏུ་བདག་ནི་རབ་ཏུ་བྱུང་བར་ཤོག། དགེ་བ་ཀུན་གྱི་རྗེས་སུ་སློབ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོན། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན། འགྲོན་བུ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་བགྱིས་པར་གྱུར། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་བདུད་ཀྱི་ལས། གྲོལ་ཕྱིར་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མེད་ཞགས་པ་ཉིད་དང་། ནམ་མཁའ་ཐོགས་པ་མེད་དག་བཞིན། སྦྱིན་གྱིས་ཀུན་ཏུ་ཕྱོགས་རྣམས་ཇི། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱི། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས། སེམས་ཅན་དག་གི་དོན་དུ་སྟོན་པར་ཤོག། བཟང་པོ་སྤྱོད་པ་དག་ནི་རབ། མ་འོངས་བསྐལ་པ་ཀུན་ཏུ་སྤྱད་པར་བགྱི། བདག་གིས་ཆོས་དང་མཚུངས་པར་གང་སྤྱོད། དེ་དག་བདག་ནི་རྟག་ཏུ་འགྲུབ་པར་ཤོག། ལུས་དང་ངག་དང་བདག་ནི་སེམས། སྤྱོད་པ་མཐའ་དག་མེ་ལོང་གཅིག་ཏུ་བཞིན། བདག་ལ་ཕན་པར་འདོད་པས་སྒྲུབ། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་རྣམས། དེ་དག་བདག་ཡང་། དེ་དག་བདག་གིས་ནམ་ཡང་། ངན་སོང་དག་ཏུ་བདག་གིས་དགེ་བ་དག། མ་འོངས་བསྐལ་པ་ཀུན་ཏུ་མི། དེ་དག་ལ་ཡང་སྤྱོད་པ་རྒྱ་ཆེར་བགྱི། དགེ་བ་རྣམས་ཀྱི་དམ་པའི་ཆོས། བྱང་ཆུབ་སྤྱོད་པ་ཀུན་ཏུ་རྣམ་པར་སྤྱད། བཟང་པོ་སྤྱོད་པ་རྣམ་པར་སྦྱོང་། མ་འོངས་བསྐལ་པ་ཀུན་ཏུ་སྤྱད་པར་བགྱི། སྲིད་པ་ཐམས་ཅད་དུ་ཡང་འཁོར། བསོད་ནམས་ཡེ་ཤེས་དག་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཡོན་ཏན་ཀུན་གྱིས་མི་ཟད་གསེར་དུ་གྱུར། འདུ་བྱེད་དེ་རྣམས་སྡུག་བསྔལ་ཞི། ཞིང་དུ་སངས་རྒྱས་མི་འགྱུར་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས། བྱང་ཆུབ་སྤྱོད་པ་སྤྱོད་ཅིང་ལྟ་བར་བགྱི། དེ་དག་མ་ལུས་ཐམས་ཅད་ཕྱོགས་སུ། གྲགས་སམ་མཁས་ལ་དུས་སུ་སེམས་ཉིད་ཀྱིས། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ། བསྐལ་པ་རྒྱ་མཚོ་སྤྱོད་ཅིང་རབ་ཏུ་སྦྱོང་། གསུང་ཞིང་ཡན་ལག་རྒྱ་མཚོ་སྒྲ། དགེ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན། སངས་རྒྱས་གསུང་ལ་རྟག་ཏུ་ཞུགས་པར་བགྱི། དུས་སུ་གཤེགས་པའི་དགེ་བ་ཐམས་ཅད། འཁོར་ལོ་ཚུལ་རྣམས་རབ་ཏུ་བསྐོར་བ་ཡི། དེ་དག་གི་ཡང་གསུང་ཡང་མི་ཟད། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་ཞུགས། མ་འོངས་བསྐལ་པ་ཐམས་ཅད་ཞུགས། སྐད་ཅིག་གཅིག་གིས་བདག་ཀྱང་ཞུགས་པར་བགྱི། གང་ཡང་བསྐལ་པ་དུས་སུ་ཚེ། སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར་བགྱི། དུས་སུ་གཤེགས་པ་མི་ཡི་སེང་གེ། དེ་དག་སྐད་ཅིག་གཅིག་ལ་བདག་གིས་དང་། རྟག་ཏུ་དེ་དག་གིས་ནི་ཞུགས། སྒྱུ་མར་གྱུར་པའི་རྣམ་དག་སྟོབས་ཀྱིས་ཞུགས། གང་ཡང་དུས་སུ་བདག་གིས་ཞིང་། དེ་དག་ཐུགས་རྗེས་སྟེང་དུ་མངོན་པར་འགྲོ། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད། རྒྱལ་བ་བདག་གིས་ཞིང་རྣམས་ཀུན་ལ་བྱོན། འགའ་ཡང་མ་བྱོན་འཇིག་རྟེན་སྒྲོན་མ། བྱང་ཆུབ་རིམ་པར་འཚང་རྒྱ་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས། ཀུན་ནས་བསྐུལ་བའི་དད་པའི་སྟོབས་དག་དང་། ཀུན་ཏུ་ཡོན་ཏན་བརྗོད་པའི་སྟོབས་རྣམས། ཀུན་ཏུ་ཁྱབ་པ་བྱམས་པ་དག་གིས་བསྟོད། ཀུན་ནས་དགེ་བའི་བསོད་ནམས་སྟོབས། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། ལས་ཀྱི་སྟོབས་རྣམས་ཡོངས་སུ་དག། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། བདུད་ཀྱི་སྟོབས་རྣམས་སྟོབས་མེད་རབ། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོན་བྱེད། ཡེ་ཤེས་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད། བསྐལ་པ་རྒྱ་མཚོ་མི་སྐྱོ་ཤེས་པར་བགྱི། འགའ་ཡང་དུས་གསུམ་གཤེགས་པའི་རྒྱལ་བ། བྱང་ཆུབ་སྤྱོད་པའི་སྨོན་ལམ་ཆེ་རབ་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས། དེ་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། བསྐལ་པ་དེ་དག་མཚུངས་པར་སྤྱོད་པའི། དགེ་བ་དེ་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་དང་། བསྔོ་བ་བཟང་པོ་ཁྱད་པར་ཅན། དེ་དག་བདག་ཀྱང་དེ་དག་མཚུངས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱོད་པའི། བྱམས་པ་གིས་ནི་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི། དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་ཚེ་ཡོད་མ། ཡོན་ཏན་རྣམས་ཀྱང་ཚིགས་སུ་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས། དེ་དག་སྒྲུབ་པ་ཐམས་ཅད་རྩ་བར་བགྱི། ནམ་མཁའི་མཐའ་གཏུགས་གྱུར་པ་ཇི་ཙམ་པ། སེམས་ཅན་མ་ཇི་ཙམ་ལས་དང་ཉོན་མོངས་དག་གྱུར། བདག་གི་སྨོན་ལམ་དག་ཡང་དེ་ཙམ་མོ། འགའ་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས། རིན་ཆེན་རྒྱན་ལྡན་རྒྱལ་བ་རྣམས་ལ་ཕུལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས། ཞིང་གི་རྡུལ་སྙེད་གང་བར་ཕུལ་བ་བས། གང་གིས་བསྔོ་བའི་དགེ་བ་དེ། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་དད་པ་སྐྱེས་པ། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་། སྣང་བ་མཐའ་ཡས་འདི་ཡང་དེ་མྱུར་དུ། དེ་དག་རྙེད་པ་རབ་རྙེད་དེ། མི་ཟད་དེ་ཡང་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཕྱིར། དེ་དག་རིང་པོ་མེད་དུ་བདེ་གཤེགས་འགྱུར། མཚམས་མེད་ལྔ་པོ་བདག་གིས་སྡིག། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ་དེ། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དང་ནི་གཟུགས་དང་མཚན། རིགས་དང་ཁ་དོག་རྣམ་དག་ལྡན་པར་འགྱུར། དེ་དག་འཇིག་རྟེན་གསུམ་པོ་ཀུན་ནའང་མཆོད་པར་འགྱུར། བྱང་ཆུབ་ཞི་བ་དྲུང་དུ་བསྟེན། གསུང་ནི་སེམས་ཅན་ཕན་ཕྱིར་དེ་དུ་བསྟན། བྱང་ཆུབ་སངས་རྒྱས་འཁོར་ལོ་རབ། དུས་རྣམས་དེ་དག་བྱེད་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ། འཆང་བ་དང་ནི་འདོན་དང་ཀློག་རྣམས། དེ་ཡི་རྣམ་པར་སྨིན་པའང་སངས་རྒྱས་མཁྱེན། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད། བྱམས་པ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་འདུ་བྱེད་སྐྱོབ། སྒྲིབ་པ་ཐམས་ཅད་དག་ནི་ཅི་བསགས་དེས། དངོས་སུ་སྣང་བ་མཐའ་ཡས་ཏེ། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། དེ་སོགས་གནས་ནས་སྨོན་ལམ་འདི་དག། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། དགེ་བའི་དཀྱིལ་འཁོར་བཟང་ཞིང་དགའ་བ། པདྨོ་དམ་པ་བཞིན་དུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་དགེ་བའི་དངོས། བདག་གིས་དེ་དུ་ཤོག། དེ་ནས་བདག་གིས་ལུང་བསྟན་རབ། མདོ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱི། བཟང་པོ་སྤྱོད་པའི་སྨོན་ལམ་འདོན། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བར་ཤོག། གང་ཡང་བཟང་པོ་སྤྱོད་པ་དེ། བསོད་ནམས་མཐའ་ཡས་དམ་པ་གང་དུ་དེ། འགྲོ་བ་འོད་དཔག་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་མཁྱེན་པའི་ཞིང་། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ། ཕྱག་འཚལ་ལོ་ཇི་སྙེད། ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་དང་། དགེ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། འདུ་བྱེད་དེ་རྣམས་སྡུག་བསྔལ། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་དགེ་བ་བདག་གིས་གང་བ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས། མར་མེ་མཆོག་དང་བདུག་སྤོས་དམ། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམ་དག་དྲི། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། དགྱེས་པ་ཁྱད་པར་འཕགས་པའི་མཆོད། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་རྒྱ་ཆེ་བ། དེ་དག་དགེ་བ་ཐམས་ཅད་ལ་ཡང་བསྔོ། བཟང་པོ་སྤྱོད་ལ་དད་པས་བསྟོད། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང། གང་དག་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིན་པོ་སངས་རྒྱས་མ་ཆགས་ཉིད། མགོན་པོ་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ། མྱ་ངན་འདའ་འདོད་གང་ཞིག་དེ། འགྲོ་བ་ཀུན་ལ་ཕན་ཕྱིར་དེ་བས་ཆེས། དགའ་བ། བདག་གིས་ཐལ་མོ་རབ་སྦྱར་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་བགྱིས། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུའི་འཇིག་རྟེན་དག་ན་གང་བཞུགས་མཆོད་པར་གྱུར། གང་ཡང་མ་བྱོན་དེ་དག་རབ། མཚམས་སུ་བྱང་ཆུབ་རིན་པོ་སངས་རྒྱས་བྱོན། ཕྱོགས་བཅུ་ག་ལས་ཕྱིན་ན་ཅིང་། དེ་དག་རྒྱ་ཆེར་ཡོངས་སུ་དག་པར་གྱུར། བྱང་ཆུབ་ཞི་བ་འཁྲུལ་ཞིག་རྒྱལ་བ། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་གྱུར། ཕྱོགས་བཅུའི་སེམས་ཅན་གང་ན་ཅིང་། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་དོན། མཐུན་པར་གྱུར་ཅིང་རེ་བ་འགྲུབ་པར་གྱུར། བྱང་ཆུབ་སྤྱོད་པ་དག་ནི་བདག། འགྲོ་བ་ཀུན་ཏུ་དགེ་བ་དྲན་པར་གྱུར། ཚེ་རབས་ཀུན་ཏུ་གཅིག་པུ་དགེ་བ། རྟག་ཏུ་བདག་ནི་རབ་ཏུ་འབྱུང་བར་ཤོག། དགེ་བ་ཀུན་གྱི་རྗེས་སུ་སློབ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་བདུད་ཀྱིས་བསླད། འགྲོ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མི་ཆགས། ཉི་ཟླ་ནམ་མཁར་ཐོགས་པ་མེད་དག་བཞིན། གཞན་གྱིས་འཁོན་དང་ཕྱོགས་རྣམས་ཞི། ངན་སོང་སྡུག་བསྔལ་རབ་ཏུ་ཞི་བ་བཞིན། བདེ་བ་དག་ལ་འགྲོ་བ་ཀུན་གྱི། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད། སེམས་ཅན་དག་གི་སྤྱོད་དང་མཐུན་པར་ཤོག། བཟང་པོ་སྤྱོད་པ་དག་ནི་རབ། དཀར་པོ་ཀུན་ཏུ་སྤྱོད་པར་གྱུར། བདག་གིས་ཆོས་དང་མཚུངས་པ་གང་སྤྱོད། དེ་དག་བདག་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་དང་བདག་ནི་སེམས་ཀྱི། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བྱེད། བདག་ལ་ཕན་པར་འདོད་པས་སྒྲུབ། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་རྣམས། དེ་དག་བདག་ཡང་རྟག་ཏུ་དྲན། དེ་དག་བདག་གིས་ནམ་ཡང་ཡིད་མི་འགྱུར། སངས་རྒྱས་སྲས་ཀྱིས་བསྐོར་བའི་སྒོ། མངོན་སུམ་དག་ཏུ་བདག་གིས་དགེ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི། དེ་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་ཆོས། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ། མ་འོངས་བསྐལ་པ་ཀུན་ཏུ་མཆོད་པ་བགྱི། གཟིགས་པ་ཐམས་ཅད་དུ་ཡང་ཁོ། བསོད་ནམས་ཡེ་ཤེས་དག་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམས། ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་གྱུར། འདུ་བྱེད་དེ་རྣམས་སྡུག་བསྔལ་ཞི། ཞིང་དེར་སངས་རྒྱས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས། བྱང་ཆུབ་སྤྱོད་པ་སྤྱོད་ཅིང་ལྟ་བར་བགྱི། དེ་དག་མ་ལུས་ཐམས་ཅད་ཕྱོགས་སུ། བཀྲ་བསམ་ཁྱེར་ལ་དུས་སུ་གཟིགས་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ། བསྐལ་པ་རྒྱ་མཚོ་སྤྱོད་ཅིང་རབ་ཏུ་བཞུགས། གསུང་ཞིང་ཡན་ལག་རྒྱ་མཚོ་སྒྲ། རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན། སངས་རྒྱས་གསུང་ལ་རྟག་ཏུ་ཞུགས་པ་ཡིས། དུས་སུ་གཤེགས་པའི་རྒྱལ་བ་ཐམས། འཁོར་ལོ་ཚུལ་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་ཡང་མི། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག། མ་འོངས་བསྐལ་པ་ཐམས་ཅད་འཇུག། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚེ། སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར་བགྱི། དུས་སུ་གཤེགས། སྐད་ཅིག་གཅིག་ལ་བདག་གིས་དང་། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མར་གྱུར་པའི་རྣམ་དག་སྟོབས། གང་ཡང་དུས་གསུམ་བདག་གིས་ཞིང་གྱུར་པ། དེ་དག་ཐུགས་རྗེས་གཏན་དུ་མངོན། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད། སྐྱེ་བོ་དག་གི་ཞིང་དུ་ཁྱོད་ལ་འབྱུང་། འགའ་ཡང་མ་བྱོན་འཇིག་རྟེན་སྒྲོན་མ། བྱང་ཆུབ་རིམ་པ་འཚང་རྒྱ་འཁོར་ལོ་ཀུན། མྱ་ངན་འདས་པ་རབ་ཏུ་ཞི། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་ཉེ་བའི་མཛའ་གྲོགས་དོན། སྐུ་ཡི་ཐེག་པའི་མདོ་དག་དང་། ཀུན་ཏུ་ཡོན་ཏན་བརྗོད་པའི་མདོ་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག། ཀུན་ནས་དགེ་བའི་བསོད་ནམས་མདོ་དག་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག། བྱང་ཆུབ་མདོ་རྣམས་ཡང་དག་བགྲོད་པར་བྱེད། ལས་ཀྱི་ཉོན་མོངས་བདུད་རྣམས་ཀུན་ཏུ་འཇོམས་པར་བྱེད། བདུད་ཀྱི་མདོ་རྣམས་མདོ་མེད་རབ། བཟང་པོ་སྤྱོད་པའི་མདོ་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོན། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད། བསྐལ་པ་རྒྱ་མཚོ་མི་འགྱུར་བྱེད་པ་ཡི། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས། དེ་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དག་མཚུངས་པར་སྤྱོད། དགེ་བ་དེ་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམས། སྤྱོད་པ་རྣམས་དང་ཞིང་རྣམས་ཡོངས་དག་དང་། བསྔོ་བ་བཟང་པོ་བསྐྱེད་པར་བགྱི། དེ་འདྲ་བདག་ཀྱང་དེ་དག་མཚུངས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱོད། བྱམས་པ་གིས་ནི་སྨོན་ལམ་བྱེད་པ་ཡི། མ་འོངས་བསྐལ་པ་ཀུན་ཏུ་མི། དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་བརྩེ་བས་མ། ཡོན་ཏན་རྣམས་ཀྱང་ཚད་སུ་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས། དེ་དག་སྒྲུབ་པ་ཐམས་ཅད་རྩ་བ་ཡི། ནམ་མཁའི་མཐའ་ཇི་ཙམ་པ། སེམས་ཅན་མ་ལུས་དག་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་དག། བདག་གི་སྨོན་ལམ་དག་ཡང་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས། རིན་ཆེན་རྒྱན་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བའི་མཆོག། ཞིང་གི་རྡུལ་སྙེད་གང་བར་ཕུལ་བ་བས། གང་གིས་བསྔོ་བའི་རྒྱལ་པོ་དེ། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་དད་པ་སྐྱེས། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི། ངན་སོང་ཐམས་ཅད་སྤོང་བར་འགྱུར། འདི་ནི་གྲོགས་པོ་ངན་པ་སྤོང་བ་ཡི། སྣང་བ་མཐའ་ཡས་དེ་ཡང་དེ། དེ་དག་ཉེས་པ་རབ་རྙེད་བདེ་བ་སོགས། མི་བཟད་དེ་ཡང་དེ་དག་ལས། ཀུན་ཏུ་བཟང་པོ་འདི་ཡང་ཅི་འདྲ་བ། དེ་དག་རིང་པོ་མེད་དོ་དེ། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས། དེ་ཡི་བཟང་པོ་སྤྱོད་པ་དེ་བཞིན་ནི། མྱུར་དུ། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། བདུད་དང་མུ་སྟེགས་མང་པོ་སྟེ། འཇིག་རྟེན་གསུམ་པོ་ཀུན་ནའང་མཆོད་པར་འགྱུར། བྱང་ཆུབ་ཞི་བ་དྲུང་དུ་བསྟེན། སྲོག་ནི་སེམས་ཅན་ཕན་ཕྱིར་དེ་དོར་ཏེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ། བདུད་རྣམས་དེ་དག་འཇིགས་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ། འཆང་བ་དང་ནི་འདོན་དང་ཀློག་ན་ཡང་། དེ་ཡི་རྣམ་པར་སྨིན་པའང་སངས་རྒྱས། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་བྱས་གྱུར། སྒྲིབ་པ་ཐམས་ཅད་དག་ནི་ཇི་ཙམ་དེ། ངན་སོང་བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། དེ་སོགས་ནས་ནི་སྨོན་ལམ་འདི། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། དགེ་བའི་དཀྱིལ་འཁོར་བཟང་ཞིང་དགའ་བ། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་དངོས་སུ། ལུང་བསྟན་པ་ཡང་བདག་གིས་དེ་ཐོབ་ཤོག། དེ་ནས་བདག་གིས་ལུང་བསྟན་རབ། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡི། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱི། བཟང་པོ་སྤྱོད་པའི་སྨོན་ལམ་འདི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བར་ཤོག། གང་ཡང་བཟང་པོ་སྤྱོད་པ་འདི། བསོད་ནམས་མཐའ་ཡས་དམ་པ་གང་ཐོབ་དེས། འགྲོ་བ་སྡུག་བསྔལ་འཆི་བ། གཡོ་བ་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གིས་སུ། མཐའ་ཡས་འགྲོ། ཀུན་ཏུ་བཟང་པོ་བརྒྱན་པའི་ཞིང། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ། ཕྱག་འཚལ་ལོ། ཇི་སྙེད་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་དུ། དགེ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད། དགེ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། འདུ་བྱེད་དེ་རྣམས་སྡུག་བསྔལ་སངས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ། ཐམས་ཅད་དགེ་བ་བདག་གིས་གང་བ་མེད། དེ་དག་བསྔགས་པ་མི་ཟད་རྒྱ་མཚོ། དབྱངས་ཀྱི་ཡན་ལག་རྒྱ་མཚོ་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ། སིལ་སྙན་རྣམས་དང་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བདུག་སྤོས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པ། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ། དེ་དག་དགེ་བ་ཐམས་ཅད་ལ་ཡང་བསྔོ། བཟང་པོ་སྤྱོད་ལ་དད་པས་བསྟོད། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་གི་རྣམ་ཐར་བློ་དང་མི། འགྲོ་བ་ཀུན་གྱི་བསོད་ནམས་གང་ལགས། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་དག་ཕྱོགས་བཅུའི་འཇིག་རྟེན་སྒྲོན། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ། མྱ་ངན་འདའ་སྟོན་གང་ཞིག་དེ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། དཀའ་བ་གཞན་གྱིས་སྡུག་བསྔལ་ཞུགས། བདག་གིས་ཐལ་མོ་རབ་སྦྱར་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་ཐམས་ཅད་རྫོགས་པའི་བྱང་། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས། གང་ཡང་མ་བྱོན་དེ་དག་རབ། མཚམས་སུ་བྱང་ཆུབ་རིམ་པ་སངས་རྒྱས་བྱོན། ཕྱོགས་བཅུ་ག་ལས་ཕྱིན་ན་ཅིང་། དེ་དག་རྒྱ་ཆེ་ཡོངས་སུ་དག་པར་གྱུར། བྱང་ཆུབ་ཞི་བ་འགྲུབ་ཤིག་རྒྱལ་བ། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་བཞུགས། ཕྱོགས་བཅུའི་སེམས་ཅན། རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་གྱུར་ཅིང་རེ་བ་འགྲུབ། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་འདྲེན། ཚེ་རབས་ཀུན་ཏུ། རྟག་ཏུ་བདག་ནི་རབ་ཏུ་བྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་བདུད་ཀྱི་ལས། འགྲོ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པུས་མོ་ཆུ་སྨད་བཞག། ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར་བཞིན། གཞན་གྱི་སྐྱོན་དག་ཕྱོགས་རྣམས་ཇི། ངན་སོང་སྡུག་བསྔལ་རབ་ཏུ་ཞི་བ་བཞིན། བདེ་བ་དག་ལ་འགྲོ་བ་ཀུན། འགྲོ་བ་ཐམས་ཅད་ལ་ནི་ཕན་པར་སྤྱོད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས། སེམས་ཅན་དག་གི་སྤྱོད་དང་མཐུན་པར་སྤྱོད། བཟང་པོ་སྤྱོད་པ་དག་ནི་རབ། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར། བདག་གི་སྤྱོད་དང་མཚུངས་པར་གང་། དེ་དག་བདག་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་དང་བདག་ནི་སེམས། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བྱེད། བདག་ལ་ཕན་པར་འདོད་པའི་གྲོགས། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་རྣམས། དེ་དག་བདག་ཡང་རྟག་ཏུ་དྲན། དེ་དག་བདག་གིས་ནམ་ཡང་ཡིད་མི་འགྱུར། སངས་རྒྱས་སྲས་ཀྱིས་བསྐོར་བའི་གོ། མངོན་སུམ་དག་ཏུ་བདག་གིས་དགེ་བ་དག། མ་འོངས་བསྐལ་པ་ཀུན་ཏུ་མི། དེ་དག་ལ་ཡང་མཆོད་པ་རྒྱ་ཆེན་གྱིས། རྒྱལ་བ་རྣམས་ཀྱི་དམ་པའི་ཆོས། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྦྱོང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པ་གྱིས། སྲིད་པ་ཐམས་ཅད་དུ་ཡང་འཁོར། བསོད་ནམས་ཡེ་ཤེས་དག་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམས། ཡོན་ཏན་ཀུན་གྱི་མི་ཟད་གཏེར་དུ་གྱུར། འདུ་བྱེད་ཞིང་འདིར་སངས་རྒྱས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས། བྱང་ཆུབ་སྤྱོད་པ་སྤྱོད་ཅིང་ལྟ་བར་བགྱི། དེ་དག་མ་ལུས་ཐམས་ཅད་མཆོག། བཀྲ་བསམ་ཁྱེད་ལ་འདུད་དོ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ། བསྐལ་པ་རྒྱ་མཚོ་སྤྱོད་ཅིང་རབ་ཏུ་སྦྱོར། གསུང་ཞིང་ཡན་ལག་རྒྱ་མཚོ་སྒྲ། རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། འཁོར་ལོ་ཚུལ་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་ཡང་མི། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག། མ་འོངས་བསྐལ་པ་ཐམས་ཅད་འཇུག། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་སྐད་ཅིག་ཆ་ཤས་ཀྱིས་ནི་འཇུག་པར་བྱེད། དུས་གསུམ་གཤེགས་པ་མི་ཡི་སེང་གེ། དེ་དག་སྐད་ཅིག་གཅིག་ལ་བདག་གིས་དང་། རྟག་ཏུ་དེ་དག་གིས་ནི་སྤྱོད། སྒྱུ་མར་གྱུར་པའི་རྣམ་དག་སྟོབས་ཀྱིས་འཇུག། གང་ཡང་དུས་གསུམ་བདག་གིས་ཞིང་། དེ་དག་ཐུགས་རྗེས་བསྟན་དུ་མངོན་པར་སྒྲུབ། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད། རྒྱལ་བ་དག་གི་ཞིང་རྣམས་ཀུན་ལ་འཇུག། གང་ཡང་མ་བྱོན་འཇིག་རྟེན་སྒྲོན། བྱང་ཆུབ་རིམ་པ་འཚང་རྒྱ་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་ཉེ་བའི་ཚུལ་དྲུག་ཏུ། ཀུན་ནས་སྒོ་ཡི་ཐེག་པའི་མདོ་དག་དང་། ཀུན་ཏུ་རྒྱལ་པོ་འཇམ་པོ་དག་གིས་བསྡུས། ཀུན་ནས་དགེ་བའི་བསོད་ནམས་སྟོབས། ཆགས་པ་མེད་པར་གྱུར་པའི་ཡེ་ཤེས་དང་། ཤེས་རབ་ཐབས་དང་ཏིང་འཛིན་སྟོབས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། ལས་ཀྱི་ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། བདུད་ཀྱི་སྟོབས་རྣམས་བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད། བསྐལ་པ་རྒྱ་མཚོ་མི་སྐྱོ་བྱེད་པར་བགྱིད། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ། བྱང་ཆུབ་སྤྱོད་པའི་སྨོན་ལམ་རྗེས་འབྲང་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས། དེ་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དག་མཚུངས་པར་སྤྱད། དགེ་བ་དེ་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་སུ་དག། བསྔོ་བ་བཟང་པོ་ཁྱད་པར་ཅན། དེ་འདྲ་བདག་ཀྱང་དེ་དང་མཚུངས་པར་ཤོག། བྱམས་པ་གིས་ནི་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི། དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་ཚད་ཡོད་མ་གྱུར། ཡོན་ཏན་རྣམས་ཀྱང་ཚད་སུ་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས། དེ་དག་སྤྲོས་པ་ཐམས་ཅད་བསལ་བར་བགྱི། ནམ་མཁའི་མཐའ་དང་གྱུར་པ་ཇི་ཙམ། སེམས་ཅན་མ་ལུས་དག་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་དག། བདག་གི་སྨོན་ལམ་དག་ཡང་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་དག། རིན་ཆེན་རྒྱན་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བའི་མཆོག། ཞིང་གི་རྡུལ་སྙེད་གང་བ་ཕུལ་བ་བས། གང་གིས་བསྔོ་བའི་རྒྱལ་པོ་དེ། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་དད་པ་སྐྱེས། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་། སྣང་བ་མཐའ་ཡས་འདི་ཡང་དེ་མྱུར་དུ། དེ་དག་ཉེས་པ་རབ་རྙེད་དེ། མི་བཟད་འདི་ཡང་དེ་དག་ལེགས་པར་སྤོང་། ཀུན་ཏུ་བཟང་པོ་འདི་ཡང་བྱེད། དེ་དག་རིང་པོ་མེད་དུ་དེ་བཞིན་འགྱུར། མཚམས་མེད་ལྔ་པོ་དག་གིས་དེ། གང་གིས་མི་ཤེས་དབང་གིས་བྱས་པ་དང་། དེ་ཡི་བཟང་པོ་སྤྱོད་པ་དེ། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དག་ནི་གཟུགས་དང་མཚན། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། འདི་དག་འཇིག་རྟེན་གསུམ་པོ་ཀུན་ནའང་སྤྱོད་པར་འགྱུར། བྱང་ཆུབ་ཞི་བ་དྲུང་དུ་བསྟེན། གསུང་ནི་སེམས་ཅན་ཕན་ཕྱིར་དེ་དུ་བསྟན། བྱང་ཆུབ་སངས་རྒྱས་འཁོར་ལོ་རབ། དུས་རྣམས་དེ་དག་བྱེད་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ། བྱ་བ་དག་ནི་དོན་དག་ལོག་ན་ཡང་། དེ་ཡི་རྣམ་པར་སྨིན་པའང་སངས། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག། དགེ་བ་དེ་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་བཟང་པོ་སྤྱད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་བྱས་གྱུར། སྒྲིབ་པ་ཐམས་ཅད་དག་ནི་བྱས་ཏེ། དངོས་སུ་སྣང་བ་མཐའ་ཡས་ཏེ། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། དེ་སོགས་ནས་ནི་སྨོན་ལམ་འདི། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ། ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་དངོས་སུ། ལུང་བསྟན་པ་ཡང་བདག་གིས་དེ་ཐོབ་ཤོག། དེ་ནས་བདག་གིས་ལུང་བསྟན་རབ། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡི། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱིས། བཟང་པོ་སྤྱོད་པའི་སྨོན་ལམ་འདི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ། སྐད་ཅིག་གཅིག་གིས་ཐམས་ཅད་འབྱུང་བར་ཤོག། གང་བསོད་ནམས་མཐའ་ཡས་དམ་པ་གང་དུ་དེ། འགྲོ་བ་སྡུག་བསྔལ་ཞི་བར་བྱེད། འོད་དཔག་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་དུ། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། འདུ་བྱེད་དེ་རྣམས་སྡུག་བསྔལ་སངས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ། ཐམས་ཅད་དགེ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ། དབྱངས་ཀྱི་ཡན་ལག་རྒྱ་མཚོ་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ། སེང་གེ་རྣམས་དང་བྱུག་པ་དུང་ཆོས་དང་། མར་མེ་མཆོག་དང་བདུག་སྤོས་དང་། དགེ་བ་འདི་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་ཆེན་པོ་ཕུབ་མ་རི་རབ་མཉམ་པ་དང་། དགོད་པ་ཁྱད་པར་འཕགས་པས་མཆོད། དགེ་བ་འདི་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ། དེ་དག་དགེ་བ་ཐམས་ཅད་སླར་ཡང་འབུལ། བཟང་པོ་སྤྱོད་ལ་དད་པས་བསྟོད། དགེ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་དག་ཕྱོགས་བཅུའི་འཇིག་རྟེན་སྒྲོན། བྱང་ཆུབ་སེམས་དཔའ་སངས་རྒྱས་མ་ཆགས་ཉིད། མགོན་པོ་འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ། མྱ་ངན་འདའ་སྟོན་གང་ཞིག་དེ། འགྲོ་བ་ཀུན་ལ་ཕན་ཕྱིར་དེ་བས་ཀྱང་། དགའ་བ་གཞན་གྱིས་སྡུག་བསྔལ་ཤུགས། ཐལ་མོ་རབ་སྦྱར་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་བགྱིས། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུའི་འཇིག་རྟེན་དག་ན་གང་བཞུགས་མཆོད་པར་གྱུར། གང་ཡང་མ་བྱོན་དེ་དག་ཐམས། བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས་ཤོག། ཕྱོགས་བཅུ་གང་ལས་ཞིང་རྣམས་ཇི། དེ་དག་རྒྱ་ཆེར་ཡོངས་སུ་དག་པར་གྱུར། བྱང་ཆུབ་ཞི་བ་འཁྲུལ་ཞིག་རྒྱལ་བ། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་དག་ཅིང་། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་དོན། མཐུན་པར་གྱུར་ཅིག་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་མཐར། འགྲོ་བ་ཀུན་ཏུ་དགེ་བ་དྲན་པར་གྱུར། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ། རྟག་ཏུ་བདག་ནི་རབ་ཏུ་བྱུང་བར་ཤོག། དགེ་བ་ཀུན་གྱི་རྗེས་སུ་སློབ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་བདུད་ཀྱི་ལས། འཁྲུལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མི་ཆགས་པ། ཉིད་དང་ནམ་མཁའ་ཐོགས་པ་མེད་དག་བཞིན། ཞིང་གི་ཁྱོན་དང་ཕྱོགས་རྣམས་ཇི། ངན་སོང་སྡུག་བསྔལ་རབ་ཏུ་ཞི་བ་བཞིན། བདེ་བ་དག་ལ་འགྲོ་བ་ཀུན། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས། སེམས་ཅན་དག་གི་མཆོག་ཏུ་སྟོན་པར་ཤོག། བཟང་པོ་སྤྱོད་པ་དག་ནི་རབ། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར། བདག་གིས་ཆོས་དང་མཚུངས་པར་གང་། དེ་དག་བདག་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་དང་བདག་ནི་སེམས། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བྱེད། བདག་ལ་ཕན་པར་འདོད་པས་སྒྲུབ། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་དང་། དེ་དག་བདག་ཡང་རྟག་ཏུ་བྱེད། དེ་དག་བདག་གིས་ནམ་ཡང་ཡིད་མི་འགྱུར། སངས་རྒྱས་སྲས་ཀྱིས་བཀུར་བའི་གོ། ངན་སོང་དག་ཏུ་བདག་གིས་དགེ་བ་དང་། མ་འོངས་བསྐལ་པ། སྤྱོད་པ་རྒྱ་ཆེར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་ཆོས། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བ་ཅན། བཟང་པོ་སྤྱོད་པ་རྣམ་པར་སྦྱོང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པ་བགྱི། སྲིད་པ་ཐམས་ཅད་དུ་ཡང་། བསོད་ནམས་ཡེ་ཤེས་དག་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམས། ཡོན་ཏན་ཀུན་གྱི་མི་ཟད་གཏེར་དུ་གྱུར། འདུ་བྱེད་དེ་རྣམས་སྡུག་བསྔལ་ཞི། ཞིང་དེར་སངས་རྒྱས་མི་འགྱུར་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས། སྤྱོད་པ་སྤྱོད་ཅིང་ལྟ་བ་བགྱི། དེ་དག་མ་ལུས་ཐམས་ཅད་ཕྱོགས་སུ་ཡང་། སྒྲ་ཙམ་ཁྱེད་ལ་འདུས་སོ། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ། བསྐལ་པ་རྒྱ་མཚོ་བརྗོད་ཅིང་རབ་ཏུ་བྱུང་། གསུང་ཅིང་རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི། སངས་རྒྱས་གསུང་ལ་རྟག་ཏུ་འཇུག་པ་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། འཁོར་ལོ་གསུམ་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་ཡང་མི། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག། མ་འོངས་བསྐལ་པ་ཐམས་ཅད་འཇུག། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚེ། སྐད་ཅིག་ཆ་ཤས་ཀྱིས་ནི་འཇུག་པར་བགྱི། དུས་གསུམ་དེ་དག་སྐད་ཅིག་གཅིག་ལ་བདག་གིས་དང་། རྟག་ཏུ་དེ་དག་གིས་ནི་སྤྱོད། སྒྱུ་མར་གྱུར་པའི་རྣམ་དག་སྟོབས་ཀྱིས། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་ཀུན། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ། བྱང་ཆུབ་རིམ་པར་འཚང་རྒྱ་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་ཉེ་བའི་ཚོགས་དྲུག་དག་རྣམས། ཀུན་ནས་བསྐོར་བའི་དེད་དཔོན་སྟོབས་དག་དང་། ཀུན་ཏུ་ཡོད། ཀུན་ཏུ་ཁྱབ་པ་བྱམས་པ་དག་གིས་བཏུད། ཀུན་ནས་དགེ་བའི་བསོད་ནམས་སྟོབས། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ཏིང་འཛིན་སྟོབས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། ལས་ཀྱི་སྟོབས་རྣམས་ཡོངས་སུ་དག། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། བདུད་ཀྱི་སྟོབས་རྣམས་ཐོགས་མེད་རབ། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་ཅིང་། བསྐལ་པ་རྒྱ་མཚོ་མི་འགྱུར་བྱེད་པ་ཡིན། གང་ཡང་དུས་གསུམ་གཤེགས་པའི། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས། དེ་ཀུན་བདག་གིས་མ་ལུས་རྫོགས་པ་ཡིན། རྒྱལ་བ་ཀུན་གྱི་སྲས་ཀྱི། བཟང་ཞེས་བྱ། བསྐལ་པ་དེ་དག་མཚུངས་པར་སྤྱད་པའི་ཕྱིར། རྒྱལ་བ་དེ་དག་ཐམས་ཅད་རབ། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་རྣམས་ཡོངས། བསྔོ་བ་བཟང་པོ་བསྐལ་པ་བྱེ། དེ་འདྲ་བདག་ཀྱང་དེ་དང་མཚུངས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱོད། བྱམས་པ་གིས་ནི་སྨོན་ལམ་བྱས་པ་ཡིས། མ་འོངས་བསྐལ་པ་ཀུན་ཏུ་མི། དེ་ཡི་བྱ་བ་མ་ལུས་རྫོགས་པ་ཡིན། སྤྱོད་པ་དག་ནི་ཚད་ཡོད་མ། ཡོན་ཏན་རྣམས་ཀྱང་ཚད་སུ་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས། དེ་དག་སྤྲོས་པ་ཐམས་ཅད་ཚང་བ་ཡིས། ནམ་མཁའི་མཐའ་དང་། དེ་བཞིན་དེ་ཇི་ཙམ་ལས་དང་ཉོན་མོངས་དག། བདག་གི་སྨོན་ལམ་མཐའ་ཡས་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས། རིན་ཆེན་རྒྱན་ལྡན་རྒྱལ་བ་རྣམས་ལ་ཕུལ། ལྷ་དང་མི་ཡི་བདེ་བའི་མཆོག། ཞིང་གི་རྡུལ་སྙེད་གང་བ་ཕུལ་བ་བས། གང་གིས་བསྔོ་བའི་རྒྱལ་པོ་དེ། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་ཅིག་ཙམ་ཡང་དད་པ་སྐྱེས། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི། ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་དེ། དེ་དག་ཉེས་པ་རབ་རྙེད་བདེ་བ་སོགས། མི་བཟད་དེ་ཡང་དེ་དག་ལས། ཀུན་ཏུ་བཟང་པོ་དེ་ཡང་ཅི། རིང་པོར་མི་ཐོགས་བདེ་གཤེགས་འགྱུར། མཚམས་མེད་ལྔ་པོ་བདག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས། དེ་ཡི་བཟང་པོ་སྤྱོད་པ་དེ། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དང་ནི་གཟུགས་དང་མཚན། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། འདི་དག་འཇིག་རྟེན་གསུམ་པོ་ཀུན་ནའང་མཆོད་པར་འགྱུར། བྱང་ཆུབ་ཞི་བ་དྲུང་དུ་བསྟེན། གསུང་ནི་སེམས་ཅན་ཕན་ཕྱིར་དེ་དུ་བསྟན། བྱང་ཆུབ་འདི་ན་འདི་དང་བཅས་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ། འཆང་བ་དང་ནི་འདོན་དང་ཀློག་ན། དེ་ཡི་རྣམ་པར་སྨིན་པའང་སངས་རྒྱས། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་བྱེད་གྱུར། སྒྲིབ་པ་ཐམས་ཅད་དག་ནི་བྱས་བསགས་ཏེ། ངན་སོང་ཅན་གྱི་ཞིང་དེར་རབ་ཏུ་འགྲོ། དེ་སོགས་ནས་ནི་སྨོན་ལམ་འདི། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་སྐྱེ་བའི་ངན་སོང་དུ། ལུང་བསྟན་པ་ཡང་བདག་གིས་དེ་ཐོབ་ཤོག། དེ་ནས་ལུང་བསྟན་རབ་ཐོས་ནས། གྲུབ་པ་མང་པོ་བྱེ་བ་ཕྲག། མདོ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱིས། བཟང་པོ། བདག་གིས་ཅི་བསགས་པ། དེ་ནི་འགྲུབ་པའི་སྨོན་ལམ་དགེ་བ། སྐད་ཅིག་གཅིག་གིས་ཐམས་ཅད་འབྱུང་བར་ཤོག། གང་ཡང་བཟང་པོ་སྤྱོད་པ་འདི། བསོད་ནམས་མཐའ་ཡས་དམ་པ་གང་དུ་དེ་འགྲོ། གཡོ་བ་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། བདག་གིས་དུས་གསུམ་དགེ་བ་འདི་ཡིས། བདག་ཅག་དཔོན་སློབ་འདུས་སྡེ་ཚེ་རིང་ཞིང་། བསམ་དོན་ཀུན་འགྲུབ་བསྟན་པ་རྒྱས། ཕྱི་མ་བདེ་བ་ཅན་དུ་སྐྱེ་བར་ཤོག། སྐྱེ་གནས་བསམ་བཞིན་སྲིད་པ་ལས། སྲིད་མཐའི་བར་དུ་བསྟན་པ་འཛིན་པར་ཤོག། ཕ་མར་གྱུར་པའི་སེམས་ཅན་ཐམས། བདག་གིས་རྗེས་སུ་བདག་པས་དེ་ཐོབ་ཤོག། བསམ་པ་རྣམ་པར་དག་པའི་སྨོན་ལམ། དཀོན་མཆོག་རྣམ་གསུམ་བདེན་པའི་བྱིན་རླབས་ཀྱིས། ལོག་པར་འདྲེན་པའི་ཕྱོགས་ལས་རྣམ། ཇི་བཞིན་མ་ལུས་ལེགས་འགྲུབ་གྱུར་ཅིག། སངས་རྒྱས་རྣམས་སྲས་གཙུག་ཏུ་ཐམས་ཅད། འཁོར་བ་འཇིག་དང་སྲིད་དུ་འོད་སྲུང་དང་། ཤཱཀྱ་ཐུབ་པ་གོའུ་ཏ་མ་ལ་ཡི། སངས་རྒྱས་དཔའ་བོ་བདུན་ལ་ཕྱག། སེམས་ཅན་དོན་དུ་བདག་གིས་ངས། དཀའ་བ་གང་ཞིག་སྤྱོད་གྱུར་ཅིང་། བདག་གི་བདེ་བ་དང་། བསྟན་པ་ཡུན་རིང་བར་གྱུར་ཅིག། མྱ་ངན་གནས་པའི་ཕྱིར། རང་གི་གསོ་བ་ཡོངས་དག་པས། སེམས་ཅན་ཕོངས་པ་བསྐྱབས། བསྟན་པ་ཡུན་རིང་བར་གྱུར་ཅིག། བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་གཞན་དག་དང་། རིན་ཆེན་ཡུན་རིང་བར་གྱུར་ཅིག། བདག་གིས་སངས་རྒྱས་རང་སངས་རྒྱས། ཉན་ཐོས་འཕགས་དང་མ། དྲང་སྲོང་དག་ལ་མཆོད་བྱས་པས། བསྟན་པ་ཡུན་རིང་བར་གྱུར་ཅིག། འགག་པར་བྱེད་པ་དུ། སྡུག་བསྔལ་སྣ་ཚོགས་མྱོང་གྱུར་ཅིག། བྱང་ཆུབ་དོན་དུ་དུས། བསྟན་པ་ཡུན་རིང་བར་གྱུར་ཅིག། བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་བསྟེན་ཅིང་། ཕྱོགས་བཅུར་སངས་རྒྱས་མངོན་མཆོད་པས། བསྟན་པ་ཡུན་རིང་བར་གྱུར། ཚུལ་དུ་རྟག་ཏུ་བསྟེན་བྱས་ཤིང་། སེམས་ཅན་ཉོན་མོངས་གཉིད། སེམས་ཅན་ངལ་གསོས་བྱས་གྱུར་པས། བསྟེན་པ་ཡུན་རིང་བ། བདག་ཉིད་བརྩོན་འགྲུས་དང་ལྡན་པས། རྟག་ཏུ་བསྟེན་བྱས་ཕ་རོལ། སེམས་ཅན་ཐམས་ཅད་ཕྲག། རྟག་བསྟེན་ཡུན་རིང་བར་གྱུར་ཅིག། བསམ་གཏན་རྣམ་དག་གཟུགས་མེད་དང་། ཏིང་འཛིན་གང་གིས་བསྒོམ་པ་འདི་དུས་བདག་གིས་ནི། བསྟེན་པ་ཡུན་རིང་བ། ཡེ་ཤེས་དོན་དུ་བདག་གིས་ངེས། དཀའ་ཐུབ་རྣམ་དག་བསྟེན་བྱས་ཤིང་། དོན་ཆེན་དུ་མ་ཉིད། བདག་གིས་བསྟེན་པ་བར་གྱུར་ཅིག། བརྩེ་བས་རྒྱུ་བའི་ཤ་ཁྲག་དང་། འཚོ་བ་ཡོངས་སུ། ཡན་ལག་གཉིས་ལ་བཏང་བ་ཡི། ཆུད་ཟོས་རྣམ་པར་འཕེལ་གྱུར་ཅིག། བདག་ཉིད་སྡིག་པའི་སེམས། བྱམས་པས་བཟའ་བར་མི་བྱ་ཞིང་། ཐེག་པ་གསུམ་ལ་རབ། ཆོས་ཀྱི་མཆོད་སྦྱིན་བགྱིད་གྱུར་ཅིག། བདག་ཉིད་ཐབས་ཆེར་གྱུར་པ་ན། སེམས་ཅན་བདག་ཉིད། ཡང་དག་མཐའ་ལ་བཀོད་བྱས་པས། མཆོད་གནས་རྣམ་པར་འཕེལ། བདག་གིས་སེམས་ཅན་སྡུག་བསྔལ་ཞི། ཉོན་མོངས་མེད་ལས་ཐར་བྱས་ཤིང་། བདག་གིས་ཕན་བདེ། རྟག་ཏུ་ཡུན་རིང་གནས་གྱུར་ཅིག། བདག་གིས་མུ་སྟེགས་ཅན་བཞི་དང་། མཐའ་ལ་བཀོད་གྱུར་པས། རྟག་ཏུ་རྟག་ཏུ་བཀོད་གྱུར་ཅིག། བསྟེན་པ་ཡུན་རིང་བ། དེ་དག་རྩ་ཆེན་སྤྱོད་པ་ལ། བསླབ་དང་སློབ་པར་གྱུར་པ་ཡི། སངས་རྡོ་རྗེ་མཆོག་གི་བསྟན་པ་ལ། ཇི་སྲིད་མངོན་དུ། དེ་སྲིད་བསྟེན་པ་བར་གྱུར་ཅིག། རྣམ་འདྲེན་ཐུབ་པའི་དབང་པོ་ཡིས། ཡོངས་སུ་ཆོས་ཀྱི་དབང་ཕྱུག་དཔལ་ལྡན་ས་སྐྱ་པ། བསྟེན་པ་ཡུན་རིང་བར་གྱུར་ཅིག། ཐུབ་པའི་དགེ་རྩ་ས་སྐྱ་པ། རིང་ལུགས་འཛིན་པ། རྒྱལ་བ་ཀུན་དགའ་བཟང་པོ་ཡི། བསྟེན་པ་ཡུན་རིང་བར་གྱུར་ཅིག། ཆོས་ཀྱི་རྒྱལ་པོ་དབྱེ་བ་མེད། བསྟན་པའི་ཉིང་ཁུ། གཅིག་ཏུ་རྩ་ཆེན་ཆོས་ཀྱི་རྗེ། བསྟེན་པ་ཡུན་རིང་བར་གྱུར་ཅིག། བརྩེ་ཆེན་རྒྱལ་བའི་དབང་པོ་ཡི། མདོ་རྒྱུད་མན་ངག་ཟབ། འཛིན་མཁས་ཀུན་དགའ་རྣམ་རྒྱལ་གྱི། བསྟེན་པ་ཡུན་རིང་བར་གྱུར་ཅིག། འཇམ་དབྱངས་མཁྱེན་བརྩེ། ས་དང་ཀླུ་དང་དབང་པོ་ཡི། མཆོག་ཏུ་ཀུན་ཏུ་འབར་གྱུར་ཅིག། གངས་ཅན་བོད་ཀྱི་བདེ་བ་རྡོ་རྗེ་གདན། དཔལ་ལྡན་ས་སྐྱ་ཆོས་སྲིད་ཀྱི། སྒྲུབ་པའི་གདུང་རྒྱུད་རྒྱུན་ཆད་མེད། ཀུན་ཀྱང་ཕྲིན་ལས་ནམ་མཁའ་མཉམ་པར་བཞུགས། འགྲོ་བའི་བླ་མ་ཆོས་རྗེ། དཔལ་ལྡན་ས་སྐྱ་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། དཔལ་ལྡན་རྩ་བའི་བླ་མ་རིན་པོ། བདག་གི་སྤྱི་བོར་པདྨའི་གདན་བཞུགས་ནས། བཀའ་དྲིན་ཆེན་པོའི་སྒོ་ནས་རྗེས། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། གངས་རི་ར་བས་བསྐོར་བའི་ཞིང། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཆི་མེད་མི་ཤིགས་གསོལ་བའི་སྐུ། འཆི་མེད་གསལ་བྱེད་ལྷ་མོ་སྤྱན་ལྡན་མ། འཆི་མེད་ཚེ་ལ་དབང་བའི་གསུང་། འཆི་མེད་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། རིགས་གསུམ་པདྨའི་ཐུགས་ཀྱི་ལྷ། མཁྱེན་བརྩེ་ནུས་མཐུ་རང་གཟུགས་ཉིན་མོ་བཞིན། ཟབ་གཏེར་ལུང་སྟོན་དཔལ་ས་སྐྱ། གདུལ་བྱ་གླིང་བཞི་ཀུན་ཏུ་རྟག་བརྟན་གསོལ། ངག་དབང་སྒྱུ་འཕྲུལ་ལྷ་རིགས་ཀུན། འགྲོ་ཀུན་དགའ་ཚལ་བདེ་ཆེན་སྡུག་བསྔལ་ལྷོ། ཕན་བདེའི་བར་དུ་འབར་བའི་སྤྲིན། བསམ་པའི་དབང་གི་རྒྱལ་པོ་ཞབས་བརྟན་གསོལ། རྣམ་དག་སྒྲིབ་ལྡན་གསེར་གྱི་ས་གཞི། ཐོས་བསམ་སྒོམ་པའི་རིན་ཆེན་དུ་མ་འཛིན། རྗེ་བཙུན་འཛུམ་དང་བཅས་ལྡན་པ། སྐྱབས་མཆོག་རི་བོ་ལྷུན་པོ་བརྟན་བཞུགས་གསོལ། རྒྱལ་བ་གཉིས་པ་རྗེ་བཙུན་སྒོམ། སྐལ་ལྡན་གཅིག་ཏུ་ངེས་གྱུར་ཚད་མ་བཞིན། རྒྱལ་བའི་ལམ་བཟང་ཟབ་མོ་ལ། རྒྱལ་བ་ཇི་བཞིན་སྟོན་མཛད་ཞབས་བརྟན་གསོལ། ཕུན་ཚོགས་དཔལ་ལྡན་ས་སྐྱ་ཆོས་སྲིད་འཕགས་པ་ནས། གནས་མཆོག་འཛམ་གླིང་མཛེས་པའི་རྒྱན། ལྗོན་ཤིང་ས་གསུམ་རྡོ་རྗེ་རྟག་བརྟན་གསོལ། བསླུ་མེད་བླ་མ་མཆོག་གསུམ་རྡོ་རྗེ། ཡི་དམ་བསྟན་སྲུང་རྒྱ་མཚོ་ཐུགས་སྟོབས་དང་། ཆོས་ཇི་ལྟར་གསོལ་བའི་འདོད་དོན་འགྲུབ་གྱུར་ཅིག། ཕུན་ཚོགས་ཚེ་ཡི་གསལ་བྱེད་དཔག་མེད། ཕུན་ཚོགས་གསལ་བྱེད་ལྷ་མོ་རྣམ་རྒྱལ་མ། ཕུན་ཚོགས་ལྷ་དང་གྲུབ་པ་རིག། ཕུན་ཚོགས་ཐར་པ་དམ་པའི་དངོས་གྲུབ་སྩོལ། ངག་དབང་དབང་ཕྱུག་ལྡན་པའི་ས། མཁས་དགུའི་ཀུན་གྱི་བློ་གྲོས་ཀུན་གྱི་ཞིང་། སྲིད་ཞིའི་རྣམ་འདྲེན་འདྲེན་མཆོག་འདྲེན། དབང་རྒྱལ་རྒྱལ་བའི་དབང་ཕྱུག་ཞབས་བརྟན་གསོལ། མཆོག་ཏུ་རྒྱལ་བའི་གསང་གསུམ་རིན། གཅིག་ཏུ་འཆི་མེད་རྡོ་རྗེའི་ཡོན་ཏན་གྱི། ཕྲིན་ལས་སྣང་བས་ས་གསུམ་ཀུན། བྱམས་མགོན་བསྟན་པའི་ཉི་མ་ཞབས་བརྟན་གསོལ། བདག་བློས་ཤེས་བྱ་མ་རྟོགས་མཁྱེན། རྗེ་བཙུན་བྱམས་པ་ཡང་དག་མགོན་པོ་མཁྱེན། ཕྱོགས་མེད་དགའ་བའི་རྣ་ཐོས་རྣམས། སྐྱེ་མེད་སྨྲ་བའི་སེང་གེ་ཞབས་བརྟན་གསོལ། ལ་སོགས་དྲི་མེད་མཁྱེན་པའི་ཞལ། འགྲོ་བའི་སྐྱབས་ཀུན་ཐུགས་རྗེས་གཟིགས་གཟིགས་ཤིག། དང་པོའི་གཙོ་གྱུར་ནུས་མཐུ་བདུད། ཐུབ་བསྟན་དབང་ཕྱུག་མཚོ་ཐོག་ཞབས་བརྟན་གསོལ། བྱམས་མགོན་གྲུབ་རིན་གསེར་གྱི་ཁྲི། གྲུ་བཞིའི་ལམ་གྱི་སྒོ་བཞིའི་སྐས་དག་ལ། དབང་བསྒྱུར་ནོར་བུ་མེ་ཏོག་འཁོར། རྒྱུད་སྡེ་རྒྱ་མཚོ་བདག་ཉིད་ཞབས་བརྟན་གསོལ། ཆོས་སྲིད་མཛད་འཕྲིན་གསེར་གྱི་འཁོར། མངའ་འོས་རིན་ཆེན་བདུན་གྱི་ཁ་ལོ་བསྒྱུར། བླ་མ། བཀྲ་ཤིས་དགེ་མཚན་ཡུན་དུ་འབར་གྱུར་ཅིག། འགྲོ་བློ་འཆི་མེད་མཆོག་སྦྱིན་མཛད་ཡི། བླ་མ་དགྲ་གཟུགས་འབྲུག་རིས་རྒྱ་མཚོ་ཡི། བྱིན་རླབས་དངོས་གྲུབ་འཛད་པ་མེད། འགྱུར་མེད་དག་པ་དམ་པའི་སྦྱིན་པ་སོགས། འགྲོ་ལ་ཀུན་མཁྱེན་དཔའ་ཆེན་རིན་ཆེན། གཅིག་ཏུ་རིགས་གསུམ་མཁྱེན་བརྩེ་ནུས་པའི་གང་། ཀུན་ཏུ་དྲི་མེད་ངོ་མཚར་གྲུབ། ཐུགས་རྗེས་འཛིན་པའི་མཛོད་ཀྱི་ཞབས་བརྟན་གསོལ། ཇི་སྙེད་ཤེས་བྱ་ཐུགས་རྗེས་ཁྱབ། མྱུར་མགྱོགས་གྲུབ་པའི་བུ། འགྲོ་ཀུན་རྗེས་འཛིན་ཐུགས་ཀྱི་དམ། བསྟན་པའི་སྲོག་ཤིང་ཆེན་པོ་ཞབས་བརྟན་གསོལ། སྲིད་ཞིའི་ཉམས་ཞན་ཙམ་གྱིས་བརྩེ་བ། བསྟན་གྱི་ཤེས་བྱ་ཀུན་མཁྱེན་པཎྜི་ཏ། མཐུ་སྟོབས་བདག་ཉིད་ཀུན་འདུས་རིམ། རྒྱལ་སྲས་དམ་པ་འགས་ཀྱང་ཞབས་བརྟན་གསོལ། དེ་དག་ལ་སོགས་ཆོས་ཉིད་བདེན་དོན་མཆོག་གསུམ་བླ་མ་ལས། བསྟན་འཛིན་གྲུབ་པའི་འགྲོ་དོན་ཞབས་བརྟན་ཕྲིན་ལས་དགེ་ལེགས་སྩོལ། བཀྲ་ཤིས་ཡོན་ཏན་མ་ལུས་འབྱུང་། བཀྲ་ཤིས་སེམས་དཔའ་ཆེན་པོ་འཇམ་པའི་དབྱངས། བཀྲ་ཤིས་འོད་ཟེར་ཆེན། གདུང་རྒྱུད་ཞབས་བརྟན་གསོལ། འཕགས་པ་དགྱེས་པའི་བྱིན་རླབས་འོད་པོ་ཆེ། འཕགས་པ་ནུས་མཐུ་སྣང་བའི་བྱིན། འཕགས་པ་མ་རིག་མུན་ལས་རྒྱལ་སྲིད་པའི། འཕགས་པ་ཀུན་གྱི་གདུང་རྒྱུད་ཞབས། འཛམ་གླིང་བྱང་ཆུབ་ཐུབ་པའི་རྒྱལ་ས་ཞེས། འཛམ་གླིང་མཁས་གྲུབ། འཛམ་གླིང་བསྟན་པའི་བདག་པོ་ས། འཛམ་གླིང་གདུལ་བྱའི་མགོན་དུ་ཞབས་བརྟན་ཤོག། ཐུབ་བསྟན་མཛེས་རྒྱན་བསྟན་འཛིན་དུ་མ་ལས། རྒྱན་དྲུག་གཉིས་དོན་དོན་གྲུབ་རྒྱན་དུ་ཁྱོད་དུ་བཞེངས། རྒྱལ་བའི་རྒྱན་དུ་ང་ཁྱོད་ཞབས་བརྟན་གསོལ། མཁས་གྲུབ་ས་སྐྱ་གདུང་འཆི་མེད་མྱུར་དུ་བྱིན་ནས་ཁྱེད་སྐུ་ལ་གཟིགས། མཐའ་མཆོག་ཡིད་བཞིན་ནོར་བུ་དེང་འདིར་བྱོན། དཀོན་མཆོག་རིན་ཆེན་གསུམ་གྱི་བྱིན། དཀར་ཕྱོགས་དགའ་བའི་མཐུ་དང་ནུས་པ་ཡིས། རྒྱལ་བའི་བསྟན་འཛིན་འཇམ་དབྱངས་ཡབ། སྐུ་ཚེ་རིང་ཞིང་འཕྲིན་ལས་རྒྱས་གྱུར་ཅིག། བླ་མ་སྐུ་ཁམས་བཟང་ལ་གསོལ། མཆོག་ཏུ་སྐུ་ཚེ་རིང་ལ་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་ལ་གསོལ། བླ་མ་འབྲལ་བ་མེད་པར་བྱིན་གྱིས་རློབས། སྐུ་ཚེ་རི་བོ་བཞིན་དུ་བརྟན། བསྟན་འཛིན་ཉི་ཟླ་བཞིན་དུ་གསལ་བ་དང་། བཀྲ་ཤིས་བདེ་བརྒྱ་ལྡན་ཏེ་བདེ་ལེགས་ཤོག། གངས་ཅན་བོད་ཀྱི་བདེ་བ་རྡོ་རྗེ་གདན། དཔལ་ལྡན་ས་སྐྱ་ཆོས་སྲིད། སྤྲུལ་པའི་གདུང་རྒྱུད་རྒྱུན་ཆད་མེད་གྱུར་ནས། ཀུན་ཀྱང་འཕྲིན་ལས་ནམ་མཁའ་མཉམ་པར་ཤོག། འགྲོ་བའི་ཆོས་རྗེ་པཎྜི་ཏ། མཁྱེན་རབ་དབང་ཕྱུག་རྗེ་བཙུན་འཇམ། རྒྱལ་བ་གཉིས་པ་དཔལ་ལྡན་ས་སྐྱ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཤེས་བྱ་ཐམས་ཅད་གཟིགས་པའི་འཇམ་དབྱངས། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། བསམ་ཡས་འཕྲིན་ལས་མཛད་པའི་ཐུགས། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། ཤེས་བྱ་ཐམས་ཅད་གཟིགས་པའི་རྗེ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། བསམ་ཡས་འཕྲིན་ལས་མཛད་པའི་ཐུགས། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ།